ལྷན་རྒྱས་ཚང་མ་ལ་འཚམས་འདྲི་བྱས། ད་རྣམ་པ་ལྷན་རྒྱས་ཚོ་བསྟན་འཛིན་ལྷུན་རྡོར་གྱི་ངོ་དེབ་ཀྱི་ཐད་གཏོང་གཟིགས་མཁན་དང་རྗེས་སུ་ཡང་འདི་བསྐྱར་ཞིབ་བསྐྱར་སྤེལ་ལས་རོགས་ཧའི་ལའིཊ་ཨ་ནི་གཟིགས་མཁན་ཚང་མ་ལ་འཚམས་འདྲི་བྱས། ཨ་ནི་ད་ཁ་སང་ང་ཚོ་བོད་རྒྱལ་ལོ་སྐོར་འདི་རྣམ་པ་ཚོ་མཉམ་སྐད་ཆ་ཅིག་བཤད་ཡོད་རེད། མི་གཅིག་གིས་ཅོ་སྤེན་ཚེ་བཀའ་བློན་ནམ་ཆོལ་ཁ་ག་ནས་རེད་འདུག་ཟེར་ལབ་ཡོད་ཟེར། ད་བཀའ་བློན་ཚོས་ལབ་ཡོད་ཟེར། བཀའ་བློན་ཐོག་ལ་ང་རང་གི་བསམ་ཚུལ་ཅིག་ངས་ཞུ་དགོས་བསམ་སོང་། འདིའི་རྗེས་ལ་རྣམ་པ་ཚོ་ལ་ཞུ་དགོས། དང་པོ་ཉིད་ལ་བོད་རྒྱལ་ལོ་སྐོར་དེ་ཅིག་ཞུས་ན་བསམ། བོད་རྒྱལ་ལོ་སྐོར་དེ་ཁ་སང་ངེད་ཀྱིས་ད་ཅིག་བཤད་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེ་ནས་མར་ངེད་ཀྱིས་ད་ཉི་མ་ཁ་ཤས་ནང་ལོགས་ཉམས་ཞིབ་འདྲ་བོ་ཅིག་བྱས་པ་ཡིན་ར། འཛམ་བུ་གླིང་གི་ད་གྲོས་ཚོགས་མང་པོ་ཅིག་དཔེར་ན་རྒྱ་གར་གྲོས་ཚོགས་རེད། ང་ཚོ་ཁེ་ན་ཌ་རེད། དེ་ནས་ཨ་རི། ཨིང་ལན་ར། གྲོས་ཚོགས་ཚང་མ་ནང་ལ་ག་འདྲས་འགྲོ་སྟངས་ག་འདྲས་རེད་ཤག་ཅིག་ཉམས་ཞིབ་བྱས་ཡོང་དུས། ཨ་ནི་གྲོས་ཚོགས་ཚང་མའི་ནང་ལ་ཡ་སྐད་འབོད་རྒྱབ་ཆོག་གི་མེད་པ་འདི་གསལ་པོ་གསལ་རྐྱང་རེད་ཤག་ར། ད་སྐད་འབོད་ང་རང་ཚོ་གི་བཅའ་ཁྲིམས་ནང་ལ་ཡིན་པ་ཡིན་ན་ཡང་། སྤྱི་འཐུས་རྣམ་པ་ཚོ་གྲོས་ཚོགས་ནང་ལ་ཡ་ཆ་ཤས་ལེན་པའི་སྐབས་སུ་སྐད་འབོད་རིགས་མི་ཆོག་ལབ་དེ་ད་ཚང་མ་གཅིག་པ་རེད་ཤག་ར། ད་ཡིན་ནའི་ང་ཚོ་རྙོག་དྲ་དེ་ག་པར་ཐུག་གི་རེད་ལབ་པ་ཡིན་ན། བོད་རྒྱལ་ལོ་དེ་སྐད་འབོད་རེད་མ་རེད་ཟེར་ཞོར་ར། དེ་རྙོག་དྲ་ཐུག་གི་སོང་ཙང་དེ་འདྲ་ཡིན་དུས་ད་ངེད་ཀྱིས་ཁ་སང་སྐད་ཆ་ག་རེ་དྲིས་པ་ཡིན་ན། ད་རྒྱ་གར་ནང་ལ་ཆ་མཚོན་པ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད། བོད་པའི་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་བ་དེ་ཁ་སང་། བོད་པའི་སྤྱི་ཚོགས་ནང་ལ་བོད་རྒྱལ་ལོ་ལབ་རེད་བ། ཨ་ནི་དེ་ནང་བཞིན་བྱས་རྗེས་རྒྱ་གར་ནང་ལ་བྷ་རད་མ་ཏཱ་ཀི་ཇེ་ཟེར་ལབ་རེད་བ། སོང་ཙང་བྷ་རད་མ་ཏཱ་ཀི་ཇེ་ཟེར་དུས་ད་རྒྱ་གར་རྒྱལ་ལོ་རེད། ད་རྒྱ་གར་ལ་ཨ་མ། ང་ཚོ་བོད་པ་ཡིན་ན་ཕ་ཡུལ་ཟེར། ད་རྒྱ་གར་ཡིན་ན་ཁོང་ཚོ་བྷ་རད་མ་ཏཱ་རྒྱ་གར་སོ་སོ་རྒྱལ་ཁབ་དེ་ལ་ཁོང་ཚོས་ཨ་མ་འདྲ་བོ་བརྩི་གི་སོང་ཙང་བྷ་རད་མ་ཏཱ་ཀི་ཇེ་ཟེར་བ། སོང་ཙང་རྒྱ་གར་ནང་ལ་ཡ་རྒྱ་གར་གྲོས་ཚོགས་ནང་ལོགས་ལ་ཨ་ནི་བྷ་རད་མ་ཏཱ་ཀི་ཇེ་ཟེར་འདྲ་བོ་དེ་རེད། ད་ཨ་མི་རི་ཀ་འདྲ་བོ་ཡིན་ན་God bless USA ལབ་ཡ་འདྲ་བོ་ན་God bless Canada ལབ་ཡ་དེ་འདྲ་ཚིག་དེ་འདྲ་འདུག་བ། སོང་ཙང་དེ་ཚོ་ཚང་མ་རྒྱ་གར་གྲོས་ཚོགས་ནང་ལ་ཆོག་གི་ཆོག་གི་མ་རེད་ཟེར་དུས་ཨ་ནི་ཁོང་ཚོས་ཀྱིས་འདི་ལབ་ཀྱི་འདུག་རྒྱ་གར་གྲོས་ཚོགས་ནང་ལ་བྷ་རད་མ་ཏཱ་ཀི་ཇེ་ཟེར་དེ་ལབ་ཆོག་གི་རེད་ཅེས་དེ་འདྲ་བཤད་ཀྱི་འདུག་ར། དེ་འདྲ་ཡིན་དུས་ད་གཅིག་དེ་འདི་རེད། གཅིག་དེ་ཁོང་ཚོས་ག་ལབ་ལབ་པ་ཡིན་ན་ཡོངས་གྲགས་ལ་ཚིག་དེ་བེད་སྤྱོད་བཏང་དུས་ག་ལ་ཚིག་དེ་མགོ་ལ་བེད་སྤྱོད་བཏང་གི་འདུག་ཨ་ནི་གཏམ་བཤད་ཀྱི་མཇུག་ལ་བེད་སྤྱོད་བཏང་གི་འདུག Closing remark ལབ་ཀྱི་འདུག་དེ་ཡི་གནད་འགག་ཅིག་ཆགས་ཀྱི་ཡོད་རེད། Closing remark ལ་བེད་སྤྱོད་སྐད་ཆ་མཇུག་བསྡུ་བའི་སྐབས་སུ་བེད་སྤྱོད་བྱེད་པ་ཡིན་ན་དེ་ཆོག་གི་རེད་ཅེས་ཡོངས་གྲགས་རེད། སོང་ཙང་ཁ་སང་ང་ཚོ་བོད་པའི་ད་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ། ཨ་ནི་བཀུར་འོས་སྤྱི་འཐུས་མཆོག་གིས་གསུང་མཁན་དེ་ཁོ་རང་གི་གཏམ་གྱི་ད་གཏམ་བཤད་ཀྱི་མཇུག་དེ་ལ་མར་གསུངས་ཡོད་པ་སོང་ཙང་འདི་ཆོག་གི་རེད་ཟེར་ནས་ད་རྒྱ་གར་གྲོས་ཚོགས་དང་ཨ་རི་ཚང་མ་དེ་འདྲ་རེད་ཤག་ར། འདི་གཅིག་རེད་ཤག་དེ་ནས་གཅིག་ག་ལ་ལབ་པ་ཡིན་ད་སྐད་འབོད་དེ་ཁ་ཆེན་ཆོག་གི་མ་རེད་ཟེར་དུས་ག་ལ་ནི་ཁོང་ཚོ་རྒྱུ་མཚན་ཆེན་པོ་འདྲ་བོ་དེ་ནས་གཉིས་གསུམ་ཅིག་དྲངས་ཀྱི་འདུག་གཅིག་དེ་ག་རེ་ལབ་པ་ཡིན་ན། གྲོས་ཚོགས་ནང་ལ་ཡ་སྤྱི་འཐུས་སུ་དང་སུ་ཡིས་སྐད་ཆ་བཤད་པ་ཡིན་དེ་སྐད་ཆ་དེ་མི་ཚང་མ་ཡིས་གོ་དགོས་ཀྱི་རེད། རེད་བ། གྲོས་ཚོགས་ནང་ལ་སྐད་ཆ་ག་རེ་ག་རེ་བཤད་པ་ཡིན་མི་ཚང་མ་ཡིས་གོ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་སྐད་འབོད་བརྒྱབ་བསྡད་པ་ཡིན་ན་མི་ཚང་མ་ཡིས་གོ་ཐུབ་ཀྱི་ཡོད་མ་རེད། སོང་ཙང་དེའི་ཐོག་ནས་སྐད་འབོད་བརྒྱབ་ཆོག་གི་མ་རེད་ཟེར་བ། འདི་བྱས་ནས་སྐད་འབོད་བརྒྱབ་ཆོག་གི་མ་རེད། ད་ངས་རྣམ་པ་ཚོ་འདི་བཤད་དགོས་པ་དང་གྲོས་ཚོགས་ནང་ལ་སྐད་འབོད་བརྒྱབ་མ་ཆོག་པའི་རྒྱུ་མཚན་བརྗོད་ར། ད་འདི་ངས་ཀྱིས་ག་རེ་བྱས་ནས་བཤད་དགོས། ངས་འདི་བཤད་དེ་ང་ཚོ་གི་ཁྲིམས་ནང་ལ་ཡོད་མ་རེད། ད་འཛམ་བུ་གླིང་གཞན་པ་གི་ཁྲིམས་ནང་ལ་འདུག་བ། དེ་ཚོ་རྒྱུ་མཚན་ལྟ་དེ་ཁོང་ཚོ་རྒྱུ་མཚན་ཡག་པོ་བཤད་ཀྱི་འདུག་ང་ཚོ་ཧ་གོ་ན་ཡག་པོ་འདུག་བསམ་གྱི་འདུག་ར། རྒྱུ་མཚན་དང་པོ་དེ་ག་རེ་ཟེར་ན་གྲོས་ཚོགས་ནང་ལ་སྐད་འབོད་བརྒྱབ་པ་ཡིན་ན། སྤྱི་འཐུས་ཡིན་པ་ཡིན་ན་ད་སྲིད་བློན་ཡིན་པ་ཡིན་ན་སྲིད་སྐྱོང་ཡིན་པ་ན་སྲིད་འཛིན་སུས་གཏམ་བཤད་བྱེད་པ་ཡིན་ན། གྲོས་ཚོགས་ནང་ལ་གཏམ་བཤད་དེ་མི་ཚང་མ་ཡིས་གོ་དགོས་ཡོད་པ་སོང་ཙང་གོ་ཡ་ལ་བར་ཆད་བྱེད་ཀྱི་རེད། འདི་སོང་ཙང་ཨ་ནི་སྐད་འབོད་རྒྱག་ཆོག་གི་མ་རེད་གཅིག་བྱས། གཉིས་དེ་གྲོས་ཚོགས་ནང་ལ་སྐད་ཆ་ག་རེ་བཤད་པ་ཡིན་ན་སྐད་ཆ་དེ་གས་དེ་རི་ཀོར་ཌིང་སྒྲ་འཇུག་བྱེད་དགོས་རེད་ད། སྒྲ་འཇུག་བྱེད་དུས་ག་ལ་ཨ་ནི་སྒྲ་འཇུག་བྱེད་དགོས་ཀྱི་ཡོད་དུས་སྒྲ་འཇུག་དང་ཨ་ནི་འདི་བྱེད་དགོས་རེད་ད། མར་ཕབ་དགོས་དོ། འདི་བྱེད་དུས་ཨ་ནི་དེ་གི་བར་ཆད་མ་ཡོང་བའི་ཆེད་དུ་ཨ་ནི་སྐད་འབོད་རྒྱབ་ཆོག་གི་མ་རེད། འདི་གཅིག་རེད། གཅིག་ནས་གྲོས་ཚོགས་ནང་ལ་སྐད་འབོད་རྒྱབ་མ་ཆོག་པའི་དེ་གྲོས་ཚོགས་ནང་ལ་ཨ་ནི་སྤྱི་འཐུས་སུ་དང་སུ་ཡོད་པ་ཡིན་ན་ཚང་མ་ལ་ཡང་ཐོབ་ཐང་འདྲ་མཉམ་ཡིན་པ་སོང་ཙང་འདི་བྱས་ནས་སྐད་འབོད་རྒྱབ་ཆོག་གི་མ་རེད། གཞན་པ་ཡང་ཐོབ་ཐང་ཆེ་ཡ་ཚོ་གིས་ཨ་ནི་ཆུང་ང་ཚོ་ལ་སྐད་ཆ་བཤད་མ་བཅུག་པ་བྱས་སྐད་འབོད་རྒྱབ་པའི་དེ་འདྲ་ཡོང་གི་ཡོད་རེད་བ། ཨ་ནི་ཡང་དེ་འདྲའི་ཐོག་ནས་ད་གྲོས་ཚོགས་ནང་ལ་སྐད་འབོད་རྒྱབ་ཆོག་གི་མ་རེད་ཅེས་ད་རྒྱུ་མཚན་ཆེན་པོ་འདི་གསུམ་འདྲ་བོ་ཅིག་ཁོང་ཚོས་དྲངས་ཀྱི་འདུག་ར། དེ་ཚོ་ངེད་ཀྱིས་གོ་རྒྱུ་ཡོད་པ་འདྲ་མཐོང་། ད་གཞན་པ་ང་ཚོ་ ང་ཚོ་གི་སྤྱི་འཐུས་བཙན་བྱོལ་མིའི་བཅའ་ཁྲིམས་ནང་ལ་དེ་འདྲས་གང་ཡང་མི་འདུག་ད་ཡིན་ན་ང་ཚོ་ChatGPT་ཡིན་ན་རེད། ད་ག་བ་ཡིན་ནའི་འདུག་ཉམས་ཞིབ་བྱས་ཡིན་དུས་གྲོས་ཚོགས་ནང་ལ་སྐད་འབོད་རྒྱག་མ་ཆོག་རྒྱུ་མཚན་དེ་འདྲས་རེད་ཤག་ཞུ་ཡས་གཅིག་བྱས་ར། ད་ང་ཚོ་བོད་རྒྱལ་ལོ་སོགས་འདྲ་བོ་དེ་འདྲས་ད་དཔེར་ན་རྒྱ་གར་ཡིན་ན་བྷ་རད་མ་ཏཱ་གི་ཇེ་ལབ་ཀྱི་ད་ཁོང་ཚོ། རྣམ་པ་ཚོ་རྒྱ་གར་གྱི་གྲོས་ཚོགས་གཟིགས་པ་ཡིན་པ་ཡིན་ན་བྷ་རད་མ་ཏཱ་གི་ཇེ་ད་ཞེ་པོ་ཅིག་ལབ་ཀྱི་རེད། ཁོང་ཚོ་ཡང་བསྐྱར་ཡང་བསྐྱར་ལབ་ཀྱི་རེད། བྷ་རད་མ་ཏཱ་གི་ཇེ་ལབ་ཡས་དེ་ཡང་སེ་ད་ག་ནང་བཞིན་རྒྱ་གར་གྲོས་ཚོགས་འགྲོ་བ་ཡིན་ན་མནའ་སྐྱེལ་དམ་འབུལ་ལབ་ཀྱི་རེད་བ། སྤྱི་འཐུས་གསར་པ་དང་པོ་ལངས་དུས་མནའ་སྐྱེལ་དམ་འབུལ་བྱེད་དུས་ག་ལ་བྷ་རད་མ་ཏཱ་གི་ཇེ་ཟེར་ལབ་ཀྱི་རེད། སོང་ཙང་མང་ཆེ་ག་ལབ་ཀྱི་ལབ་པ་ཡིན་ན་ད་བོད་རྒྱལ་ལོ་ཟེར་འདྲ་བོ་དེ་འདྲ་ད་རྒྱ་གར་ལ་མཚོན་ན་བྷ་རད་མ་ཏཱ་གི་ཇེ་ལབ་ཡས་འདྲ་བོ་དེ་འདྲ་ད་ཨ་རི་ཡིན་ན་God bless USA ལབ་ཡས་དེ་འདྲ་འདུག God bless USA, God bless Canada དེ་ཚོ། ཨ་ནི་མནའ་སྐྱེལ་དམ་འབུལ་དང་དེ་འདྲའི་སྐབས་སུ་ཡིན་པ་ཡིན་ན་ལབ་ཆོག་གི་རེད་ཅེས་ལབ་ཀྱི་འདུག་ར། ད་ག་ནང་བཞིན་གྱི་closing remark། Closing remark ཟེར་དུས་ད་སྤྱི་འཐུས་ཡིན་པ་ཡིན་ན་སྲིད་སྐྱོང་ཡིན་པ་ཡིན་ན་སྲིད་བློན་ཡིན་པ་ཡིན་ན་སུ་ཡིན་ན་གཅིག་གིས་སྐད་ཆ་བཤད་བྱས་ར། སྐད་ཆ་བཤད་ཚར་བའི་རྗེས་ལ་ད་སྐད་ཆ་མཐའ་མ་དེ་ལ་ང་ཚོ་ད་མཇུག་བསྡུ་གི་ར། མཇུག་བསྡུ་བའི་སྐབས་སུ་ཨ་ནི་རྒྱ་གར་ཡིན་པ་ཡིན་ན་བྷ་རད་མ་ཏཱ་གི་ཇེ་ཟེར་ལབ་ཆོག་གི་རེད། ཨ་ནི་ཨ་རི་ཡིན་ན་God bless USA ད་ག་རེ་ལབ་དགོས་འདི་ལབ་ཆོག་གི་རེད། སོང་ཙང་དེ་འདྲ་བྱས་ཡོང་དུས་སྐད་ཆ་གི་མཇུག་དེ་ལ་བོད་རྒྱལ་ལོ་ཟེར་ཕལ་ཆེར་ལབ་ཆོག་གི་ཡོད་རེད་བསམ་བསམ་ཞིག་རིག་པ་བཏང་པ་ཡིན་ན་ར། དེ་འདྲ་བྱས་ཡོང་དུས། ད་ང་ཚོ་སྤྱི་འཐུས་ང་རང་ཚོ་གྲོས་ཚོགས་ནང་ལ་ཡ་བཙན་བྱོལ་མིའི་བཅའ་ཁྲིམས་ཀྱི་ཚིག་ནང་ལོགས་ལ་ནི་བོད་རྒྱལ་ལོ་ལབ་ཆོག་གི་མ་རེད་ཟེར་དེ་འདྲས་ཡོད་མ་རེད། འབོད་སྒྲ་འབོད་ཆོག་གི་མ་རེད་ཟེར་དེ་འདྲས་ཡོད་མ་རེད། ཨ་ནི་སྨོན་ཚིག་ར། ཨ་ནི་སྨོན་ཚིག་དེ་འདྲས་འདོན་ཆོག་གི་མ་རེད་ཟེར་དེ་འདྲས་ཡོད་མ་རེད། དེ་འདྲས་ཡིན་དུས་ཨ་ནི་ད་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་རྒྱལ་ལོ་ལབ་ཆོག་གི་མ་རེད་ཟེར་དེ། ད་ང་རང་བསམ་བློ་ག་འདྲས་བཏང་པ་ཡིན་ན་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་མཐུན་གྱི་ཡོད་ས་མ་རེད་བསམ་བསམ་ཞིག་འདུག་ར། ད་ག་ནང་ཡང་འཛམ་བུ་གླིང་གང་གི་ཁྲིམས་ཀྱི་ཁྲིམས་དང་མཐུན་པ་ཞིག་རྩ་བ་ཉིད་ནས་ཡིན་ས་མ་རེད་འགྲོ་གི་ཅིག་ཐུབ་བསྟན་ཆོས་ཉིད་ལགས་འཚམས་འདྲི་གྲངས་མེད་ཞུ་ར། ཐུབ་བསྟན་ཆོས་ཉིད་ལགས། ཐུབ་བསྟན་རྣམ་པ་ཚོ་ཧ་གོ་གི་རེད། ད་ཐུབ་བསྟན་ཆོས་ཉིད་ལགས་རྣམ་པ་ཚོ་མཁྱེན་གྱི་རེད། ང་ཚོ་ཨ་མི་རི་ཀ་ཕི་ལ་ཌེལ་ཕི་ཡ་ལ་བཞུགས་བྱས་ད། ག་དུས་ཡིན་ན་ཕ་གི་ཨ་མི་རི་ཀ་རང་བཙན་ཚོགས་ཁང་མདུན་ལ་ཡ། གཟའ་ལྷག་པ་འཆར་ཅན་འདྲ་བོ་ཅིག་སྐད་རྒྱག་བྱས་འདི་ལས་འགུལ་སྤེལ་བསྡད་མཁན་ཅིག་རེད། ཨ་ནི་ཁོ་རང་ཙམ་མ་ཡིན་པ་ཁོ་རང་གི་བཟའ་ཟླ་ཨ་ཅག་ལགས་ཚབ་ཆ་མཚོན་པ་ཡིན་ན་ཁོ་རང་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་རེད་དོ། ད་ག་ནང་བཞིན་ཁོ་རང་ལ་སྤུ་གུ་གསུམ་འདྲ་ཞིག་འདུག་ལ། སྤུ་གུ་གསུམ་ཆ་མཚོན་པ་ཡིན་ན་པཱ་ལགས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་སྤུ་གུ་གསུམ་ཀ་ཡིན་པ་གཅིག་ད་རང་བཙན་སློབ་ཕྲུག་ཚོགས་པ་ནང་ལ་འཛུལ་བྱས་མཉམ་ཞུགས་བྱས་བྱས་ལས་ཀ་ཧུར་ཐག་འབད་ཐག་གནང་། གང་ལྟར་མ་ལྟར་ཁྱིམ་ཚང་ཆ་ཚང་འདྲ་བོ་ཅིག་འཐབ་རྩོད་པའི་ཁྱིམ་ཚང་འདྲ་བོ་ཅིག་ཆགས་ཏེ། ད་འདི་ག་རེ་ཟེར་ན་ང་རང་ཕ་གིར་འགྲོ་བྱས་ད་ཕྱིན་པའི་ཉམས་མྱོང་དང་འབྲེལ་རྣམ་པ་ཚོ་ཤེས་དགོས་རེད་མ་གཏོགས་དྲ་རྒྱ་ལ་མཐོང་བ་ཙམ་མ་རེད། ང་རང་འཆམ་པོ་ཡོད་ར། ཨ་ནི་དེ་འདྲས་ཅིག་ཁོ་རང་ཉི་མ་རྒྱུད་སྟོད་གྲྭ་ཚང་གི་ད་གྲྭ་ཟུར་ཅིག་བྱས། ཨ་ནི་ཁོ་རང་ཕ་གི་ལ་ཉིན་གཅིག་ཚོང་ཁང་ཆུང་ཆུང་ཅིག་བཙུགས་འཚོ་བ་སྐྱེལ་བསྡད་མི་ཅིག་རེད། ཡང་ཁྱིམ་ཚང་རྒྱུ་ཕྱུག་པོ་དེ་འདྲ་འདུག་ཁ་ཤས་དཔལ་འབྱོར་ཡག་པོ་ཡོད་པ་ཡིན་ན་ད་སྣང་དག་མེད་དེ་འདྲས་མ་དང་ཁྱིམ་ཚང་ཕྱུག་པོ་དེ་འདྲས་མ་རེད། དེ་འདྲས་ཡིན་དུས་དེ་ཚོ་ཡང་རྣམ་པ་ཚོ་ལ་ངས་དེ་ད་ལྟ་ཐུབ་བསྟན་ཆོས་ཉིད་ལ་དེ་ཁྱུག་ཕེབས་སོང་། དེའི་ཐོག་ནས་ངས་གསལ་བཤད་འདྲ་བོ་ཡིན། ག་ཟེར་ད་ངས་དེ་མང་པོ་ཁྱབ་འགྲོ་གི་ར། ཡང་ཐུབ་བསྟན་ཆོས་ཉིད་ང་ལ་དེ་འདྲ་བྱེད་རོགས་བྱེད་རྩ་བ་ཉིད་ནས་ཞུས་མ་སོང་ད་ར། དེ་ཡིན་དུས་དེ་ཚོ་ལ་ཡང་རྣམ་པ་ཚང་མ་གི་སེམས་པ་ལ་བཞག་བྱས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་འཐབ་རྩོད་ཀྱི་ལས་འགུལ་སྤེལ་མཁན་དེ་ད་ཉུང་རུ་ཉུང་ཉུང་འགྲོ་བའི་དུས་ཚོད་གཅིག་ལ་ཡ། ཉིན་མཚན་དུས་དྲུག་ཏུ་ད་ཅིག་ཟླ་བ་12་ལོ་གཅིག་དེ་འདྲའི་ཞྭ་མོ་གསུམ་བརྒྱ་དྲུག་ཅུ་གང་ཚེ་འཐབ་རྩོད་ཀྱི་སེམས་ཤུགས་མ་ཆག་ལས་འགུལ་སྤེལ་མཁན་ཚོ་ཡང་ང་ཚོས་ཀྱི་རྗེས་སུ་ཡི་རང་ཞུ་དགོས་ཡས་འདི་གལ་ཆེན་པོ་རེད་དོ། ཨ་ནི་ང་རང་ན་ནིང་རེད། ན་ནིང་ང་རང་ཆེད་མངགས་ཕི་ལ་ཌེལ་ཕི་ཡ་ལ་བཅར་བྱས་ཁོ་རང་མཉམ་དུ་ཉི་མ་གཅིག་ལས་འགུལ་ལ་མཉམ་ཞུགས་བྱས་གོ་སྐབས་བྱུང་། ད་དེ་ཚོ་མི་ཚེ་རྗེས་མ་ཤི་འགྲོ་ན་འཁྱེར་འགྲོ་ཡས་ཀྱི་དྲན་རྟེན་ཅིག་རེད་ར། རྒྱལ་ཁབ་ཀྱི་ཆེད་དུ་ངས་ཉི་མ་གཅིག་བཏང་ཡིན་ཟེར་ཞིག་ད་དེ་ཡང་ང་ཁེ་ན་ཌ་ནས་ཕར་ཨ་རི་ལ་འགྲོ་བྱས་ར། རྒན་ཡོལ་ཐོག་ལ་བཀྲ་ཤིས་སོང་ཙང་འོ་དེ་འདྲ་རེད་ཤག་དེ་དེ་ཅིག་ཞུས་ན་བསམ་སོང་། ཐུབ་བསྟན་ཆོས་ཉིད་ལགས་ཁ་སང་ཨོ་སི་ཀྲེ་ལི་ཡ་ལ་རང་བཙན་ཚོགས་ཆེན་ལ་ཕེབས་ཡོད་རེད་ས། ཐག་རིང་པོ་ང་འགྲོ་ཡ་རག་མ་སོང་ར། དེ་ང་སྒེར་གྱི་ང་རང་གི་ད་གནས་སྟངས་བྱས་རྗེས་མ་རྣམ་པ་ཚོ་ག་ལེ་ག་ལེ་ཤེས་ཀྱི་རེད། ཨོ་བསྟན་འཛིན་ལུང་རྟོགས་ཉི་མ་འགྲོ་མི་ད་འདི་ཡིན་ས་རེད་བསམ་སོང་། རྣམ་པ་ཚོ་ཚོར་གྱི་རེད། ཨོ་དེ་འདྲ་སོང་ཙང་། ད་ངས་རྣམ་པ་ཚོ་ཁྱོན་ཡོངས་ནས་ག་རེ་བཤད་དགོས་རེད་ཞུ་བ་ཡིན་ན། ང་ཚོ་གྲོས་ཚོགས་ནང་ལ་བོད་རྒྱལ་ལོ་ལབ་མ་ཆོག་པའི་ཚིག་ཞིག་འདུག་འདི་ལ་ངས་ཉམས་ཞིབ་བྱས་པ་ཡིན་ཟེར་བ། ཁེ་ན་ཌ་ཁྲིམས་དང་རྒྱ་གར་ཁྲིམས་དང་ཨ་རིའི་ཁྲིམས་དེ་བ་ལྟ་ཡོང་དུས་ག་ལ། འཛམ་བུ་གླིང་གི་ཁྲིམས་ཚང་མ་ནང་གཅིག་མཚུངས་ག་རེ་བྱས་ན་གྲོས་ཚོགས་ནང་ལ་སྐད་འབོད་རྒྱག་མ་ཆོག་པ་དེ་གཅིག་མཚུངས་རེད་ཤག་ཞུ་ཡས་གཅིག་བྱས། དེ་ཡིན་པ་ཡིན་ན་སྨོན་ཚིག་དང་དེ་འདྲས་ཡོད་རེད་བ། རྒྱལ་ཁབ་སོ་སོའི་སྨོན་ཚིག་རྒྱ་གར་ཡིན་ན་བྷ་རད་མ་ཏཱ་ཀི་ཇེ་ལབ་ཡིན་ན། ཨ་རི་ཡིན་ན་God bless America ལབ་ཚོ། དེ་ཚོ་འདྲ་བ་ཡིན་པ་ཡིན་ན་མགོ་དེ་ལ་ལབ་ཆོག་གི་འདུག་ར། Closing remark གཏམ་བཤད་ཀྱི་མཇུག་དེ་ལ་ལབ་ཆོག་གི་འདུག་ཅེས་འདི་ཞུ་ཡས་ཡིན། སོང་ཙང་རྒྱ་གར་གྲོས་ཚོགས་ནང་ལ་བྷ་རད་མ་ཏཱ་ཀི་ཇེ་ཞེ་པོ་ལབ་ཀྱི་རེད། རྣམ་པ་ཚོ་ལྟ་བ་ཡིན་ན་རེད་བ། ཤི་མ་ཤི་ལབ་ཀྱི་རེད། ཁྱེད་རང་ཚོ་གྲོས་ཚོགས་ལྟ། རྒྱ་གར་གྲོས་ཚོགས་ལྟ་དེ་རེད་བ། ཨ་ནི་མོ་དི་སླེབས་ཡོང་དུས་ཁོ་རང་ནི་བྷ་རད་མ་ཏཱ་ཀི་ཇའི་ལབ་ཀྱི་རེད། ད་ག་ནང་བཞིན་གྱི་དེང་སང་རྒྱ་གར་ནང་ག་རེ་ཆགས་བསྡད་ཡོད་ལབ་པ་ཡིན་ན། བྷ་རད་མ་ཏཱ་ཀི་ཇའི་མ་ལབ་པ་ཡིན་ན་རྒྱ་གར་ལ་སེམས་ཤུགས་རྒྱལ་ཞེན་གྱི་བསམ་པ་མེད་པ་འདྲ་བོ་གཅིག་དང་། ཨ་ནི་ཇའི་ཤྲི་རམ་ལབ་ཡ་ཞིག་འདུག་ཇའི་ཤྲི་རམ་ཟེར་དེ་རམ་ཟེར་ན་ཧིན་དུ་གི་ལྷ་རེད། དཀོན་མཆོག་བརྩི་གི་ཡོད་དུས། ཨ་ནི་རམ་རྒྱལ་ལོ་ཟེར་ཚིག་ཅིག་འདི་མ་ལབ་པ་ཡིན་ན། ཨ་ནི་ག་ལབ་པ་ཧིན་དུ་མིན་པ་འདྲ་བོ་ཅིག་གིས་དེང་སང་རྒྱ་གར་ནང་ལྟ་སྟངས་དེ་འདྲས་ཅིག་ཆགས་བྱས། ད་གཙོ་བོ་ད་ན་རེན་དྲ་མོ་དི་ཁོང་ཚོའི་གི་བྱས་རྗེས་འདྲ་བོ་ཅིག་རེད། ཧིན་དུ་གི་ད་ཅིག་གཞུང་ཅིག་སླེབས་བསྡད་ཡོད་སོང་ཙང་ར། དེ་འདྲས་ཡིན་དུས་དེང་སང་རྒྱ་གར་ནང་ལ་ཁྱེད་རང་བྷ་རད་མ་ཏཱ་ཀི་ཇའི་མ་ལབ་ན་ཨ་ནི་རྒྱ་གར་གྱི་རྒྱལ་ཞེན་མེད་པ་བཟོ་འདྲ་བོ་ཅིག་ཨ་ནི་ཇའི་ཤྲི་རམ་མ་ལབ་པ་ཡིན་ན་ཧིན་དུ་མ་རེད་ལབ་ཡ་དེ་འདྲས་ཀྱི་གནས་སྟངས་ཅིག་ད་རྒྱ་གར་ནང་ལ་ཁོར་ཡུག་ཆགས་བྱས་སོང་ཙང་རྒྱ་གར་གྱི་ད་ཡུ་ཊུབ་པར་མང་པོ་ཅིག་ཁ་ཆེ་མང་པོ་ཡོད་ས་ཆ་དེ་བར་འགྲོ་བྱས་ནི་ཁྱོད་བྷ་རད་མ་ཁ་ལབ་མ་ཁ་ས་བྷ་རད་མ་ཏཱ་ཀི་ཇའི་ལབ་དང་ལབ་དང་འགྲོ་ལབ་བྱས་ནི་ཁ་ཤས་ཁ་ཤས་ཀྱིས་ལབ་ཁ་ཤས་ཀྱིས་ལབ་གི་མི་འདུག་བ། ཁ་ཤས་ཀྱིས་ལབ་ན་ང་ཚོ་ཨ་ལགས་ཀྱི་མདུན་ལ་མ་གཏོགས་གཞན་པ་སུ་གང་ལ་མགོ་སྒུར་གི་མ་རེད་འགྲོ་དེ་འདྲའི་འགྲེལ་བཤད་རྒྱབ་ད་དེ་འདྲའི་ལབ་བྱས་ནི། ཨ་ནི་ཁོང་ཚོས་ཀྱིས་ད་ཁ་ཆེ་དེ་ཚོ་ཁ་ཤས་ལ་ཁྱེད་རང་ཚོ་པ་ཀི་སི་ཐན་ཕྱོགས་རེད་རྒྱ་གར་ལ་ཞེན་ཁོག་དེ་འདྲའི་གི་རྩོད་པ་འདྲ་བོ་ཞིག་རྒྱ་གར་ནང་ལ་མང་པོ་ཞིག་འགྲོ་བསྡད་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ད། ད་ག་ནང་བཞིན་གྱི་དཔེར་ན། ད་ལྟ་ཁ་སང་ཉེ་ཆར་རྒྱ་གར་ཡི་མངའ་སྡེ་ཆེན་པོ་ཝེསྟ་བེང་གལ་ད་གཙོ་བོ་ཀ་ལི་ཀ་ཏ་ནང་ལ་མངའ་སྡེ་གི་འོས་བསྡུ་བྱས་ནས་BJP ཐོབ། མངའ་སྡེ་གི་ད་ལྟ་གཞུང་འཛིན་རྙིང་པ་ཨ་མ་ལགས་ཤིག་ཏོ་མམ་ཏཱ་བེ་ནར་ཇི། TMC ཏྲི་མུལ་ཀོང་རེས་ཤོར་ཡས་དེ་རྒྱུ་མཚན་གཅིག་དེ་ཧིན་དུ་ལ་ཐུག་གི་རེད་ཟེར། ཁ་སང་ན་པ་ར་ཇི་ལ་ནི་ཨ་མ་ལགས་དེ་གི་ཁ་ཆེ་གི་ད་ཨིས་ལམ་ཆོས་བྱེད་མཁན་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་འགྲོ་བྱས། བང་ལ་དེཤ་ནས་སྐྱབས་བཅོལ་ལེན་མཁན་ཚོ་རྒྱབ་སྐྱོར་འགྲོ་བྱས། དེ་འདྲས་བྱེད་དུས་ག་ལ་ཨ་ནི་ཧིན་དུ་ཚོ་ལ་དྲག་པོ་འགྲོ་དེ་འདྲས་ཀྱི་ཁོར་ཡུག་འགྲོ་བ་ཞིག་ཆགས་ཀྱང་རྗེས་མ་ཧིན་དུ་དེ་ཚོ་གི་ཨ་མ་ལགས་དེ་ག་བ་ད་དེ་དུས་ཨ་མ་དེ་མངའ་སྡེ་བློན་ཆེན་དང་ཕྱི་མི་ནས་ཡིན་པ་ཡིན་ན་ག་བ་ཕེབས་པ་ཡིན་པ་ཡིན་ན་ཁོ་ཚོ་གི་བརྙས་བཙགས་བྱས་ཇའི་ཤྲི་རམ་ཇའི་ཤྲི་རམ་ལབ་བྱས་ཨ་མ་དེ་རླུང་ལངས་བྱས། ཁ་སང་ང་ཚོ་སྤྱི་འཐུས་གྲོས་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་གསུང་གི་འདུག་ཚོགས་གཙོ་མཆོག་ག་བ་ཕེབས་པ་ནི་མི་ཁ་ཤས་བོད་རྒྱལ་ལོ་སྐད་རྒྱན་ལ་བརྙས་བཙགས་མཁན་དེ་འདུག་དེ་ནང་བཞིན་ཞིག་ཕ་གི་ལ་ཀ་ལི་ཀ་ཏ་དེ་འདྲས་བྱུང་རེད། ཨ་མ་དེ་ག་བ་ཕེབས་པ་ཡིན་པ་ཡིན་ན་ཧིན་དུ་མི་ཁ་ཤས་ཀྱིས་ཇའི་ཤྲི་རམ་འགྲོ་ལབ་ན་ཨ་མ་དེ་མོ་ཊ་ནང་མར་ཐོན་རླུང་ལངས། དེ་འདྲས་ཀྱི་ད་གང་ལྟར་མ་རེད། ཁོའི་ཁོར་ཡུག་ག་རེ་བཟོས་ལབ་ན་ཨ་མ་དེ་ཏིས་ཆི་ཧིན་དུ་ལ་མ་ཧིན་དུ་ཨ་མ་ཁོ་རང་ཧིན་དུ་ཆོས་རེད། ཡིན་ནའི་སྤྱི་ཚོགས་ནང་ལ་ཨ་མ་དེ་ཧིན་དུ་ཆོས་ལ་མ་དགའ་མཁན་འདྲ་བོ་ཞིག་བཟོས། ཨ་ནི་བང་གལ་ནང་ལོགས་ལ་ཝེསྟ་བེང་གལ་ནང་ལོགས་ལ་གཞུང་དེ་ཁ་ཆེ་ཚོ་ལ་རྒྱབ་སྐྱོར་བྱས་ཏེ་ཧིན་དུ་ཆོས་ལ་སྡང་པོ་འདྲ་བོ་བྱས་རྣམ་པ་ཅིག་BJP གིས་བཟོས། ཨ་ནི་ཝེསྟ་བང་གལ་ལ་ཡོད་མི་དེ་ཧིན་དུ་མང་ང་འདུག་འདུག་བྱས་བྱས་ད་ཁ་སང་ཨ་ནི་BJP གི་གཞུང་ཐོབ་ར། ཝེསྟ་བང་གལ་ལ་ད་BJP ཐོབ་གཞུང་གསར་པ་ཚོ་ད་ཕལ་ཆེར་ད་ཟླ་བ་གཅིག་དང་ཉི་མ་བཞི་ལྔ་ཅིག་འགྲོ་གི་རེད་ར། དེ་འདྲ་ཡིན་དུས་དེ་ཚོ་འབོད་སྒྲ་དང་འབོད་ཚིག་དེ་ཚོ་སོ་སོ་ངོས་ནས་དེ་ཚོ་ཏག་ཏག་ཅིག་མ་བྱས་པ་ཡིན་ན་མ་འོངས་པ་ལ་དེ་གི་སོ་སོའི་མི་ཚེ་གང་ཟག་དེ་གི་དེད་ཤག་བཏང་ཡ་དེ་འདྲ་ཆགས་ཀྱི་འདུག་སོང་ཙང་ད་དེ་འདྲ་ཡིན་དུས་འཛམ་བུ་གླིང་གི་ཁྲིམས་ཚང་མ་ནང་ལ་ལབ་ཆོག་གི་འདུག་ཞུས་སོང་ཙང་། ཨ་ནི་གྲོས་ཚོགས་ནང་ལ་སྐད་འབོད་རྒྱག་མ་ཆོག་པའི་དེ་ལ་རྒྱུ་མཚན་ཆེན་པོ་གསུམ་བཞི་དེ་འདྲ་དྲངས་ཀྱི་འདུག་ར། མཁས་དབང་ཚོ་གིས་རྒྱུ་མཚན་གཅིག་དེ་ཁ་སང་གྲོས་ཚོགས་ནང་ལ་སྤྱི་འཐུས་སུས་སྐད་ཆ་བཤད་པ་སྐད་ཆ་དེ་མི་ཚང་མ་ཡིས་གོ་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་སྐད་འབོད་རྒྱག་ན་བར་ཆད་བྱེད་ཀྱི་རེད་དེ་ཡི་རེད། གཉིས་ནས་གྲོས་ཚོགས་ནང་སྐད་ཆ་ག་རེ་ཡོད་པ་འདི་གི་དེ་ཟིན་བྲིས་ཕབ་དང་སྒྲ་འཇུག་བྱས་བྱེད་ཀྱི་ཡོད་རེད། དེ་འདྲ་བར་ཆད་མ་ཡོང་བའི་ཆེད་དུ། ཨ་ནི་སྐད་འབོད་རྒྱག་ཆོག་གི་མ་རེད་ཟེར། གཅིག་དེ་གྲོས་ཚོགས་ནང་སྐད་འབོད་རྒྱག་མ་ཆོག་པའི་དེ་གྲོས་ཚོགས་ནང་གི་གྲོས་ཚོགས་ནང་ལ་ཨ་ནི་གྲངས་མང་ཡིན་ན་ད་གཞུང་འཛིན་ཚོགས་པ་ཡིན་ན་ཕྱོགས་འགལ་ཚོགས་པ་ད་རྒྱལ་ཁབ་ཚང་མ་ལ་མི་རིགས་ཚང་མ་གི་སྐུ་ཚབ་ཕ་གི་ན་ཡོད་བསྡད་ཡོད་དུས་ཨ་ནི་མི་རིགས་གྲངས་ཀ་མང་ཉུང་གི་ཐོག་ནས་ཡང་མང་ང་ཚོ་ཟིང་ལངས་བྱས་པ་ཡིན་ན་ཆུང་ང་ཚོ་སྐད་ཆ་བཤད་ཐུབ་མ་ར། འོ་དེ་འདྲའི་གི་ད་ཁོར་ཡུག་དེ་མ་ཡོང་བའི་ཆེད་དུ་ཨ་ནི་གྲོས་ཚོགས་ནང་ལ་སྐད་འབོད་རྒྱབ་ཆོག་གི་མ་རེད། ད་རྒྱུ་མཚན་ཆེན་པོ་འོ་དེ་འདྲའི་འདྲ་བོ་ཞིག་དྲངས་གི་འདུག་ར། དེ་འདྲ་ཡིན་དུས་ད་ང་ཚོ་གྲོས་ཚོགས་ནང་ལ་སྐད་འབོད་རྒྱག་མཁན་དེ་འདྲ་གང་ཡང་མེད་རེད་བ། ཡིན་ནའི་གཏམ་བཤད་ཀྱི་མཇུག་དེ་ལ་ཡང་བོད་རྒྱལ་ལོ་ལབ་ཡ་དེ་ཚོ་ཆོག་གི་མེད་གསུངས། ད་དེ་བྱེད་དུས་གང་ཡིན་ད་དེ་འཛམ་བུ་གླིང་ཁྲིམས་གཞན་པ་དང་མཐུན་གྱི་མི་འདུག་རོ། ཨ་ནི་ང་ཚོ་བོད་པ་གི་བཅའ་ཁྲིམས་དང་འགྲེལ་བཤད་དང་མཐུན་གྱི་མི་འདུག་ཅེས། ད་དེ་ང་རང་གི་བསམ་ཚུལ་འགྲོ་བའི་ཉམས་ཞིབ་བྱས་པའི་ད་དེ་ངས་དཔལ་ལྡན་ཚོགས་གཙོ་ལ་ཡང་ནོར་འཁྲུལ་བསྟན་ཡ་དེ་འདྲ་གང་ཡང་མེད། ཚོགས་གཙོ་ཁོ་རང་གི་བསམ་ཚུལ་ཡོད་ཀྱི་རེད་བསམ་གི་འདུག་ཡིན་ནའི་ད་ང་ཚོ་གྲོས་ཚོགས་ནང་ལ་ངའི་བསམ་ཚུལ་ཡིན་ན་བཤད་ས་ཡོད་མ་རེད་བ། ཚོགས་གཙོ་ཡིན་ན་རེད། ཚོགས་གཞོན་ཡིན་ན་རེད། ཚང་མ་གིས་ཁྲིམས་དང་མཐུན་པ་གས་བཤད་པ་མ་གཏོགས། ཁྲིམས་དང་མ་མཐུན་པ་ཞིག་ང་འདོད་པ་ཡིན་ལབ་ཡ་དེ་འདྲ་བྱེད་ས་གང་ཡང་མེད་རེད་བ། དེ་ཚོ་ཡང་ཚང་མ་དགོངས་པ་བཞེས་དགོས་རེད་བསམ་གི་འདུག་གཉིས་ནས་ང་ཚོ་བོད་རྒྱལ་ལོ་ལབ་ཡ་དང་། བོད་རྒྱལ་ལོ་ལབ་ཡ་དང་རྒྱལ་ཞེན་གྱི་ད་འབོད་སྒྲ་ཅིག་ར། རྒྱལ་ཞེན་གྱི་འབོད་སྒྲ་ཡིན་དུས་ནི་ང་ཚོ་བསམ་བློ་བཏང་དགོས་ཡ་གཅིག་དེ་དེང་སང་ང་ཚོ་སྤྱི་ཚོགས་ཁོ་རང་ལ་རྒྱལ་ཞེན་གྱི་བསམ་པ་དེ་ཉམས་པའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། རྒྱལ་ཞེན་གྱི་བསམ་པ་ཉམས་པའི་དུས་ཚོད་ཅིག་དང་རྒྱལ་ཞེན་གྱི་མི་དེ་ཚོ་ཉུང་འགྲོ་བའི་དུས་ཚོད་ཅིག་དང་། རྒྱལ་ཞེན་གྱི་མི་དེ་ཚོ་སྤྱི་ཚོགས་ནས་ཟུར་དུ་སྤེལ་ཡས་ཀྱི་དུས་ཚོད་ཅིག་སླེབས་བསྡད་ཡོད་དུས་དེ་འདྲའི་གི་དུས་ཚོད་ཅིག་ལ་ཡ། ང་ཚོ་རྒྱལ་ཞེན་གྱི་འབོད་སྒྲ་དེ་ཚོ་ལ་མཐོང་ཆུང་འདྲ་བོ་བཏང་བྱས་ཕར་བཀག་ཚུར་བཀག་བྱས་པ་ཡིན་ན། འདི་སྤྱི་ཚོགས་ཁྱོན་ཡོངས་ལ་ཡང་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་རེད་བསམ། ག་ལེ་ག་ལེ་ང་ཚོ་ད་བོད་རྒྱལ་ལོ་གྲོས་ཚོགས་ནང་ལ་བོད་རྒྱལ་ལོ་ལབ་མ་ཆོག་པ་ཡིན་པ་ཡིན་ད་ང་ཚོ་ཐང་ལ་མ་སྲང་ལམ་ཡིན་པ་ཡིན་ན་རེད། ཇ་ཁང་ཡིན་པ་ཡིན་ན་ཚོང་ཁང་ཡིན་པ་ཡིན་ན་རེད། སྐད་འབོད་སྐབས་སུ་ཡིན་པ་དེ་བ་ལ་ཨ་ནི་བོད་རྒྱལ་ལོ་ལབ་པ་ཡིན་ན་ཅིག་རང་གཞན་གྱི་སེམས་པ་ནང་ལ་དོགས་པ་རྣམ་རྟོག་ཟ་ཡ། གྲོས་ཚོགས་ནང་ལ་བོད་རྒྱལ་ལོ་ལབ་ཆོག་གི་མེད། ད་ང་ཚོ་དེ་ལ་ལབ་ཆོག་གི་ཡོད་ན་མེད་ན་ཟེར་དོགས་པ་ཟ་ཡ་གི་ད་སེམས་ནང་ལ་ཚོར་སྣང་ཅིག་བསྐྲུན་གྱི་རེད་བསམ་གི། དེའི་རྐྱེན་གྱིས་སྤྱི་ཚོགས་ཁྱོན་ཡོངས་ནང་ལོགས་ལ་ཡ་ཨ་ནི་བོད་རྒྱལ་ལོ་ལབ་ན་འགྲིག་གི་ཡོད་ན་མེད་ན་བསམ་ཡས་ཀྱི་དོགས་པ་རྣམ་རྟོག་གསར་པ་ཅིག་བཟོས་བྱས། དེའི་རྐྱེན་གྱིས་བོད་རྒྱལ་ལོ་ལབ་མཁན་ཉུང་འགྲོ་ཡས་དང་། དེ་ལ་དཔེར་ན་རྒྱལ་ཞེན་གྱི་འབོད་སྒྲ་སྒྲོག་མཁན་ཉུང་འགྲོ་ཡས་དང་། རྒྱལ་ཞེན་གྱི་བསམ་པ་བཅང་མཁན་ཉུང་འགྲོ་ཡས་དང་། རྒྱལ་ཞེན་གྱི་བསམ་པ་ཡོད་པའི་མི་ཡིན་ན་ཉུང་འགྲོ་ཡས་དང་། མི་འདི་ཚོ་ལ་ཡིན་པ་སྤྱི་ཚོགས་མཐོང་ཆུང་བྱས། དེ་འདྲའི་གི་གནས་སྟངས་མང་པོ་ཅིག་ཆགས་ཡ་ཉེན་ཁ་ཡོད་རེད་ཡ། འདི་སོང་ཙང་དེ་ཚོ་ཐོག་ལ་ང་ཚོ་ཚང་མས་ཀྱི་ཐོག་ནས་ཚོར་བ་རྣོན་པོའི་ཐོག་ནས་སྐད་ཆ་བཤད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་ཚོ་མང་པོ་ཅིག་གིས་སོ་སོ་ལ་སོ་སོའི་སྦ་ཁུག་དང་སོ་སོའི་གྲོད་ཁོག་དང་ཨ་ནི་ཁྱད་པར་གང་ཡང་མེད་པ་ཡིན་ན་ཨ་ནི་ཁྱད་ཡོད་མ་རེད། ཁྱད་ཡོད་མ་རེད་ན་བཞག་བཞག་ཞིག་ཏོ། ཡིས་དེ་ཚོ་ད་ཡར་འཐེན་མར་འཐེན་བྱས་ཡོད་མ་རེད། ད་ཁྱད་པར་གང་ཡང་མེད། འདི་འདྲའི་ལབ་པའི་རྐྱེན་བྱས་ཀྱི་ང་ཚོ་སྤྱི་ཚོགས་འདི་ད་ད་ལྟ་བར་དུ་ཉམས་ཆག་འགྲོ་དེ་དེ་འདྲས་རེད་བ། སྐད་འབོད་རྒྱག་མཁན་ག་ཚོད་ཉུང་འགྲོ་བ། འཐབ་རྩོད་བྱེད་མཁན་ག་ཚོད་ཉུང་འགྲོ་བ་རེད། འདི་ཐོག་ལ་སེམས་ཁྲལ་བྱེད་མཁན་ཟེར་མཁན་མི་འདུག་ཨ། མཁས་དབང་ཡིན་པ་ཡིན་ན་འདིའི་ཐོག་ལ་བཤད་མཁན་ཡོད་མ་རེད། སྒྱུ་རྩལ་བ་ཚོ་ཡིན་པ་ཡིན་ན་འདིའི་ཐོག་ལ་བཤད་ཀྱི་ཡོད་མ་རེད། བཀའ་ཤག་གི་བཀའ་ཤག་དེ་བསྡད་མཁན་ཚོ་ཡང་བཤད་ཀྱི་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་ན་སྤྱི་འཐུས་གཅིག་གཉིས་ཅིག་གིས་སྐད་རྒྱག་མ་གཏོགས་གཞན་པ་སུ་གང་གིས་སྐད་རྒྱག་མཁན་ཟེར་མཁན་མི་འདུག་ཨ། ཨ་ནི་ང་ཚོ་འབངས་མི་སེར་ལས་རོགས་འབངས་མི་སེར་དེ་གི་ད། ཅེས་འབངས་མི་སེར་ནང་ལ་ཕྱིན་པ་ཡིན་ནའི་སྐད་འབོད་རྒྱག་མཁན་ཉུང་དུ་འགྲོ་གི་ཡོད་པའི་གི་སེམས་ཁྲལ་འདྲ་བོ་དེ་སུ་གང་ལ་མི་འདུག་སྐད་འབོད་རྒྱག་མཁན་ཉུང་དུ་འགྲོ་གི་ཡོད་པ་དང་། ཟས་བཅད་ངོ་རྒོལ་བྱེད་མཁན་ཉུང་དུ་འགྲོ་གི་ཡོད་པ་དང་། ཞི་བའི་གོམ་བགྲོད་བྱེད་མཁན་ཉུང་དུ་འགྲོ་གི་ཡོད་པ་དང་། ཨ་ནི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་འཐབ་རྩོད་ཀྱི་ཚོགས་པ་ཆེ་ཤོས་གཞོན་ནུ་རེད་བ། གཞོན་ནུ་ནང་ལ་ཡིན་པ་ཡིན་ན་གསར་པ་འཛུལ་མཁན་ཉུང་དུ་འགྲོ་གི། གཞོན་ནུ་ལ་ཁ་ཆེ་རེད་མ་གཏོགས་མང་ཆེ་ལོ་རྒན་པ་རེད་འདུག་བ། ཨ་ནི་ལོ་ཆུང་བ་གཞོན་ནུ་ནང་ལ་འཛུལ་མཁན་ཉུང་དུ་འགྲོ་གི་ཡོད་པ་དང་། ཨ་ནི་ཅིག་གཞོན་ནུ་ཚོགས་པ་ཚོ་དུམ་བུ་ལ་འགྲོ་གི་ཡོད་པ་དེ་ཚོ་སེམས་ཁྲལ་བྱེད་མཁན་འདྲ་བོ་སུ་གང་མཐོང་ཡ་ཟེར་མཁན་མི་འདུག་དེ་ཚོ་ང་ཚོ་ཐབས་སྐྱོ་བོ་རུ་རེད་བསམ་གྱི་འདུག་ར། དེ་འདྲ་ཡིན་ན་ང་ཚོ་ཕྱི་རྒྱལ་ལ་བསྡད་དེ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་རེད་ན་ང་ཚོ་སྒོར་གཞས་འཁྲབ་ཡ་མ་རག་ནས་བྲོས་སླེབས་པ་དེ་འདྲས་མ་རེད་བ་ཡ། ང་ཚོ་སྒོར་གཞས་འཁྲབ་ཡ་མ་རག་ནས་བྲོས་སླེབས་པ་དང་དགོན་པ་ནང་ལ་དཔེ་ཆ་བལྟ་ཡ་མ་རག་ནས་བྲོས་སླེབས་པ་དེ་འདྲས་མ་རེད་བ། ང་ཚོ་ཚང་མ་རེད་བ་ཡ། ད་ག་ནང་བཞིན་དམིགས་བསལ་གྱི་ཟ་ཡ་འཐུང་ཡ་མ་རག་ནས་བྲོས། ང་ཚོ་དཀའ་ངལ་ཆེ་ཤོས་དེ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་སྐྱབས་བཅོལ་ཆགས་ནས་ད་བྲོས་སླེབས་པ་ཡིན་པ་སོང་ཙང་ང་ཚོ་ད་ག་རང་ལ་དམིགས་ནས་བསྡད་དགོས་ཡ་དེ་གལ་ཆེན་པོ་རེད་བསམ་སོང་། དེ་འདྲ་ཡིན་དུས་ཆབ་སྲིད་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་གལ་ཆེ་ཤོས་དེ་རྒྱལ་ཞེན་གྱི་བསམ་པ་དང་རྒྱལ་ཞེན་གྱི་མི་སྣ་དང་ཨ་ནི་རྒྱལ་ཞེན་གྱི་འཚོ་བ། རྒྱལ་ཞེན་གྱི་དེ་ཚོ་གལ་ཆེན་པོ་ཡིན། དེ་ཚོ་དང་དེ་ཚོ་ལ་ཅིག་ཉམས་ཆག་འགྲོ་བ་ཡིན་ན་ད་དེ་ཉམས་ཆག་ཆེན་པོ་རེད་བསམ་སོང་ཙང་ང་ཚོ་ཚང་མ་གི་ཐོག་ནས་ཡ། ཁ་ངན་ཚིག་ངན་མེད་པའི་ཐོག་ནས་སོ་སོ་གི་བསམ་ཚུལ་དེ་སྤྱི་ཚོགས་དྲ་རྒྱ་སྒང་ལ་ཡ་བཞག་དགོས་ཡ་དེ། སྤྱི་ཚོགས་དྲ་རྒྱ་སྒང་ལ་ཁ་ནས་ད་ང་ཚོ་འདྲ་བོ་ནི་ཁ་ནས་སྐད་ཆ་བཤད་ཤེས་ཀྱི་ད་བཤད་ཤེས་ཟེར་ན་མེད་ད་བཤད་ཀྱི་ཡོད་དུས། ཨ་ནི་ཁ་ནས་བཤད་དང་ཨ་ནི་རྣམ་པ་ཚོ་ལག་པས་ཡི་གེ་བྲིས་ཤེས་མཁན་ཚོ་ཡིན་པ་ཡིན་ན་ལག་པས་ཡི་གེ་བྲིས། དངོས་གནས་བྱས་པ་ན་གཞས་བཏང་མཁན་ཚོ་ཡིན་པ་ཡིན་ན་གཞས་ཀྱི་ཐོག་ནས་རྒྱལ་ཞེན་དང་འབྲེལ་བའི་གཞས་དེ་བཏང་ན་ཡག་པོ་ཡོད་རེད། ད་ཡིན་ན་དེང་སང་ཁག་པོ་འདྲ་བོ་རེད་འདུག་འོ་དེ་འདྲ་གཞས་བཏང་མཁན་མང་ཆེ་ཅིག་གཞས་ཚིག་བྲིས་མ་ཤེས་པ་བྱས། གཞས་ཚིག་བྲིས་ཤེས་མཁན་མང་ཆེ་གཞས་བཏང་མ་ཆོག་པ་བྱས། གཞས་ཚིག་བྲིས་མཁན་མང་ཆེ་ནི་དགོན་སྡེ་ཁག་གི་མཁན་པོ་སྤྲུལ་པ་ཡིན་དུས་ཁོང་ཚོ་ནི་གཞས་བཏང་ཆོག་གི་མ་རེད། གཞས་བཏང་མཁན་མང་ཆེ་ནི་བོད་ཡིག་ཤེས་ལ་མ་ཤེས་ལ་བོད་ཡིག་ཤེས་པ་ཡིན་ན་གཞས་ཚིག་བྲིས་ཡས་ཀྱི་གནས་ཚད་མེད་རྒྱུ་དེ་འདྲའི་འདྲ་བོ་རེད་འདུག་ཨ་ནི་གཞས་འཁྲབ་མཁན་ཚོ་མང་ཆེ་ནི་བོད་གཞས་བོད་སྐད་མ་ཤེས་བོད་ཡིག་མ་ཤེས། ཨོ་དེ་འདྲ་ཡིན། དེ་འདྲའི་གི་གནས་སྟངས་ཅིག་ག་སླེབས་ཡིན་དུས་དངོས་གནས་ང་ཚོ་དེ་ཅིག་བྱ་སྲིང་པོ་རེད་ཤག་ཅེས། འདི་ཞུ་ཡས་ད་འདི་ངས་བོད་རྒྱལ་ལོ་དང་འབྲེལ་བའི་གནས་ཚུལ་དེ་ཡིན། དེ་ནས་རྣམ་པ་ཚོ་དྲི་བ་དེ་འདྲ་ཡོད་ན། དྲི་བ་འདི་སྒང་ལ་བཞག་བཞག་རོགས་བྱེད་ཞུ་ཡས། ངས་རྣམ་པ་ཚོ་ལ་ལན་ཕུལ་ཆོག་དེ་ནས་རྣམ་པ་ཚོ་གཉིས་པ་དེ་ད་ང་རྒྱ་གར་ནང་ངས་ཁ་སང་སྔོན་མ་ངས་རྣམ་པ་ཚོ་ལ་ཅིག་ཞུས་རེད། ཁ་སང་སྔོན་མ་ངས་གཏམ་བཤད་ནང་ད་སྐད་ཆ་བཤད་པའི་སྐབས་སུ་རྣམ་པ་ཚོ་ལ་སྐད་ཆ་ཅིག་བཤད་པ་ཡིན་རོ། ག་རེ་ལབ་ལབ་ན་ལྡི་ལི་ལ་མི་ཚང་གཅིག་གི་མི། མི་ཚང་གཅིག་གི་མི་ཚང་གཅིག་ནང་གི་མི་བརྒྱད་ལ་ར་ཉེ་མི་བརྒྱད། སྡེབ་གཅིག་ལ་མེ་ཤི་ནས་གྲོངས་ཤག་མེ་གྲོངས་ཤག་ལབ་དེ། ཨ་ནི་དེ་དུས་ཁང་པ་ནས་མར་ད་མགྲོན་ཁང་ནས་མར་མཆོངས་ཡོང་དུས་མི་ཁ་ཤས་མཆོངས་བྱས་མཆོངས་དུས་བ་དེ་ལ་སྲང་ལམ་གྱི་ཟུར་དེ་ལ་མི་གཅིག་གིས་ཉིན་གཅིག་གདན་ཚོང་ཁང་གི་གདན་ཚོང་ཁང་དེ་གདན་ཚང་མ་ཁོ་རང་གིས་མར་ཕྱི་ལོགས་ལ་བཏོན་བྱས་མི་སྲོག་སྐྱོབ་པའི་གདན་བཀྲམ་བཞག་ཟེར་རྣམ་པ་ཚོ་ཞུས་ཡིན་པ། འོ་འདི་རྣམ་པ་ཚོ་པར་འདྲ་བོ་དེ་AI་གིས་བཟོས་རྒྱུ་ཞིག་རག་ས་དེ་འདྲའི་འདྲ་བོ་ཞིག་རེད་ཤག་རྣམ་པ་ཚོ་གཟིགས་དང་ར། འོ་དེ་འདྲའི་འདྲ་བོ་ཞིག་རེད་ཤག་ཅེས་འདི་གཅིག་ཞུ་ཡས་དང་། ད་དེ་ནས་དེ་རིང་དེ་ནས་རྣམ་པ་ཚོ་ད་ངས་བཀའ་ཤག་གི་ད་ལྷོ་བྲག་ལྷ་ཁང་ལ་འཚམས་འདྲི་ཞུ་མ་བྱེད་ཡུན་རིང་ཡིན་ར། ཁྱེད་རང་གི་མཚམས་མཚམས་བྱེད་ལེན་ཡིན་ཚོ་ཡག་པོ་རེད། ད་དེ་མ་བྱེད་ཡུན་རིང་པོ་ཕྱིན། བཀའ་ཤག་དེའི་ཐོག་ལ་ངས་རྣམ་པ་ཚོ་ལ་ད་བསམ་ཚུལ་ཅིག་ཞུ་བ་ཡིན་ན། ཁ་སང་ཁ་ཤས་ཀྱི་བསམ་ཚུལ་ག་རེ་ཡོད་ལབ་ཡ་དེ་འདྲ་འདུག་ར། ད་བསམ་ཚུལ་མེད་པ་དེ་འདྲ་སུ་གང་ཡོད་མ་རེད་བསམ་གི་འདུག་ར། ད་ཡག་སྡུག་ཡོང་གི་རེད། ཡག་པོ་དང་ད་ཡག་པོ་ཟེར་ན། བསམ་ཚུལ་ཉན་མཁན་དེ་གི་འདོད་པ་དང་མཐུན་མ་མཐུན་ཅིག་ཡོང་གི་རེད་ར། དེ་ག་ནང་བཞིན་གྱི་བསམ་ཚུལ་གྱི་རྒྱབ་ལོགས་ལ་ཡ་རྒྱབ་ལྗོངས་ཀྱི་ཁུངས་ ཁུངས་འདུག་མི་འདུག་ཅིག་ཡོང་གི་རེད་མ་གཏོགས་བསམ་ཚུལ་མེད་མཁན་སུ་གང་ཡོད་མ་རེད། སོང་ཙང་ང་རང་གི་བསམ་ཚུལ་བྱས་པ་ཡིན་ན། ཨང་ཀི་དང་པོ་དེ་ལ་ཡ་བཀའ་ཤག་ག་འདྲས་ཅིག་སླེབས་པ་ཡིན་པ་ཡིན་ན། བཀའ་ཤག་སུ་སླེབས་མ་སླེབས་ལ་ཡ་དེའི་དབང་ཆ་ཆ་ཚང་དེ་སྲིད་སྐྱོང་དེ་ལ་ཡོད་རེད། ད་དེ་ང་ཚོ་ཧ་གོ་དགོས་ཅིག་རེད་བ། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཆགས་ཡོད་དུས། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སུ་བསྐོས་མ་བསྐོས་ཟེར་དེ་ཁོ་རང་སྒེར་གྱི་དབང་ཆ། དེ་འདྲ་ཡིན་དུས་ང་ཚོ་འདི་བསྐོས་ཆོག་གི་རེད། འདི་བསྐོས་ཆོག་གི་མ་རེད་ལབ་ཡ་དེ་ང་ཚོ་ཐོབ་ཐང་ཟེར་མཁན་ཡོད་མ་རེད། ད་ཡིན་ན་ང་ཚོ་ལ་ག་རེ་ཡོད་རེད་ལབ་པ་ཡིན་ན། སྤེན་པ་ཚེ་རིང་མི་འདི་བསྐོས་བཞག་འདི་ཡི་རྒྱབ་ལྗོངས་ཀྱི་བསམ་བློ་དེ་འདྲ་ཡིན་ས་རེད་ཟེར་འདྲ་བོ་དེ་འདྲ་དང་། བསྐོས་སྟངས་དེ་ལ་བལྟས་པ་ཡིན་ན། སྤེན་པ་ཚེ་རིང་གི་འཆར་གཞི་དེ་འདྲ་ཡིན་ས་རེད་ཟེར་མ་གཏོགས་ང་ཚོ་རེད་བརྒྱ་ཆ་མཐའ་གཅིག་ལབ་ཐུབ་མ་རེད་ཡ། དེ་ག་ནང་བཞིན་ང་ཚོ་མི་སྒེར་ལ་ཞེ་པོ་ཞེ་པོ་བཤད་མཁན་ཡོད་མ་རེད། མི་སྒེར་གྱི་ལོ་རྒྱུས་དེ་འདྲ་ཞེ་པོ་ཞེ་པོ་བཤད་མཁན་ཡོད་མ་རེད། སོང་ཙང་། ད་ཨང་ཀི་དང་པོ་དེ་ལ་བཀའ་བློན། ང་ཚོ་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་བྱས་པ་ཡིན་ན་བཀའ་བློན་བདུན། ལྷན་ཁང་བདུན་ལ་བཀའ་བློན་བདུན་དགོས་ཀྱི་ཡོད་རེད་ད། དགོས་མ་དགོས་ཟེར་ན་དགོས་ཀྱི་ཡོད་རེད་ད། ད་ཡིན་ན་ཡང་མཚམས་མཚམས་བཀའ་བློན་གཉིས་ཀྱི་ལས་ཀ་བྱེད་པ་དེ་འདྲ་ཡོད་རེད། མཚམས་མཚམས་གསུམ་གྱི་ལས་ཀ་བྱེད་པ་དེ་འདྲ། བཞི་ལྔ་དྲུག་བདུན། ད་དེ་ཚོ་སྲིད་སྐྱོང་སུ་འཁྱོལ་བ་ཡིན་པ་ཡིན་ན་ཁོ་རང་སྒེར་གྱི་དབང་ཆ་ཅིག་རེད། ད་སྲིད་སྐྱོང་བཀའ་བློན་སུ་འཁྱེར་བ་ཡིན་ན་སྒེར་གྱི་དབང་ཆ་ཡིན་པ་ཡིན་ན། བཀའ་བློན་བསྐོས་སྟངས་འདི་སྤྱི་འཐུས་གྲོས་ཚོགས་ཀྱི་ད་རྒྱབ་སྐྱོར་ཐོག་འགྲོ་གི་ཡོད་རེད་བ། ད་ད་ལན་སྤེན་པ་ཚེ་རིང་གིས་བཀའ་བློན་དྲུག་ཅིག་བསྐོས་བཞག་བསྐོས་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད། ད་འདིའི་ནང་ནས་མི་གསུམ་འདི་གཞུང་ཞབས་རེད་དོ། མི་གསུམ་འདི་གཞུང་ཞབས་བྱས། དེ་ནས་ད་དེ་ནས་ཀུན་དགའ་བཀྲ་ཤིས་ལགས་བྱས། དེ་ནས་ཨུ་རྒྱན་ཚེ་རིང་ལགས་རེད། ཨུ་རྒྱན་ཚེ་རིང་ནི་ཨུ་རྒྱན་སྟོབས་རྒྱལ་ན་ཨུ་རྒྱན་བསྟན་འཛིན་རེད། ཁོང་ད་ཨུ་རྒྱན་བསྟན་འཛིན། ཨུ་རྒྱན་བསྟན་འཛིན་བྱས། དེ་ནས་མདོ་སྨད་ཀྱི་སྤྱི་འཐུས་དེ་འདྲ་ཨ་ཅག་ལགས་ཞིག་འདུག་པད་མ་མཚོ་མོ། ཁོང་ཚོ་གསུམ་འདི་ད་གཞུང་གི་ལས་བྱེད་དམིགས་བསལ་གང་ཡང་མ་རེད། ད་ཀུན་དགའ་བཀྲ་ཤིས་སྔོན་མ་ལས་ཀ་དེ་བྱས་རེད་མ་གཏོགས་ད་ལྟའི་གནས་སྐབས་སུ་གཞུང་གི་མི་སྣ་དེ་འདྲ་གང་ཡང་མ་རེད་བ། ད་འདི་གསུམ་ཡིན་ན་ང་ཚོ་ད་དུམ་བུ་བཏང་ཡོང་དུས་གཞུང་ཞབས་གསུམ་བྱས། རྒྱ་གར་ཡིན་ན་བུ་རོ་ཀེ་སི་ལབ་ཀྱི་འདུག་གཞུང་ཞབས་གསུམ་དང་གཞུང་ཞབས་མ་ཡིན་པ་གསུམ་བྱས། ད་འདུག་སེ་དུམ་བུ་བཏང་ཆོག་གི་རེད་བསམ་གྱི་འདུག་ར། ད་ང་ཚོ་དབྱེ་ཞིབ་བྱེད་དུས་ག་རེ་བྱེད་དགོས་འདུག་ཟེར། ད་ངས་བསམ་བཏང་བ་ཡིན་ན། ད་ལན་གྱི་སྤེན་པ་ཚེ་རིང་གི་བཀའ་བློན་བསྐོས་སྟངས་དེ་ལ་ལྟ་བ་ཡིན་ན། ད་ལན་ཨང་ཀི་དང་པོ་ད་ལན་བཀའ་བློན་དྲུག་ཅིག་ལ་ད་འདི་ག་རེ་ལབ་པ་ཡིན་ན། ང་ཚོ་དབྱིན་ཇི་གི་ཚིག་ནང་ལོ་ཡ་ལི་ཊི་འདི་ལབ་ཀྱི་འདུག་ག་ན་མ་ན་སྤེན་པ་ཚེ་རིང་གི་བཀའ་གསུང་ཅི་སྒྲུབ་བྱེད་མཁན་མི་དྲུག་དེ་བསྐོས་ཡོད། ད་འདི་ང་ཚོ་ཐག་ཆོད་ཆོག་གཅིག་འདི་རེད། སྔོན་མ་བཀའ་ཤག་སྒྲོལ་མ་གསུམ་ར། སྒྲོལ་མ་གསུམ་ཡིན་ན་སྤེན་པ་ཚེ་རིང་གི་ད་སྲིད་སྐྱོང་སྤེན་པ་ཚེ་རིང་ལབ་དགོས་རེད། ད་ད་ལན་ང་ཚོ་ཁོ་རང་གི་དམ་འབུལ་དེ་ཚོ་ཚང་མ་མཚན་ལྡན་ཡིན་དུས་ང་ཚོ་སྲིད་སྐྱོང་ཟེར་ལབ་དགོས་ཀྱི་རེད་བསམ་གི་ལབ་དགོས་རེད་ཡ། སོང་ཙང་ད་ལན་སྲིད་སྐྱོང་སྤེན་པ་ཚེ་རིང་གི་བཀའ་བློན་དྲུག་དེ་ག་རེ་རེད་ཞུ་བ་ཡིན་ན། ཁོ་རང་གི་བཀའ་གསུང་ཅི་སྒྲུབ་བྱེད་མཁན་མི་དྲུག་རེད། སྔོན་མ་གསུམ་དེ་བཀའ་གསུང་ཅི་སྒྲུབ་བྱེད་མཁན་མ་རེད། ཡིན་ནའི་ད་བཀའ་བློན་རེད། སྔོན་མ་དེ་ལ་ག་རེ་ཁྱད་པར་ཡོད་ལབ་པ་ཡིན་ན། སྔོན་མ་དེ་ལ་ག་རེ་ཁྱད་པར་ཡོད་ལབ་པ་ན། སྔོན་མ་དེ་ལ་དཔེར་ན་ཐར་ལམ་སྒྲོལ་མ་ལགས་རེད་བ། ཐར་ལམ་སྒྲོལ་མ་ལགས་ལྟ་བུ་ཆ་མཚོན་པ་ཡིན་ན་སྤེན་པ་ཚེ་རིང་གི་དགེ་རྒན་ཆགས་བསྡད་པ་རེད། དགེ་རྒན་ཡིན་དུས་མོ་རང་གི་སེམས་ནང་ལ་ཡིན་པ་ཡིན་ན་ང་དགེ་རྒན་རེད། ཁོང་གཉིས་དགེ་ཕྲུག་རེད་བསམ་པའི་སྤོབས་པ་དེ་ཡོད་རེད། དེ་འདྲ་ཡིན་དུས་ཐག་གཅོད་མང་པོ་ཅིག་གི་ཐོག་ལ་ཁོང་ཚོ་ཕར་ལ་དེ་མཐུན་མ་མཐུན་དེ་འདྲ་ཡོང་གི་ཡོད་རེད། དེ་ང་ཚོ་ཧ་གོ་ཁག་པོ་ཡིན། དེ་དང་གཅིག་དེ་རེད། ཡིན་ན་གཅིག་དེ་ད་རྒྱ་རི་སྒྲོལ་མ་ལགས་རེད་བ། རྒྱ་རི་སྒྲོལ་མ་ལགས་ཆ་མཚོན་པ་ཡིན་ན། རྒྱ་རི་སྒྲོལ་མ་ལགས་འདྲ་བོ་ཆ་མཚོན་པ་ཡིན་ན་སྤྱི་ཚོགས་ནང་ལ་སྤེན་པ་ཚེ་རིང་དང་འདྲ་མཉམ་གྱི་སྤེན་པ་ཚེ་རིང་དང་མཉམ་པའི་གི་ཆེ་མཐོང་ཞིག་ཡོད་བསྡད་པ་ཅིག་རེད། བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ནང་ལ་ཆ་མཚོན་པ་ན་རྒྱ་རི་སྒྲོལ་མ་འདྲ་བོ་ཡིན་ན་ཁོ་མོ་རང་ཁྱིམ་ཚང་ཡིན་ན་ཡག་པོ་རེད། ཁྱིམ་ཚང་ཕྱུག་པོ་མིང་ཡོད་པ་བྱས་རྗེས་ཡོད་པ་རྒྱ་རི་བློ་གྲོས་རྒྱལ་མཚན་ཁོང་ཚོ་རེད་བ། འདི་འདྲ་གཅིག་བྱས། ཨ་ནི་དེ་ག་ནང་བཞིན་མོ་རང་ཡིན་པ་ཡིན་ན་སྤེན་པ་ཚེ་རིང་དང་གཅིག་མཚུངས་ཀྱི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ནང་ལ་བསྡད་པའི་ཉམས་མྱོང་དེ་ཡོད་རེད། དེ་འདྲ་ཡིན་དུས་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལོགས་ལ་ཅིག་ཡོད་ར། ཆེ་མཐོང་ཡོད་ར། འདི་འདྲ་འདྲ་ཡོད་ར། ད་འདྲ་འདྲ་ཡིན་དུས་སེམས་པ་ནང་འདི་འདྲ་འདྲ་འདི་དངོས་ཡོད་གནས་ཚུལ་འདྲ་འདྲ་ཡོད་པ་དང་སེམས་པ་ནང་ལ་འདྲ་འདྲ་ཚོར་བ་ཡོད་དུས་ག་ལ་གཅིག་གཅིག་བ་ལ་མགུ་རེ་ཤོར་ར། བཀའ་གསུང་ཅི་སྒྲུབ་ག་ལ་ན་རེད་ལབ་ཡ་ཤོར་འདི་ཏོག་ཙམ་ཁག་པོ་ཡོད་ར་ཡ། འདི་ཁག་པོ་ཡོད་ར། ད་ཡིན་ནའི་གྲོས་ཚོགས་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་མིག་ཆུ་བཏང་དེ་འདྲ་བྱེད་ཁོ་རང་གནས་སྟངས་ཁག་ཁག་ཅིག་རེད། འདི་མ་བྱེད་རང་བྱེད་ར། ཡིན་པ་སྤྱི་བཏང་གི་ད་འགྲོ་སྟངས་དེ་འདྲ་འགྲོ་གི་རེད། སོང་ཙང་སྔོན་མ་སྒྲོལ་མ་གསུམ་གྱི་ནང་དུ་གསར་ཤོས་འདྲ་བོ་དེ་ནོར་འཛིན་སྒྲོལ་མ་ལགས་ཆགས་བསྡད་ཡོད་རེད་བ། ནོར་འཛིན་སྒྲོལ་མ་ལགས་མ་གཏོགས་གཞན་པ་སྒྲོལ་མ་གཉིས་ཀ་གཅིག་དེ་ནི་སྲིད་སྐྱོང་གི་རྒན་ལགས་ཡིན་པའི་ཐོག་ནས་ང་དགེ་རྒན་ཁོ་གཉིས་དགེ་ཕྲུག་རེད་བསམ་པའི་གི་ཚོར་བ་དེ་ཡོད། བརྒྱ་ཆ་100་ཡོད། འདི་ག་འདྲས་ཟེར་ན་བཀག་ཐུབ་མ་རེད། རྒྱ་རི་སྒྲོལ་མ་ཆ་མཚོན་པ་ཡིན་ན་ཁོ་གཅིག་མཚུངས་དེ་ཡོད་རེད། གཅིག་མཚུངས་དེ་ཡོད་དུས་བཀའ་གསུང་ཅི་སྒྲུབ་ལབ་ཡ་ཞིག་འདི་ཁག་པོ་ཡོད་རེད། འདི་ཁག་པོ་ཡོད་དུས་ཨ་ནི་བཀའ་ཤག་གི་ཚོགས་འདུ་མང་པོ་ལ་ཡ། ཕར་ཚུར་བསམ་ཚུལ་མཐུན་མ་མཐུན་གྱི་སྐད་ཆ་དེ་འདྲ་མང་པོ་གོ་ཡ་འདུག་གོ་ཡ་ཡོད་རེད་རྣམ་པ་ཚོ་ར། ང་ཡང་མང་པོ་ཞིག་གོ་དེ་གོ་བ་མ་ཟད་རྫུན་མ་དེ་འདྲ་མ་དང་སྐད་ཆ་ཁུངས་ཚད་ལྡན་དེ་འདྲ་མང་པོ་གོ་མྱོང་ཡོད། དེ་ག་ནང་བཞིན་གྱི་དེ་འདྲ་ཡིན་དུས་ད་དེ་ག་ནང་བཞིན་གྱི་བྱས་ལ། དེ་འདྲ་ཡིན་དུས་སྔོན་མ་གི་བཀའ་བློན་བཀའ་ཤག་དེ་བཀའ་བློན་དེ་ཚོ་ བཀའ་གསུམ་གཅིག་སྒྲིལ་རེད་ལབ་ན་ཁག་པོ་འདྲ་བོ་ཞིག་རེད་བསམ་གི་འདུག་ར། ད་ད་ལན་གྱི་ད་དཔེར་ན་བཀའ་བློན་འདྲ་བོ་གསུམ་དྲུག་གསུམ་དྲུག་ག་ཚོད་ཅིག་འདུག་འདི་ཚོ་ཚང་མ་ད་གཞུང་ཞབས་གསུམ་དེ་ཁོ་རང་གཞུང་གི་ལས་ཀ་ཞེ་པོ་བྱས་བསྡད་ནས་སྤྱི་ཚོགས་ནང་མི་ཞེ་པོ་ངོ་ཤེས་ཞེ་པོ་བྱས་དེ་འདྲ་ཁྱད་མ་རེད། དྲང་པོ་བཤད་དགོས་ར། ད་དེ་ནས་གཞུང་ཞབས་མ་ཡིན་པ་གསུམ་ཅིག་དང་ཀུན་དགའ་བཀྲ་ཤིས་དང་ད་ཁོང་ཚོ་ཅིག་ཡོད་ར། དེ་ཚོ་ཡིན་པ་ཡིན་ན་བཙན་བྱོལ་བོད་པའི་སྤྱི་ཚོགས་ལ་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་ད་ཁྱད་མ་རེད། སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་དང་གཞུང་གི་ཅིག་གི་ང་ཚོ་གཞུང་བཅའ་ཁྲིམས་ཀྱི་ཐོག་ནས་ཅིག་གནས་རིམ་གྱི་ཐོག་ནས་གནས་རིམ་མཐོ་པོ་སྒང་ལ་འཛེགས་ཉེ་བ་དེ་འདྲ་སུ་གང་ཡོད་མ་རེད། སོང་ཙང་དེ་བྱས་ཡིན་དུས་ད་ད་ལན་དེ་ནང་ལ་ད་སྤེན་པ་ཚེ་རིང་ཁོ་རང་དངོས་གནས་མཐོ་ཤོས་འདྲ་བོ་ཅིག་ཆགས་བསྡད་པ། དཔེར་ན་དེ་འདྲའི་ཡོང་དགོས་རྣམ་པ་ཚོ། ན་རྒྱ་གར་ནང་ལ་ག་རེ་ཡོད་རེད་ལབ་པ་ཡིན་ན། རྒྱ་གར་ནང་ལ་ག་རེ་ཡོད་རེད་ལབ་པ་ཡིན་ན། དཔེར་ན་BJP་ནང་ལ་ར། ད་BJP་ནང་ལ་སྔོན་མ་BJP་གི་ད་ལྟ་BJP་ནང་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ད་མོ་དི་ཁོ་རང་སྐད་གྲགས་ཆེ་ཤོས་ར། མོ་དི་སྐད་གྲགས་ཆེ་ཤོས་བྱས། ཨ་ནི་མོ་དི་ལ་ལྟ་ནས་མི་ཚང་མ་གིས་མོ་དི་ལ་འོས་ཤོག་བླུག་གི་ཡོད་རེད་ད། འོས་ཤོག་བླུག་གི་ཡོད་དུས་མོ་དི་ཡིན་དུས་ཡོད་ག་ལ་BJP་ནང་ལོགས་ལ་ཚང་མ་གིས་མོ་དི་ཁ་ལ་མ་ཉན་རང་ཉན་རེད། ག་ཟེར་ན་དཔོན་པོ་ཚོ་ལ་རྐུབ་བཀྱག་དགོས་ཀྱི་རེད། རྐུབ་བཀྱག་དེ་ནས་འོས་ཤོག་དེ་ནས་རག་གི་ཡོད་དུས། འོས་ཤོག་ལ་དེ་ནས་དང་པོ་རག་གི་ཡོད་དུས། འོས་ཤོག་དེ་མོ་དི་ལ་དང་རག་གི་ཡོད་དུས། ཁོང་ཚོ་མོ་དི་ལ་མ་སྒུག་རང་སྒུག་རེད། ཁོང་ཚོ་མོ་དི་ལ་མ་སྒུག་རང་སྒུག་ཡིན་དུས་ག་ལ་BJP་ནང་ལོགས་ལ་མོ་དི་གིས་ག་རེ་ལབ་ལབ་འདྲ་བོ་ཞིག་རེད་ད། མོ་དི་གིས་གཡས་ལ་གཡས་རེད། གཡོན་ལ་གཡོན་རེད། ཁོང་ཚོའི་ཁ་ལ་ཉན་དགོས་རེད། མ་ཉན་རང་ཉན། ག་ཟེར་ན་ད་ལྟ་མོ་དི་གི་ཚོང་འགྲོ་བསྡད་པའི་སྐབས་སུ་ར། དཔེར་ན་རྣམ་པ་ཚོ་གཟིགས་དང་། རྒྱ་གར་ཆབ་སྲིད་ནང་ལ་ར་ཀོང་རེས་ནང་ལ་ད་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད་ད། ར་ཧུལ་གྷན་དྷི་ཁ་ལ་མ་ཉན། ཁ་ཤས་ཀྱིས་སོ་ནི་ཡ་གྷན་དྷི་ཁ་ལ་མ་ཉན། ར་ཧུལ་གྷན་དྷི་གིས་སོ་ནི་ཡ་གྷན་དྷི་ཁ་ལ་ཉན་ལ་མ་ཉན། སོ་ནི་ཡ་གྷན་དྷི་གིས་ར་ཧུལ་ཁ་ལ་ཉན་ལ་མ་ཉན། ཡང་འདི་བར་པི་རི་ཡང་ཀ་གྷན་དྷི་ཅིག་སླེབས་ཡོང་གི་འདྲ་བོ་བྱས། འདི་མངའ་སྡེ་སོ་སོ་ནང་ལོགས་ལ་ཡིན་ན། མངའ་སྡེ་དེ་ཚོ་གི་ཀོང་རེས་ཀྱི་ད་ཚོགས་མི་དེ་ཚོ་ཡིན་པ་ནི་དབུས་ཀྱི་ར་ཧུལ་གྷན་དྷི་ཁ་ལ་ཉན་ལ་མ་ཉན་ལ། དྲུང་ཆེའི་ཁ་ལ་ཉན་ལ་མ་ཉན་ལ་བྱས། དེ་འདྲ་མང་པོ་ཞིག་བྱེད་ཀྱི་ཡོད་རེད་ད། ཨ་ནི་ར་ཧུལ་གྷན་དྷི་གིས་ཅིག་གིས་ཚོགས་མི་ཚོར་ཉེས་པ་འདྲ་བོ་དེ་འདྲ་བཏང་ག་འགྲོ་དུས་ག་ལ་ཚོགས་མི་ཚོ་ནི་ཀོང་རེས་ཚོགས་པ་བཞག་བྱས་ར། ཀོང་རེས་ཚོགས་པ་བཞག་ནས་ཅིག་ཕར་འགྲོ་བྱས་ཆོག་གང་ལྟར་ལ་BJP་ལ་ཕར་འཛུལ་འགྲོ་ཡས་ཤིག་འོ་དེ་འདྲ་བྱེད་ཀྱི་འདུག་ཅིག་བྱེད་ཀྱི་ཡོད་རེད། དེ་ཁ་ཤས་བྱེད་ཀྱི་ཡོད་ལབ་ན་ར་ཧུལ་གྷན་དྷི་གིས་འོས་ཤོག་ཐོབ་ཐུབ་ཀྱི་ཡོད་མ་རེད། ཀོང་རེས་ཚོགས་པར་འོས་ཤོག་ཐོབ་ཀྱི་མི་འདུག་འོས་ཤོག་རྒྱ་གར་མི་དེ་ཚོ་ལ་ཁོ་ཚོ་སྤྱི་འཐུས་ལངས་ཡ་ལ་འོས་ཤོག་ཐོབ་དགོས་ར། འོས་ཤོག་མ་ཐོབ་ན་ཁོ་ཚོ་སྤྱི་འཐུས་ཆགས་མ། སྤྱི་འཐུས་མ་ཆགས་ན་ཨ་ནི་དབང་ཆ་མེད་ར། དབང་ཆ་མེད་ན་པེ་ཤག་དེ་བཟོ་ཐུབ་ཀྱི་མ་རེད། ད་ང་ཚོ་ལྐོག་ཟ་རེད་ཟེར་ག་རེ་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་མི་དེ་ལ་ཅིག་དགོས་ཀྱི་ཡོད་རེད། ད་ག་ནང་མ་དེ་ཡིན་དུས་དཔེར་ན་ད་ལྟ་རྒྱ་གར་འདྲ་བོ་ཆ་མཚོན་པའི་རྣམ་པ་ཚོ། ད་རྒྱ་གར་ལ་མངའ་སྡེ་20་རྩ་གྲངས་ཅིག་ཡོད་རེད། མང་ཆེ་དེ་BJP་རེད། ད་ལྟའི་ཆ་ལ་ཡོད། ད་BJP་ཀོང་རེས་འདྲ་བོ་ཡིན་ན་ཀོང་རེས་མངའ་སྡེ་གསུམ་ཡོད་བསམ། གཅིག་དེ་ཧི་མ་ཅལ་རེད་བ། ཧི་མ་ཅལ་ད་ལྟ་ཀོང་རེས་རེད། དེ་ནས་གཅིག་དེ་ད་ལྟ་ག་རེ་འདི་ཧི་མ་ཅལ་དེ་ཀོང་རེས་རེད། ཀར་ནཱ་ཊ་དེ་ཀོང་རེས་རེད། ཨ་ནི་ཁ་སང་ཀེ་ར་ལ་ལ་ཀོང་རེས་ཐོབ་སོང་། ད་ཧི་མ་ཅལ་དང་ཀར་ནཱ་ཊ་དེ་དེ་ཅིག་མངའ་སྡེ་ཆེ་ཡ་འདྲ་བོ་ཅིག་རེད། ཀེ་ར་ལ་ནི་མངའ་སྡེ་ཆུང་ཆུང་ཞེ་པོ་ཅིག་རེད། སོང་ཙང་འདི་གསུམ་ནང་མ་གཞི་ཀོང་རེས་ཡོད་དགོས་རེད་མ་རེད། ད་འདི་ལྷག་མ་བྱིངས་སུ་གྱུར་པ་མངའ་སྡེ་ཅིག་རེད། འདི་ཚང་མ་BJP་རེད། ད་འདི་ན་ཏ་མིལ་ནཱ་ཌུ་དེ་BJP་མ་རེད། དགོངས་དག་ད་འདི་ལྷག་ཨན་དྷ་པར་དེཤ་དེ་ལྷག་ཨན་དྷ་པར་དེཤ་དེ་ཀོང་རེས་རེད་ར། འདི་བྱེད་དུས་མང་ཆེ་དེ་BJP་རེད། སོང་ཙང་BJP་གི་དེ་འདྲ་མོ་དི་གི་ཐོབ་བསྡད་ཡོད་ར། འོས་ཤོག་དེ་ཟེར་དུས་BJP་ནས་རྣམ་པ་ཚོ་གཟིགས་དང་རྙོག་དྲ་འདྲ་བོ་ཅིག་གོ་ཡ་ཡོད་མ། རྒྱ་གར་ཚགས་པར་ལྟ་དང་BJP་ནང་ལ་BJP་བཞག་ནས་གཞན་པ་ལ་འགྲོ་ལབ་ཡ་ཞིག་དེ་ཧ་ལམ་གོ་ཡ་མེད་པ་འདྲ་བོ་ཅིག་ད་ཚུར་འཛུལ་མཁན་ད་འཚང་ཁ་རེད་རྣམ་པ་ཚོ། ང་ཚོ་གཅིག་ལབ་ཡ་ཞིག་དང་དམྱལ་བ་ལ་འགྲོ་མཁན་ད་འཚང་ཁ་རེད་ཞེས་ལབ་ཡ་ཞིག་ད་འདི་ནང་བཞིན་བྱས་BJP་ནང་ཚུར་འཛུལ་མཁན་འཚང་ཁ་རེད། དེ་འདྲ་ཡིན་དུས་འདི་ནང་བཞིན་བྱས་བྱས་ད་གང་ལྟར། ད་ད་ལྟའི་གི་ང་ཚོ་བཀའ་ཤག་གསར་པ་དེ་ནང་ལོགས་ལ་ཡ་ད་བཀའ་བློན་དྲུག་འདི་ད་སྤེན་པ་ཚེ་རིང་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད་པ་དང་། སྤྱི་བཏང་གི་སྤྱི་ཚོགས་ནང་ལ་མཐོང་ད་དེ་འདྲའི་ག་རེ་བྱས་པ་ཡིན་ན་སྤེན་པ་ཚེ་རིང་བ་ལ་འགྲོ་གི་རེད། ད་དེ་འདྲ་ཡིན་དུས་རྣམ་པ་ཚོ་དགོངས་དག་ངའི་སྐད་འདི་ཏིས་ཅིག་འདི་ཅིག་ལུས་པ་རེད་ལིག་ད། འདི་གཅིག་འདི་རེད། ད་དེ་ནས་ང་ཚོ་འདི་ཡིན་དུས་བཀའ་གསུང་ཅིག་ད་གཅིག་དེ་ག་རེ་བསམ་བཏང་བ་ལབ་ན། ད་ད་ལན་གྱི་ལོ་ལྔ་དེ་ད་ང་ཚོ་སྤེན་པ་ཚེ་རིང་གི་མཐའ་མའི་ལོ་ལྔ་དེ་ཆགས་དགོས། མཐའ་མའི་ལོ་ལྔ་དེ་ཡིན་དུས་ད་ང་ཚོ་བསམ་བློ་ག་རེ་བཏང་དགོས་ལབ་ན། དཔེར་ན་ཌོ་ནལ་ཊམ་འདྲ་རྣམ་པ་ཚོ་ཅིག་གཟིགས་དང་ར། ཌོ་ནལ་ཊམ་ད་ལོ་བཞི་བཞི་གཉིས་བྱས་ར། གཉིས་ཟེར་ད་ལྟ་གཉིས་པ་འགྲོ་དེ་རྣམ་པ་ཚོ་ཌོ་ནལ་ཊམ་ལོ་དང་པོ་དེ་ཅིག་གཟིགས་དང་ར། ད་ལྟ་ཅིག་གཟིགས་དང་རྣམ་པ་ཚོ་ང་ཚོ་དུ་ལྟ་ཆོག་རེད། ད་རྒྱ་གར་ཚོ་ཡིན་པ་ཡིན་ན་སྲིད་བློན་ག་དུས་བྱེད་ཀྱི་རེད་ཡོད། དེ་ཡིན་དུས་མཐའ་མ་རེད་ལབ་ཡ་དེ་འདྲ་ཁྱད་ཡོད་མ་རེད། ཨ་རི་ཡིན་ན་ཐེངས་མ་གཉིས་ལ་བྱེད་ཆོག་མོད། ད་དེ་ཡིན་དུས་ཌོ་ནལ་ཊམ་དང་པོ་ལོ་བཞི་ལ་ཟིང་དེ་འདྲ་ཁྱད་ཡོད་མ་རེད་ཞུ་ཞུ། ད་ད་ལྟའི་གི་ལོ་བཞི་དེ་ལ་ཌོ་ནལ་ཊམ་གྱི་ཟིང་ཞེ་པོ་ལངས་གི་འདུག་རྣམ་པ་ཚོ་གཟིགས་དང་ར། ཐག་གཅོད་བྱེད་སྟངས་ཀྱི་ཐོག་ཨ་ནི་ཐག་གཅོད་བྱེད་སྟངས་ཁ་སང་ཉིན་པ་ར་ཅིག་ད་ཉི་མ་རྟག་པར་ར་ཅིག་ཁོ་གི་ཕོ་བྲང་དཀར་པོ་ནང་ལ་འཛམ་བུ་གླིང་རྒྱལ་ཁབ་འདྲ་མི་འདྲ་གི་འགོ་ཁྲིད་དེ་འདྲ་སྐད་བཏང་བཀའ་བཀྱོན་ད་འདྲ་མི་འདྲ་བྱས་སོང་། ད་ད་ལྟ་ཡ་ཆེན་དང་ཁོ་རང་དང་པོ་ལ་འདི་དམག་རྒྱག་གི་མེད། ད་དམག་ཞེ་པོ་བརྒྱབ་སོང་། ང་ཚོ་མཐོང་མཐོང་བ་རེད། ཨ་ནི་རེ་ཤི་ཡའི་དམག་ཚོ་ཉི་མ་གཅིག་ལ་ཐག་གཅིག་ཉི་མ་གཅིག་ཁོ་ད་ལྟ་ཡ་དམག་འགྲོ་དེ་ད་རེ་ཤི་ཡ་ཡུ་རེན་དམག་ ཨ་ནི་ཨི་རན་དམག་དེ་ད་ལྟ་ཡང་འགྲོ་བསྡད། ད་ཨི་རན་དམག་དེ་ཉི་མ་100་དང་ཙམ་འགྲོ་ས་རེད། ཉི་མ་100་ལྷག་ཉི་མ་101་2་འགྲོ་གོ། ད་ལྟ་ཡང་ཐག་ཆོད་མི་འདུག་དང་པོ་ཡང་ཨ་རི་ཡང་དང་པོ་ཞུས་བསྡད་ཀྱི་འདུག་ཨི་རན་ལ་ཞུས་སོང་། དང་དང་པོ་རེད། ད་ཤོག་མཁན་ཅིག་ཞུས་སོང་། དེ་འདྲ་ཡིན་དུས་ད་མི་ཚོ་ག་རེ་ལབ་གོ། འདི་ང་ཚོ་བསམ་བློ་བཏང་ཡ་ག་རེ་ཡོད་ལབ་པ་ཡིན་ན། ཌོ་ནལ་ཊམ་གྱིས་ད་ད་ལན་མཐའ་མ་ཁོ་རང་གི་མཐའ་མ་ཡིན་དུས་སྐོར་ལ་ད་ཁོས་བསམ་བློ་ག་རེ་བཏང་གོ་ལབ་པ་ཡིན་ན། ད་ཁོ་རང་གི་བྱས་རྗེས་བཞག་ཡ་ཤོར་འདི་བསམ་བཏང་། ད་ཁོ་ཡང་བསྐྱར་ཐོབ་ཡ་ཁོ་བསམ་བཏང་གོ་མ་རེད། ཡང་བསྐྱར་ལངས་ཡ་མེད་རེད་བ། ད་ཁོས་ག་རེ་ལབ་གོ་ནི་ལེ་གེ་སི་ཅིག་ལབ་ཀྱི་འདུག་ང་ཚོ་ཡིན་ཅིག་སོང་ཙང་ཁོ་རང་གི་ད་བྱས་རྗེས་གང་མང་མང་བཞག་ཡ་ཅིག་འཛམ་གླིང་ཐོག་ལ་ཡིན་པ་ཡིན་ན་ཨ་རི་གི་ད་ཆབ་དཔལ་རིག་གསུམ་སྒང་ལ་ཡིན་བྱས་རྗེས་གང་མང་མང་བཞག་ཡ་ཅིག་འདི་གཙོ་བོ་བསམ་བློ་བཏང་བའི་ཐོག་ནས་ནི་ཨ་རི་རྒྱལ་ཁབ་ཀྱི་ཅིག་ལྷིང་འཇགས་དང་འཛམ་གླིང་ཞི་བདེ་དང་དེ་ཚོ་གས་བསམ་བློ་བཏང་མ་རེད། ད་ཁོ་ག་ཚོད་ཐུབ་ཐུབ་ཀྱི་ད་ཁོ་རང་གི་བྱས་རྗེས་གཙོ་བོ་འགྲོ་གི་དགོངས་པ་བཞེས་པའི་ཐོག་ནས་ད་ཁོས་ཀྱི་ལས་ཀ་འདྲ་མི་འདྲ་ཅིག་བྱེད་བསྡད་ཀྱི་འདུག་ཨ་ནི་མི་ཚོ་ལབ་ཡ་ལ་ཁོ་རང་གི་ད་ལྟ་ལས་ཀ་བྱེད་མཁན་རོགས་པ་མི་བཞི་ད་གཙོ་བོ་མི་བཞི་ཞིག་འདུག་གཅིག་དེ་སྲིད་འཛིན་གཞོན་པ་དེ་རེད། ནས་གཅིག་འདི་ད་ལྟ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཨོ་རེད། གཅིག་འདི་བདེ་སྲུང་བཀའ་བློན་ཞིག་འདུག་པེ་ཊི་ཧེ་གེར་ཅིག་ལབ་ཀྱི་འདུག་པེ་ཊི་ཧེ་གེར། ཧེ་གར་ཧེ་གེར་ཧེ་གར་ད་ཀློག་སྟངས་ཤེས་མ་སོང་ར། ཧོན་འདི་བྱས་ད་འདོད་ཅིག་ཡོད། དེ་ཚོ་ཚང་མ་ཨ་ནི་ཌོ་ནལ་ཊམ་གྱི་བཀའ་སྲུང་སྤྱི་དྲུང་རེད་འདུག་ད་རྣམ་པ་ཚོ་ཧ་གོ་དེ་ཁ་སང་བདེ་སྲུང་ལས་ཁུངས་མིང་གོ་ལ་Defense of War, Minister of War ལ་རང་དམག་གི་བཀའ་བློན་འདྲ་བོ་ཅིག་མིང་འགྱུར་བ་བཏང་དེ་འདྲ་བྱས་ས། འདི་འདྲ་བྱས་དུས་ད་མི་མང་ཆེ་ག་ལབ་པ་ལ་འདི་ཚོ་ཚང་མ་ཨ་ནི་ཌོ་ནལ་ཊམ་གྱི་བཀའ་སྲུང་སྤྱི་དྲུང་རེད། སྔོན་མ་གི་ཌོ་ནལ་ཊམ་ལོ་4་ནང་ལ་ཆ་ཚང་བཀའ་སྲུང་སྤྱི་དྲུང་མ་རེད་དོ། ཁོ་ལ་ལམ་སྟོན་དང་སློབ་སྟོན་བྱེད་མཁན་དེ་འདྲ་མང་པོ་ཡོད་ས་རེད། ད་ད་ལན་ཚང་མ་ཁོ་རང་གི་གར་བཤད་འགྲོ་གི་རེད་དོ། ཨ་ནི་ཁོ་རང་དཔེར་ན་ཆ་བཞག་པ་ཡིན་ན་ཁྱེད་རང་ཚོ་མར་ཀོ་རུ་པི་ཨོ་ཕྱི་སྲིད་དྲུང་ཆེ་འགྲོ་བ་ཡིན་ན་རྒྱ་ནག་གི་ཐོག་ལ་ལྟ་སྟངས་རྒྱ་ནག་གི་ཐོག་ལ་ལྟ་སྟངས་མཁྲེགས་པོ་ཡོད་མཁན་མི་དེ་འདྲ་རེད་བ། དམིགས་བསལ་གྱི་མར་ཀོ་རུ་པི་ཨོ་འགྲོ་བ་ཡིན་ན་ང་ཚོ་བོད་དོན་ལ་རྒྱབ་སྐྱོར་ཆེན་པོ་དཔེར་ན་སྔོན་མ་སྲིད་ཟུར་བློ་བཟང་སེང་གེ་སྐབས་སུ་པར་དེ་འདྲ་མཉམ་དུ་ཡོད། བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་དང་རྒྱ་ནག་ཐོག་ལ་ལྟ་སྟངས་མཁྲེགས་པོ་འཛིན་མཁན་དང་ཐེ་ཝན་གྱི་ཐོག་ལ་ཡང་རྒྱ་ནག་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་མཁན་མི་དེ་འདྲ་རེད། དེ་ཡིན་ན་ཁ་སང་རྒྱ་ནག་ལ་འགྲོ་དུས་བ་ཚིག་གཅིག་དེ་སྐོར་བཤད་ཀྱི་མི་འདུག་བ། ཚིག་གཅིག་མ་བཤད་པ་མ་ཟད་མི་གཞན་པ་གིས་ཁོ་རང་ལ་ཁྱེད་རང་རྒྱ་ནག་གི་ཨ་ནི་ཁྱེད་ཚོ་ཚོགས་འདུའི་ནང་ལོགས་ལ་ཞི་ཅིན་ཕིང་གིས་ཌོ་ནལ་ཊམ་གྱི་མིག་གི་མདུན་ལ་ཡང་ཐེ་ཝན་སྐོར་སྐད་ཆ་བཤད་བཞག་དེ་ལ་ཌོ་ནལ་ཊམ་གྱིས་ལན་རྒྱག་ཡོད་མ་ལབ་དུས་ཁོ་ཚིག་གཅིག་འདི་ག་ལ་བཤད་ཡས་མི་འདུག་རྒྱ་ནག་ཁོ་རང་ག་རེ་བཤད་ན་བཤད་རེད། ང་ཚོ་བཤད་དགོས་བཤད་འགྲོ་གི་རེད་འགྲོ་ལབ་འགྲོ་བ་མ་གཏོགས་དེ་གས་ལབ་གི་མི་འདུག་དེ་འདྲ་ཡིན་དུས། ད་འདི་གི་འདི་ནང་བཞིན་བྱས་རྗེས་ད་ད་ལན་འདི་ང་ཚོ་གི་ད་སྤེན་པ་ཚེ་རིང་གི་དུས་ཡུན་འདི་མཐའ་མ་ཡིན་པ་སོང་ཙང་ད་ངའི་དུས་ཡུན་མཐའ་མ་འདི་རིང་ང་ལ་སྤེན་པ་ཚེ་རིང་གི་སྔ་མ་གི་ལོ་5་དང་མ་འདྲ་བ་ཅིག་ངས་གི་ཅིག་བྱེད་ཀྱི་རེད་བསམ་གི། ད་ངས་བྱེད་ཀྱི་རེད་ཡག་པོ་བྱེད་ཀྱི་དེ་འདྲ་ད་གས་ལབ་གི་མེད་ད་རེད་བ། སེང་རོ་ཏོག་ཙམ་ངས་བླང་གི་རེད་བསམ་གི་འདུག་དམིགས་བསལ་གྱི་ཁོ་རང་གི་ད་ཁོ་རང་གི་འདས་པའི་ལོ་ད་སྔོན་མ་ལོ་5་ད་ལྟ་ལོ་5་རིང་ལ་རྒྱབ་སྐྱོར་བྱེད་མཁན་ཤོར་བ། རྒྱབ་སྐྱོར་བྱེད་མཁན་ཁོ་རང་གི་ད་རྒྱབ་སྐྱོར་བྱེད་མཁན་རེད། དེ་གས་དེ་ལ་རྐུབ་བཀྱག་གང་མང་མང་སྤྲད་དང་། དེ་གས་ནས་ཁོ་རང་གི་ཆོལ་ཁ་དེ་མདོ་སྨད་ད་ལྟ་མདོ་སྨད་མི་གཅིག་ལ་རྐུབ་བཀྱག་སྤྲད་མིན་ན་དུས་བབ་ཀྱི་རྩོམ་སྒྲིག་པ་དེ་མདོ་སྨད་ར། གཞན་པ་དུས་བབ་ཀྱི་རྩོམ་སྒྲིག་དེ་དམིགས་བསལ་གྱི་ཆོས་རིག་བཀའ་བློན་རེད། འཕྲོད་བསྟེན་བཀའ་བློན་ར། དཔེར་ན། དུས་བབ་ཀྱི་རྩོམ་སྒྲིག་པ་པད་མ་མཚོ་མོ་ལགས་འཕྲོད་བསྟེན་བཀའ་བློན་ལ་བཞག་ཡ་ལ་རྒྱུ་མཚན་ཟེར་མཁན་མི་འདུག་བ། པད་མ་མཚོ་མོ་ལགས་ཀྱི་མི་ཚེ་གང་ཚང་འདྲ་བོ་དེ་རྩོམ་རིག་སྒང་ལ་བཏང་ཡོད། ཚགས་པར་དང་ད་བོད་ཡིག་དང་རིག་གནས་སྒང་ལ་བཏང་ཡོད། བསམ་བློ་བཏང་པ་ཡིན་ན་ད་ར་ང་ཚོ་བསམ་བློ་འདུག་སེ་བཏང་པ་ཡིན་ན། པད་མ་མཚོ་མོ་ལགས་ཨིན་ཇི་ག་ཚོད་ཤེས་ཀྱི་ཡོད་མེད་དེ་ངས་ཧ་གོ་མེད་དེ། པད་མ་མཚོ་མོ་ལགས་དངོས་གནས་སླེབས་དགོས་ས་དེ་ག་བ་རེད་ལབ་པ་ཡིན་ན་ཤེས་རིག་བཀའ་བློན་རེད། ཤེས་རིག་བཀའ་བློན་རེད་མ་གཏོགས་འཕྲོད་བསྟེན་བཀའ་བློན་མ་རེད། ག་རེ་ཟེར་ན་པད་མ་མཚོ་མོ་ལགས་འདྲ་བོ་ནི་དུས་བབ་ཀྱི་རྩོམ་སྒྲིག་པ་རེད། མོ་རང་གི་ལོ་རྒྱུས་ལ་རྣམ་པ་ཚོ་ལྟ་དང་བོད་ཡིག་རིག་གནས་དང་འབྲེལ་བའི་ལོ་རྒྱུས་དེ་འདྲ་མང་པོ་འདུག་བ། ཅིག་ཅིག་ཅིག་ཨང་ཀི་བསྐྱར་རེ་ག་རེ་ཅིག་སློབ་དཔོན་ངུ་བཤད་འདུག་དེ་མ་གཏོགས་འཕྲོད་བསྟེན་གྱི་ཐོག་ལ་བྱས་རྗེས་བཞག་པ་དེ་འདྲ་གང་མི་འདུག་དེ་འདྲ་མེད་དུས་ག་ལ་པད་མ་མཚོ་མོ་པད་མ་མཚོ་མོ་འདྲ་བོ་ཡིན་ན་དེ་འདྲའི་རག་ཡ་དེ་གཙོ་བོ་ད་མདོ་སྨད་ཆོལ་ཁ་ཚོ་ལ་ཅིག་ངས་ཐུགས་མཉེས་པོ་བཟོ་ཡ་ཆེད་དུ་ངས་སྤྲད་པ་རེད་བསམ་གི་འདུག་དེ་གཅིག་མ་གཏོགས་གཞན་པ་དམིགས་བསལ་གྱི་ཁྱད་ཆོས་མཐོང་མ་སོང་། ད་ག་ནས་སྤྲད་པ་ཡིན་པ་ཡིན་ན་དངོས་གནས་བྱས་ན་ཤེས་རིག་བཀའ་བློན་ངོ་ལ་བཞག་དགོས་མ་གཏོགས་འཕྲོད་བསྟེན་བཀའ་བློན་བཞག་འབྲེལ་བ་གང་མི་འདུག་བྱ་བ་གང་དང་གང་ཡིན་པ་ནི་སོ་སོ་སོ་ཆེད་ལས་དེ་ལ་བཞག་པ་ཡིན་ན་ཡག་པོ་ཡོད་རེད། ཆེད་ལས་དེ་ལ་བཞག་པ་དངོས་གནས་མི་ཞིག་ཡིན་པ་ཡིན་ན་ཆེད་ལས་སྒང་ལ་བཞག་གི་རེད་བ། དཔེར་ན་ངས་ཁྱེད་རང་ཚོ་ལ་དཔེ་གཅིག་ཤོད་དེ་འདྲ་རྒྱ་གར་གྱི་ཕྱི་སྲིད་བཀའ་བློན་ཞིག་འདུག་ཨེས་ཨེམ་ཇེ་ཤང་ཀར་ལབ་མི་ཞིག་འདུག་མི་མི་ཤེས་མཁན་མི་ཞིག་འདུག་ད་དེ་ད་མོ་དི་གི་ཐེངས་མ་དང་པོ་དེ་ལ་མ་རེད་བ། ཐེངས་མ་གཉིས་པ་དེ་ནས་ཁོ་དེ་ལ་ད་ས་ཕྱི་སྲིད་བཀའ་བློན་ཁོ་བཞག་ར། ཐེངས་མ་གཉིས་པ་དེ་ལ་བཞག་རེད། གསུམ་པ་དེ་འདྲ་ཁོ་འགྲོ་བསྡད་ར། ཁོ་དཔེ་འཇོན་པོ་དང་འཛམ་བུ་གླིང་ལ་སྐད་གྲགས་ཞེ་པོ་བཞག་ཡ་རེད། མི་དེ་གི་སྐད་ཆ་བཤད་སྟངས་ཀྱི་ཐོག་ནས། ཁོ་རང་ཕྱི་སྲིད་བཀའ་བློན་མ་སླེབས་གོང་ལ་ཡིན་པ་ན་ཁོ་གཞུང་ཚབ་ལ་ལས་ཀ་བྱེད་མཁན་མི་ཅིག་རེད་དོ། གཞུང་ཚབ་ནང་ལས་ཀ་བྱས་ནས་ད་དེ་འདྲའི་གི་ལས་ཀ་བྱེད་ཁོ་དེ་ཉམས་མྱོང་ཡོད་ར། ད་རྒྱ་ནག་གི་ཕྱི་སྲིད་བཀའ་བློན་ཅིག་ཝང་དབྱི་ལབ་མི་ཞིག་འདུག་འགྲོ་བསྡད་ཀྱི་འདུག་འགྲོ་སྐད་ཆ་ནག་པོ་ནག་པོ་དེ་ནས་བཤད་བསྡད་ཀྱི་ཁ་སང་ཁེ་ན་ཌ་ལ་སླེབས་སོང་། འོ་འདི་འདྲ་བོ་ཡིན་པ་ཡིན་ན་ཁོ་རང་གི་མི་ཚེ་གང་ས་འདི་གང་བཏང་འདུག་ཕྱི་འབྲེལ་གྱི་ཐོག་ལ་ལབ་ཡོད་ར་ང་ཚོ། དེ་འདྲ་ཡིན་དུས་དངོས་གནས་མི་ཅིག་གིས་དངོས་གནས་མི་ཞིག་ཡིན་པ་ཡིན་ན། བསམ་བློ་འཁོར་མཁན་ཞིག་ཡིན་པ་ཡིན་ན་མི་དེ་གི་ ཁོ་རང་ག་རེ་ལ་མཁས་པ་ཡིན་ན་འོ་འདི་སྒང་ལ་བཞག་གི་རེད་མ་གཏོགས་མ་བྱན་མཁས་པ་ཅིག་ཆ་བཟོས་སུ་ཡིན་ན་བཞག་གི་མ་རེད་བ། དེ་འདྲ་ཡིན་དུས་པད་མ་མཚོ་འདྲ་བ་ཡིན་པ་ཡིན་ན་མོ་རང་གི་མི་ཚེ་འདྲ་བ་དེ་རིག་གནས་དང་ལོ་རྒྱུས་དེ་དག་རྩོམ་ཡིག་ད་གང་ཅི་ཡི་གེ་དང་འབྲེལ་བ་ཐོག་བཏང་འདུག་བཏང་ཡིན་དུས་དེ་འདྲའི་འདྲ་བ་ཅིག་དངོས་གནས་བྱས་ན་ཤེས་རིག་བཀའ་བློན་སྒང་ལ་བཞག་དགོས་རེད་མ་གཏོགས། འཕྲོད་བསྟེན་བཀའ་བློན་བྱས་ན་ག་རེ་གོ་ཡས་འདུག་གོ་ཡས་ད་མ་ད་བཞག་ཆོག་གི་མ་ལབ་མེད་དེ་སྤེན་པ་ཚེ་རིང་ཁོ་རང་སྒེར་གྱི་ཐོབ་ཐང་རེད་ར། ན་ང་ཚོ་བསམ་བློ་བཏང་ཡིན་དུས་ལབ་དགོས་ད། རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དེ་ར། ད་ག་ནང་བཞིན་གྱི་ད་ལྟ་ཨོ་རྒྱན་བསྟན་འཛིན་ལབ་ཡས་ཤིག་འདུག་ཨོ་རྒྱན་བསྟན་འཛིན་འདྲ་བོ་ཡིན་པ་ཡིན་ན་ཕལ་ཆེར་ཤེས་རིག་བཀའ་བློན་ལ་བཞག་བཞག་བསམ་སོང་ར། ཤེས་རིག་བཀའ་བློན། ཤེས་རིག་བཀའ་བློན་བཞག་ཨོ་རྒྱན་བསྟན་འཛིན་ལ་ཤེས་རིག་བཀའ་བློན་ག་རེ་འབྲེལ་བ་ཡོད་རེད། ཨོ་རྒྱན་བསྟན་འཛིན་འདྲ་བོ་ནི་སྔོན་མ་ཁོ་རང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་འདྲ་བོ་བཤད་དེ་བ་ལས་ཀ་བྱེད་བསྡད་ཡོད་རེད། དངོས་གནས་བྱས་ན་ཁོ་ཚོ་འདྲ་བོ་ནི་དྲིལ་བསྒྲགས་སྒང་ལ་བཞག་དགོས་རེད་ཡོད། དེ་ཊི་བེཊ་ཊི་ཝི་ལབ་ཡས་ཤིག་འདུག་ཊི་བེཊ་ཊི་ཝི་ཡི་དེ་འགོ་འཛིན་འདྲ་བོ་བཞག་ན་ག་རེ་བཞག་ན་དེ་བ་བཞག་ན་འགྲིག་གི་རེད། ཡིན་ན་ཁོ་ཤེས་རིག་བཀའ་བློན་བཞག་ནས་ཁོ་ག་རེ་འབྲེལ་བ་ཡོད་ད། དེ་བསམ་བཏང་དགོས་ར། ང་ཚོ་འབྲེལ་བ་ཁོ་ར་ཡོད་མ་རེད། ད་དེ་གཙོ་བོ་ད་གང་ཅི་པད་མ་མཚོ་མོ་ཡིན། པད་མ་མཚོ་མོ་ཡིན་ན་རེད། པད་མ་མཚོ་ཡིན་ན་གང་ལྟར་མ་ལྟར་དེ་ད་ཨོ་རྒྱན་བསྟན་འཛིན་ད་གང་ཅི་མ་ལྟར་དེ་ག་ས་ཀུན་དགའ་བཀྲ་ཤིས་ཁོ་ཚོ་ཚང་མ་ག་རེ་ལབ་པ་ཡིན་ན་སྤེན་པ་ཚེ་རིང་གིས་ད་སྔོན་མ་ལོ་ལྔ་ད་ལྟ་ལོ་ལྔ་ད་རྒྱབ་སྐྱོར་ལྷག་བསམ་རྣམ་དག་རྒྱབ་སྐྱོར་བྱེད་མཁན་དེ་འདྲ་རེད། འོས་ཤོག་ཆེ་ཐོབ་པའི་དེ་འདྲ་རེད། ད་དེ་ཚོ་ལ་ཐུགས་རྗེ་ལེགས་འབུལ་འདྲ་བོ་ཅིག་རེད་མ་གཏོགས་གཞན་པ་དེ་ལ་ཁྱད་མི་འདུག་བ། དཔེར་ན་ཀུན་དགའ་བཀྲ་ཤིས་འདྲ་བོ་ཡིན་པ་ན་བདེ་སྲུང་བཀའ་བློན་བཞག་ཀུན་དགའ་བཀྲ་ཤིས་བདེ་སྲུང་ལས་ཀ་བྱེད་མྱོང་ཟེར་བྱེད་མྱོང་བདེན་པ་རེད། སྔོན་མ་བདེ་སྲུང་ལས་ཀ་བྱེད་རེད། ཨ་ནི་སྲིད་ཟུར་བློ་བཟང་སེང་གེ་ཁ་སང་རྒན་ཡོལ་སྔ་སྣུར་བྱས་ནས་ཨ་རི་ལ་ཕེབས་རོགས། ད་རྒན་ཡོལ་སྔ་སྣུར་བྱས་ནས་ཨ་རི་ལ་ཕེབས་བྱས་ལས་ཀ་མཚམས་བཞག་ད་ཡང་ཚུར་ལོག་ནས་ལས་ཀ་བྱེད་ག་སླེབས་རོགས། ད་དེ་ཚོ་ང་ཚོ་བསམ་བློ་བཏང་དུས་སྔོན་མ་ང་ཚོ་འབྲོང་ཆུང་དངོས་གྲུབ་འདྲ་བོ་ཆགས་སོང་། འབྲོང་ཆུང་དངོས་གྲུབ་སྔོན་མ་བཀའ་བློན་བྱེད་པའི་སྐབས་སུ་བློ་བཟང་སེང་གེ་ག་ཚ་དྲོ་བདེ་བ་སོགས་དགོངས་པ་ཞུས་བྱས་གནས་ཆུང་གིས་ད་བཀའ་ལུང་ཅིག་ཕེབས་བྱས་ད་རྒན་རྒྱལ་བའི་སྐུ་ཕྱྭ་འདི་ངས་འགན་འཁྱོག་ས་མ་རེད་ལབ་བྱས་དགོངས་པ་ཞུས་ར། ཨ་ནི། རྒྱལ་བའི་སྐུ་ཕྱྭ་ངས་འགན་འཁྱོག་ས་མ་རེད་ལབ་དགོངས་པ་ཞུས། ཡང་རྗེས་ལ་ལྡི་ལི་ལ་ཕ་གི་བཀའ་བློན་ག་ཚོད་སྐུ་ངོ་བྱས་ར། དེ་ག་ནང་བཞིན་ད་ལྟ་ང་ཚོ་འོས་བསྡུ་འགན་འཛིན་ཞིག་དང་འོས་བསྡུ་འགན་འཛིན་འདྲ་བོ་ཆ་མཚོན་པ་ཡིན་ན་བློ་བཟང་ཡེ་ཤེས་འདྲ་བོ་ཆ་མཚོན་པ་ཡིན་ན། སྤྱི་འཐུས་ལངས་གི་མེད་ལབ་ར། སྤྱི་འཐུས་ལངས་ན་ང་གཟུགས་པོ་བདེ་བོ་མི་འདུག་ཟེར་ནས་ཉི་མ་མདོ་སྟོད་སྤྱི་འཐུས་དགོངས་པ་ཞུས་ར། ཡིན་པ་ཡིན་ན་རྗེས་ལ་ཡང་སྦེལ་ཀོབ་པའི་སྐུ་ངོ་བྱས་བསྡད་འདུག་དེ་འདྲ་ཞིག་བསམ་ཚོད་ནས་ང་ཚོ་སྦེལ་ཀོབ་པའི་སྐུ་ངོ་གི་ལས་ཀ་དང་སྤྱི་འཐུས་ཀྱི་ལས་ཀ་བྱས་ན་སྤྱི་འཐུས་ལས་ཀ་ག་རེ་ལས་ལ་ར། ཕྱོགས་འདི་བ་ཕྱོགས་བཞུགས་སྤྱི་འཐུས་ར། རྡ་རམ་ས་ལ་བསྡད་དགོས་མ་རེད། ལོ་གཅིག་ལ་ཐེངས་མ་གཉིས་ཚོགས་འདུ་སྐུ་ངོ་འགྲོ་བ་ནི་ཉི་མ་ཉིན་གང་ལས་ཀ་བྱས་ནས་བསྡད་དགོས་ར། གཟུགས་པོ་བདེ་མ་བདེ་གི་ཐོག་ནས་བྱས་པ་ཉི་མ་ཉིན་གང་ལས་ཀ་བྱས་ན་གཟུགས་པོ་དཀའ་ངལ་མང་གི་རེད། ལོ་གཅིག་ལ་ཐེངས་མ་གཉིས་ལས་ཀ་བྱས་ན་གཟུགས་པོ་དཀའ་ངལ་མང་གི་རེད། དེ་ཚོ་ང་ཚོ་བསམ་བློ་བཏང་ཡིན་བཏང་བཏང་ད་ཧ་གོ་ད། དེ་ཡིན་དུས་དཔེར་ན་ད། ཀུན་དགའ་བཀྲ་ཤིས་བདེ་སྲུང་བཀའ་བློན་བཞག་པ་རེད། ཀུན་དགའ་བཀྲ་ཤིས་བདེ་སྲུང་བཀའ་བློན་བཞག་པ་བདེ་སྲུང་ལས་ཀ་གཙོ་བོ་ག་ཚོད་རྒྱལ་བའི་སྐུ་ཕྱྭ་ནི་རྒྱ་གར་གཞུང་གིས་འགན་འཁྱེར་འགྲོ་གི་རེད། རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དེ་ར། ང་ཚོ་བདེ་སྲུང་ལས་ཁུངས་ལས་ཀ་དེ་ག་རེ། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་གཅིག་རེད། འདི་ནི་རྒྱ་གར་གཞུང་གིས་ཆ་ཚང་བྱེད་འགྲོ་གི་རེད། རྒྱ་གར་གཞུང་མེད་ན་ང་ཚོ་ཚོ་འཇོན་ཡག་གོ་ཡོད་གོ་མ་རེད། ད་ལས་ཀ་གཉིས་པ་ག་ཚང་བོད་པའི་སྤྱི་ཚོགས་ཀྱི་བདེ་འཇགས་དང་བོད་པའི་སྤྱི་ཚོགས་ཀྱི་བདེ་འཇགས་དེ་རྒྱ་གར་གཞུང་གིས་བྱེད་འགྲོ་གི་རེད། གཞིས་ཆགས་ག་བ་ཡོད་མེད་ན་ཁོ་རང་ས་གནས་བྱེད་འགྲོ་གི་རེད། ཧོན་སུར་འགྲོ་ན་ཧོན་སུར་གཞིས་ཆགས་ཁོ་རང་ཁོ་རང་གཅིག་བྱེད་འགྲོ་གི་རེད། ད་ང་ཚོ་ག་རེ་ག་རེ་ཡོད་ཟེར་ན་དེ་RC་བཟོ་ཡས་དང་དེ་འདྲ་འདུག RC་བཟོ་ཡས་དང་དེབ་སེར་པོ་ལས་ཀ་བྱེད་ཡས་དང་ད་དེ་འདྲའི་ལས་ཀ་མང་པོ་ཞིག་དེ་ཚོ་ལ་ནི་རྒྱ་གར་མི་སྣ་ནི་འབྲེལ་བ་ཡག་པོ་དགོས་རེད། རྒྱ་གར་མི་སྣ་དང་འབྲེལ་བ་ཡག་པོ་དགོས་རེད། རྒྱ་གར་ཉེན་རྟོག་པ་དང་དེ་ཚོ་ཚང་མ་འབྲེལ་བ་ཡག་པོ་ཞེ་པོ་ཅིག་དགོས། དེ་ཚོ་ལ་ཀུན་དགའ་བཀྲ་ཤིས་དེ་ག་ཚོད་འབྲེལ་བ་ཡོད་རེད་ཡོད་མ་རེད་ན་ཁག་པོ་རེད། དྲང་པོ་བཤད་པ་ར། དེ་ཚོ་ལ་སུ་འཇོན་གི་ལབ་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འཇོན་པ་ཡོད་དེ་འདྲའི་ཐོག་ལ། གང་ཟག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལྡི་ལི་ལ་བཞུགས་བཞུགས་པ་རེད། རྒྱ་གར་སྐད་ནི་ཐོགས་པ་མེད་པ་རེད། འདི་དཔོན་རིགས་འདི་གི་དེ་ཆ་ཚང་ཁོ་ངོ་ཤེས་ཀྱི་རེད། རྒྱ་གར་གྱི་སྡེ་བ་གཅིག་འདུག་དེ་སྤྱི་འཐུས་འདྲ་བོ་དེ་འདྲ་དང་ས་གནས་གྲོས་ཚོགས་འཐུས་མི་འདྲ་བོ་དེ་འདྲ་ཉེན་རྟོག་པ་ཚང་མ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ངོ་ཤེས་ཀྱི་རེད། དེ་ག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཧིན་དི་དང་སཾ་སྐྲྀཏ་དབྱིན་ཇི་ཚང་མ་ཆུ་རྒྱུག་རྒྱུ་རེད། དེ་ག་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ཡིན་ན་གྲྭ་པ་ཅིག་རེད། གྲྭ་པ་ཡིན་དུས་རྒྱ་གར་གྱི་རང་བཞིན་གྱི་བན་དེ་ལ་མཐོང་ཤུགས་ཆེ་གི་རེད། ད་ག་ནང་ད་དངོས་གནས་མི་གཅིག་ཀླད་པ་ཡོད་མཁན་ཞིག་དང་བོད་སྤྱི་པ་ལ་བསམ་བློ་བཏང་མཁན་ཅིག་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདི་སྒང་ལ་བཞག་གི་རེད། ད་ག་ནང་བཞིན་ང་ཚོ་སྤྱི་འཐུས་ནང་ལ་དཔེར་ན་ཆོས་འཕེལ་མདོ་སྟོད་སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས་དེ་འདྲའི་ཐོག་ལ་དཔེ་མི་སྲིད་འཇོན་པོ་རེད། ད་དེ་འདྲའི་ཐོག་ལ་ཀྱང་རེད་བ། དེ་འདྲ་ཡིན་དུས་ཀུན་དགའ་བཀྲ་ཤིས་ལགས་བདེ་སྲུང་བཀའ་བློན་བཞག་པ་དེ་ནི་བཞག་ཆོག་གི་མེད་ན་བསམ་མེད། ད་ཡིན་ན་འདི་རྒྱབ་ལྗོངས་ཀྱི་བསམ་བློ་ཞིག་འདི་བསམ་བློ་ག་པར་བཏང་བ་ན་ང་ལ་ཁྱད་རག་གི་མི་འདུག་ར། རིན་པོ་ཆེ་ར་ཁྱད་རག་གི་མི་འདུག་ར། དམིགས་བསལ་གྱི་ས་ཨ་རི་ད་ཨ་རི་བསྡད་མཁན་ཚོར་ཕན་དེ་ཏིས་ཨ་རི་ལ་ཡོད་པའི་ད་ལྟ་བོད་པའི་སྤྱི་ཚོགས་ཏིས་ཅིག་ཕ་གི་ཨ་རི་ལ་ཡོད་མཁན་མི་ཚོ་དགའ་བསྡད་ཡོད་བསམ་གི་འདུག་ར། རིགས་གཅིག་ར། ཡིན་ན། ཀུན་དགའ་བཀྲ་ཤིས་རྡ་རམ་ས་ལ་བདེ་སྲུང་བཀའ་བློན་བཞག་ནས་ང་ནི་དམིགས་བསལ་གྱི་ངས་འགྱོད་པ་ཆེན་པོ་གང་མཐོང་མ་སོང་ར། ད་ཡིན་ནའི་སྔོན་མ་ག་རེ་དེ་ང་ཚོ་མི་ཚེ་རེ་ནས་ལྷ་ཤི་བའི་རོ་མཐོང་ཟེར་ནས་སྐད་ཆ་ཅིག་སྤྱི་ཚོགས་དྲ་རྒྱ་ཤུགས་ཆེན་པོ་འགྲོ་སོང་། སོགས་དངོས་གྲུབ་རྡོ་རྗེ་ལགས་བཀའ་མོལ་གནང་། དེ་བཀའ་མོལ་དེ་ཝ་ཙབ་ཀྱི་ཚོགས་པ་ཅིག་ནས་ཐོན་པ་རེད། དེ་ཚོགས་པ་བཙུགས་མཁན་ཀུན་དགའ་བཀྲ་ཤིས་རེད་ལབ་ཀྱི་ཡོད་རེད། དེ་འདྲ་བྱས་ཡོང་དུས་ཁོ་རང་གིས་ད་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་ཡོད་དུས་སྤེན་པ་ཚེ་རིང་གིས་ད་ཐུགས་རྗེ་ལེགས་འབུལ་ཚུལ་དུ། ད་ད་ལན་མ་སྤྲད་པ་ན་སྤྲད་དུས་ཚོད་མེད་ར། ད་ལོ་ལྔ་རྗེས་ལ་ཚར་ས་ར་ད། དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ངས་ད་སྤེན་པ་ཚེ་ཟེར་ད་ཀུན་དགའ་བཀྲ་ཤིས་དང་ཨུ་རྒྱན་བསྟན་འཛིན་དང་པད་མ་མཚོ་མོ་དེ་ཚོ་དེ་འདྲས་ཀྱི་བསམ་དཔེར་ན་བོད་ཀྱི་དུས་བབ་དཔེར་ན་པད་མ་མཚོ་མོ་འདྲ་བ་ཡིན་ན་པད་མ་མཚོ་ཡིན་ན་པད་མ་མཚོ་མོ་དེ་དུས་བབ་ཀྱི་རྩོམ་སྒྲིག་པ་ར། ད་དུས་བབ་ཀྱིས་ཤི་མ་ཤི་རྒྱབ་སྐྱོར་བྱས་ཡོད་ད་སྤེན་པ་ཚེ་རིང་འོས་ཤོག་ཐོབ་ཡ་ལ་ར། འདི་ང་ཚོ་དུས་བབ་ཀྱི་གནས་ཚུལ་བྲིས་སྟངས་ད་ཧ་གོ་གི་རེད། དེ་འདྲའི་དེ་ཚོ་ཐུགས་རྗེ་ལེགས་འབུལ་གྱི་ས་ཆ་འདྲ་བོ་ཞིག་མཐོང་གི། ད་ཡིན་ནའི་ང་ཚོ་ཕར་ཕྱོགས་དེ་ལ་ད་གཞུང་ཞབས་གསུམ་དེ་ངས་འདི་ཏག་ཏག་ཏུ་མཐོང་གི། དཔེར་ན་གཅིག་དེ་ནང་སྲིད་ཀྱི་ནང་བཀའ་བློན་ཞིག་བསྐོས་ད་ཁོང་གི་མཚན་དེ་ངས་དྲན་པ་ཞིག་ཁོ་རང་ནང་སྲིད་སྔོན་མ་ནང་སྲིད་དྲུང་ཆེ་གནང་ཡོད། ད་ནང་སྲིད་དྲུང་ཆེ་གི་ནང་སྲིད་བཀའ་བློན་ལ་བཞག་པ་ཡིན་ན་དེ་དངོས་གནས་འོས་ཤིང་འཚམས་པ་རེད་ད། ཨ་ནི་མི་རྙོག་དྲ་མེད་པ་ནི་སུ་གང་ཡོད་མ་རེད། ད་ཡ་ཁོ་རང་རྒྱབ་ལོགས་རྙོག་དྲ་མང་པོ་ཡོད། དེ་ཚོ་ནི་བཤད་མ་ཤེས་དགོས་ཡོད། མི་རྙོག་དྲ་མེད་སུ་གང་ཡོད་མ་རེད་ད། རྒྱབ་ལྗོངས་ཀྱི་ལོ་རྒྱུས་ལྟ་བ་ཡིན་ན་རྙོག་དྲ་ཚང་མ་ལ་ཡོད་རེད། ཡིན་ན་ཁོ་རང་གི་འདས་པའི་གི་ད་ཅིག་སྔོན་མ་དུ་ནང་སྲིད་དྲུང་ཆེ་ཡུན་རིང་པོ་གནང་ཡོད་སོང་ཙང་། ནང་སྲིད་བཀའ་བློན་བཞག་པ་གཉིས་དེ་རན་པ་ཞིག་མཐོང་གི་འདུག་ར། ད་ག་ནང་བཞིན་གཞན་པ་དེ་ལ་ཚེ་རིང་དོན་གྲུབ་ལགས་འདྲ་བོ་ཡིན་ནའི་ཏག་ཏག་རེད་བསམ་གི་འདུག་ཁོ་རང་མི་ཉམ་ཆུང་ཡག་པོ་ཡོད། ག་ཟེར་ན་ང་ཚོ་སྔོན་མ་པེ་རིས་ཡོད་དུས་ག་ལ་ཁོ་རང་འདི་རེད་དོ། ཧྥ་རན་སི་འབྲེལ་མཐུད་པ་ལབ་ཀྱི་ད། ཧྥ་རན་སི་སྐུ་ངོ་ཧྥ་རན་སི་ལ་སྐུ་ངོ་ལབ་ཀྱི་མི་འདུག་འབྲེལ་མཐུད་པ་རེད། གཞན་པ་ཞིག་དོ། འདི་ཚོ་ཏག་ཏག་རེད་བསམ། ཡིན་ནའི་ཨོ་རྒྱན་བསྟན་འཛིན་ལགས། ཨོ་རྒྱན་བསྟན་འཛིན་སྔོན་མ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡོད་ད་དེ་གསར་འགོད་པ་བྱེད་པའི་ག་རེ་ག་རེ་བྱེད་པ་ཚོ་རྣམ་པ་ཚོ་ཧ་གོ་གི་རེད་བསམ་གི་འདུག་ར། ཁ་སང་གྲོས་ཚོགས་ནང་ལ་ཡ་སྤྱི་འཐུས་སུ་རེད། དཀོན་མཆོག་ཡར་འཕེལ་ར། དཀོན་མཆོག་ཡར་འཕེལ་གྱིས་དང་པོ་ཁོ་རང་ཡར་ལངས་ནས་དགག་པ་རྒྱག་སོང་། གནས་ཚུལ་ཚང་མ་ཕྱོགས་གཅིག་ལ་སྤེལ་སོང་ཟེར་ནས། ད་དེ་འདྲ་འདྲ་བོ་དེ་ནི་མང་པོ་ཡོད་ར། ཨོ་རྒྱན་བསྟན་འཛིན་ལགས་རྒྱབ་ལོགས་ལ་ར། ཨ་ནི་ཨོ་རྒྱན་བསྟན་འཛིན་ལགས་ཤེས་རིག་བཀའ་བློན་བཞག་པ་དེ་ངས་འབྲེལ་བ་རྩ་བ་ཉིད་མཐོང་མ་སོང་ར། ཁོ་རང་བཞག་པ་ཡིན་ན་དྲིལ་བསྒྲགས་འདྲ་བོ་ཅིག་ལ་བཞག་ན་ཏག་ཏག་དེ་ཁོ་ཚོ་འདས་པའི་གསར་འགོད་ལས་ཀ་བྱེད་ཡོད་རེད། དྲིལ་བསྒྲགས་ལས་ཀ་མ་བཞག་པ་ཡིན་ན་ད་ལྟ་ཊི་བེཊ་ཊི་ཝི་དང་དེ་འདྲས་དང་དེ་འདྲས་སྒང་ལ་ཁོ་རང་ལ་རྐུབ་བཀྱག་ཅིག་སྤྲད་ཅིག་བཞག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཤེས་རིག་བཀའ་བློན་བཞག་ཡ་དེ་ད་སྒེར་གྱི་གྲོགས་པོ་ཡག་པོ་ཞེ་པོ་ཅིག་རེད། སྤེན་པ་ཚེ་རིང་དང་དཔེ་མི་སྲིད་གྲོགས་པོ་ཉེ་བོ་རེད། ད་དེ་འདྲའི་ཐོག་ལ་རེད་བསམ་གྱི་འདུག་རེད། དེ་ནས་གཅིག་དེ་བཀའ་བློན་ནང་ལ་ད་ཕྱི་དྲིལ་བཀའ་བློན་རྐུབ་བཀྱག་སྟོང་པ་རྣམ་པ་ཚོ་མཁྱེན་གྱི་དང་། ད་དེ་ང་ཚོ་བསམ་བཏང་དགོས་ཡོད་རེད་བསམ། ཕྱི་དྲིལ་བཀའ་བློན་འདུག་ཆ་མཚོན་པ་ཡིན་ན་བཀའ་བློན་ཚང་མའི་ནང་ནས་གལ་ཆེ་ཤོས་གཅིག་ཆགས་པ་ཕྱི་དྲིལ་བཀའ་བློན་དེ་ད་རེད་བ། དམིགས་བསལ་གྱིས་ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ལ་ཆ་མཚོན་པ་ད་ལྟའི་དུས་ཚོད་ལ་བོད་དོན་འཐབ་རྩོད་ཀྱི་ནུས་པ་ཉམས་པའི་དུས་ཚོད་ཅིག་རེད། རྒྱལ་སྤྱིའི་གི་སྟེང་ནས་ན་བོད་དོན་གྱི་ནུས་པ་ག་ལ་གང་འཚམ་ཉམས་བསྡད་དུས། དེང་སང་བོད་དོན་ཐོག་ལ་བཤད་མཁན་ཁོ་རང་མི་འདུག་ང་རང་ཚོ་ཕར་འགྲོ་ན་ད་ཅིག་ང་ཚོ་ཕར་འགྲོ་ཅིག་བཤད་པ་ན་ཚུར་ལན་མ་རྒྱག་རང་རྒྱག་ར་གོ་ཟེར་གི། དེ་མ་གཏོགས་གོ་ཟེར་ཁོ་རང་ཚོ་གི་དང་དུ་བླངས་ནས་ང་ཚོ་ཐོག་ལ་བཤད་ཡ་འདྲ་བོ་དེ་འདྲ་དང་རྒྱ་ནག་གནས་མེད་ཆེད་དུ་ཚིག་བེད་སྤྱོད་བྱས་ཏེ། དེང་སང་དེ་ཚོ་ཡི་ཞིང་ཉི་མ་ཡིན་ན་རྒྱ་ནག་ལ་ཞུ་ཡའི་ཆེད་དུ་ང་ཚོ་ཊི་བེཊ་ལ་བེད་སྤྱོད་ཡོང་པོ་བྱེད་ཀྱི་རེད། དེང་སང་རྒྱ་ནག་ལ་གནས་མེད་ཆེད་དུ་ཊི་བེཊ་ལ་བཤད་མཁན་ཁོ་རང་མི་འདུག་བ། ད་བཤད་པ་ཡིན་ཐེ་ཝན་དེ་དེ་བཤད་ཡ་ནི། ཕྱི་མ་དམིགས་བསལ་དེང་སང་བཤད་མཁན་མི་འདུག་བ་དེང་སང་། རེད་དོ། དེ་ཚོ་ཡིན་དུས། ཁ་སང་རྒྱ་ནག་གི་ཁ་རེ་ཕྱི་སྲིད་བཀའ་བློན་ཝང་དབྱི་རེད། ཁེ་ན་ཌ་ལ་ཉི་མ་གཉིས་ཅིག་སླེབས། ད་ཁ་སང་ཉིན་བདུན་ཕྲག་གཅིག་གཉིས་སླེབས། དེ་སྐབས་སུ་ཡིན་པ་ཁེ་ན་ཌ་གི་འགྲོ་བ་མིའི་ཐོབ་ཐང་དེ་ཚོ་སྐད་ཆ་བཤད་དུས་སྐབས་ལ་ནི། ང་ཚོ་ཁེ་ན་ཌ་གི་ཆེ་མཐོང་ཁེ་ན་ཌ་གི་རིན་ཐང་འདྲ་བོ་དེ་གཙོ་བོ་དཔལ་འབྱོར་མ་རེད། གཙོ་བོ་འགྲོ་བ་མིའི་ཆེ་མཐོང་ཐོག་ནས་རེད། འདི་བཤད་དུས་སྐབས་ལ་བོད་བཤད་ཀྱི་མི་འདུག་ད་ཤིན་ཅང་སྐོར་བཤད་ཀྱི་འདུག་དེ་ནས་ཐེ་ཝན་གྱི་བཤད་ཀྱི་འདུག་ད་ག་ནང་བཞིན་ད་རྒྱ་ནག་གི་ད་ཁེ་ན་ཌ་ནང་ལོགས་ལ་རྒྱ་ནག་ཁོ་རང་ཚོ་གི་སོ་པ་དེ་འདྲ་བཙུགས་བྱས་ཁོ་རང་ཚོ་ཉེན་རྟོག་ལས་ཁུངས་འདྲ་བོ་བཙུགས་ཨ་རི་ལ་ཡོད་རེད་ལབ་ཀྱི་འདུག་དེ་འདྲ་ནང་བཞིན་བཙུགས་དེ་ཚོ་དེ་ལ་བཤད་ཀྱི་འདུག་མ་གཏོགས་བོད་ཀྱི་གནས་ཚུལ་དེ་ཁོང་ཚོ་བཤད་ཀྱི་ཡོད་རེད་མི་འདུག་དེ་བྱེད་དུས་ང་ཚོ་ཕྱི་དྲིལ་བཀའ་བློན་འདི་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད། ཉི་མ་ནོར་འཛིན་སྒྲོལ་མའི་ས་ཆ་དེ་ར་ཡིན་ནའི་ད་ཕྱི་དྲིལ་བཀའ་བློན་རྣམ་པ་ཚོ་སྤེན་པ་ཚེ་རིང་ག་ཅིག་བསྐོས་ཡོད་མ་དེ་ཚོ་ང་ཚོ་བསམ་བློ་ཡག་པོ་བཏང་དགོས་ཀྱི་རེད་བསམ། ཕྱོགས་གཅིག་ནས་ཕྱི་དྲིལ་བཀའ་བློན་ཟེར་དེ་དུས་དང་རྣམ་པ་ཀུན་ཏུ་རྒྱལ་སྤྱི་ནང་འགྲོ་དགོས་ཀྱི་ཡོད། ཕྱི་དྲིལ་བཀའ་བློན་ལ་མི་གཅིག་བཞག་པ་ན་སྤེན་པ་ཚེ་རིང་རྒྱལ་སྤྱི་ནང་འགྲོ་ཡའི་ལམ་ཁ་དེ་ཅིག་འགག་འགྲོ་གི་ཡོད་ར། དེ་འདྲ་གི་ཐོག་ནས་སྤེན་པ་ཚེ་རིང་གཅིག་དེ་བཞག་ཡོད་མ་རེད་བསམ་གི་འདུག་གཅིག་དེ་རེད། གཉིས་ནས་ནོར་འཛིན་སྒྲོལ་མ་ཕྱི་དྲིལ་བཀའ་བློན་བྱེད་པའི་སྐབས་སུ་ཡིན་པ་ན་གྲོས་ཚོགས་ནང་ལ་མི་མང་པོ་ཅིག་གིས་ནོར་འཛིན་སྒྲོལ་མ་ལ་ནོར་འཛིན་སྒྲོལ་མ་ཡི་ལན་རྒྱབ་སྟངས་རེད། ཅིག་དྲི་བ་ག་རེ་དྲིས་པ་ན་ལན་ཁ་ཐུག་ཁ་ཐུག་རྒྱག་པ་མ་གཏོགས་ལན་སྐོར་ར་རྒྱབ་ནས་རྒྱབ་པས་དེ་འདྲས་ད་ལན་བསྐྱར་ལྡབ་ཡང་ལྡབ་རྒྱབ་པས་ད་ལྟ་ཅིག་སྤེན་པ་ཚེ་རིང་གི་ཕྱི་དེ་ཚོ་ནོར་འཛིན་སྒྲོལ་མས་རྩ་བ་ཉིད་ནས་བྱས་ཡོད་མ་རེད། ནོར་འཛིན་སྒྲོལ་མ་ལ་དྲི་བ་ག་རེ་བཏང་པ་ན་ཁ་ཐུག་ཁ་ཐུག་ཁ་ཐུག་ལན་རྒྱབ་སྐད་ཆ་ཉུང་ཉུང་ལས་ཀ་མང་པོ་བྱེད་བསྡད་མཁན་ཞིག་ནམ་རྒྱུན་ནས་ཅིག་གདོང་གཤིས་ཀ་འགྲོ་བ་གདོང་པ་ཡིན་ན་ག་དུས་ནས་འཛུམ་མུལ་མུལ་བཞིན་བཞུགས་བསྡད་མཁན་ཞིག་རེད་འདུག་མོ་རང་། སློབ་སྦྱོང་ནི་དཔེ་མི་སྲིད་ཡག་པོ་རེད། གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཐེངས་མ་གཅིག་ག་རེ་བྱུང་ལབ་པ་ཡིན་ན། ནོར་འཛིན་སྒྲོལ་མས་ལན་རྒྱག་གི་རྒྱག་གི་ལ་སྤེན་པ་ཚེ་རིང་ཕ་ནས་ཡར་ལངས་ནས་ལན་རྒྱབ་བཞག་ནས་སྤྱི་འཐུས་དེ་འདྲ་ཡིན། ཕྱི་དྲིལ་བཀའ་བློན་དངོས་སུ་དེ་ཞུ་གི་ཞུ་གི་ལ་བཀའ་བློན་སྲིད་སྐྱོང་ལན་རྒྱག་དགོས་ཡ་མི་འདུག་དེ་འདྲའི་སྐད་ཆ་དེ་འདྲ་བྱུང་ཡོད་རེད་ད། སོང་ཙང་དེ་འདྲའི་མང་པོ་ཅིག་ལ་བརྟེན་ནས་ངས་སྤེན་པ་ཚེ་རིང་གིས་ཕལ་ཆེར་དེ་བསྐོས་ཡོད་མ་རེད་བསམ་གི། ཕྱི་དྲིལ་བཀའ་བློན་ཕྱོགས་གཅིག་ནས་སྤེན་པ་ཚེ་རིང་འགྲོ་ཡིན་ད། སོ་སོ་ནང་མི་ཁེ་ན་རེད་ད་ཁོ་ཡང་སེམས་སུ་འགྲོ་དགོས་གོ་ར། ད་ཕྱི་དྲིལ་བཀའ་བློན་ཁོ་རང་ཡིན་པ་ཡིན་ན་ཁོ་མ་འགྲོ་རང་འགྲོ་ར། དེ་འདྲའི་གི་ཐོག་ནས་ད་དེ་འདྲའི་གི་ཐོག་ནས་ངས་ཀྱི་ཕྱི་དྲིལ་བཀའ་བློན་རྐུབ་བཀྱག་དེ་ཁོ་རང་ཉར་བསྡད་ཞོར་ར། གཞན་པ་ཕྱི་དྲིལ་བཀའ་བློན་མ་བསྐོས་དེ་ངས་རྒྱུ་མཚན་གང་མཐོང་མ་སོང་། སྔོན་མ་བློ་བཟང་སེང་གེའི་སྐབས་སུ་ཡིན་པ་ཡིན་ན་ཤར་གླིང་ཟླ་སྒྲོན་ཕྱི་དྲིལ་བཀའ་བློན་བསྐོས་བྱས་ཤར་གླིང་ཟླ་སྒྲོན་གྱིས་ད་ལོ་འདི་ག་རེ་ཚང་མ་ཚང་ཟླ་བ་ཕུན་སྐྱིད་ལགས་ཀྱིས་སྐད་ཆ་དེ་འདྲ་བཤད་བྱས། དེ་འདྲས་བྱས་སོང་། ད་མི་གཅིག་ང་ལ་ཅོ་ལགས་ཀྱི་མཁྲེགས་པོ་གི་མང་རེ་ན་རྒྱ་གར་བཀག་ཡང་ང་ད་རྒྱ་གར་བཀག་ན་ག་རྒྱ་གར་དེ་ང་ཚོ་ད་བཀག་ཡ་ཡིན་མིན་ཤེས་གོ་མ་རེད། ཨ་ནུ་བསོད་ནམས་བཀག་ཚར་བོད་ཁ་ཤས་བཀག་ཚར་ང་ད་རྒྱ་གར་བཀག་ཡ་ཡིན་པ་རེད་དེ་ང་སེམས་ཁྲལ་མེད་ད། རྒྱ་གར་བཀག་དེ་རྒྱ་གར་ད་སྤེན་པ་ཚེ་རིང་དེ་ལོས་ག་ད་དེ་ག་ཀུན་དགའ་བཀྲ་ཤིས་སླེབས་ཚར་ད་ང་ཚོ་ད་བཀག་ཡ་ཡིན་པ་རེད། ཉི་མ་ཀུན་དགའ་བཀྲ་ཤིས་ཀྱི་ཊེ་ལི་ག་རམ་ན་ཚོགས་པ་ཞིག་གསར་འགྱུར་བཤད་ས་ང་འདི་ན་དེ་ནི་ཚོགས་པ་ནི་པི་ས་ཞིག་ཡོད། མཚམས་མཚམས་ཉན་གྱི་ཡོད་ནི་རྦད་ཁོ་ར་པི་ས་ཞིག་ཡོད། ཉི་མ་ཁོ་རང་འདི་འདྲས་རེད། ད་བདེ་སྲུང་བཀའ་བློན་ནི་ད་ཐོབ་ཐང་དབང་ཆ་ར། ད་ཡ་ག་ཅིག་ང་རྒྱ་གར་ནང་བསྡད་གོ་མ། རྒྱ་གར་ནང་བསྡད་ཀྱི་མི་དུས་ཞུ་ཞུ་ཨར་སི་རེ་བ་རྒྱག་འོང་མ། གཞན་པ་རྒྱ་གར་ནས་ད་ཨར་སི་དོ་ཚོ་ཤོག་གུ་ནས་རེ་བ་རྒྱག་བ་དོ་བདེ་སྲུང་ལ་ད་མྱངས་ཚར་ཡ། སོང་ཙང་འོ་དེ་འདྲས་དེ་འདྲས་རེད་བསམ་གོ་དེ་ར། ད་འདི་ངེད་ཀྱི་འདི་རེད། རྣམ་པ་ཚོ་བཀའ་ཤག་གི་ཐོག་ལ་རྣམ་པ་ཚོ་གི་ཁ་ཤས་ཀྱི་དྲི་བ་ག་རེ་ཡོད་འགྲོ་ལ་འདི་གི་ད། འོ་འདི་གི་ཐོག་ནས་ངེད་ཀྱི་བསམ་ཚུལ་འདྲ་བོ་དེ་དེ་ཡིན། གཞན་པ་ད་སུ་བསྐོས་མ་བསྐོས་དེ་ནི་ཁོ་རང་གི་སྒེར་གྱི་དབང་ཆ་རེད། ང་ཚོ་སུ་གང་བཤད་ཁེལ་ཡོད་ཡིན་ན་ང་ཚོ་འཆར་གཞི་སྒྲིག་སྟངས་དེ་ལྟ་བ་ཡིན་པ་ཡིན་ན། ཨ་ནི་ད་རྒྱལ་སྤྱིའི་གི་ཐོག་ལ་ཅིག་ཤུ་ཤུ་ལས་ཀ་བྱས་འདྲ་བོ་དེ་འདྲའི་གི་འཆར་གཞི་གི་མཐོང་མི་འདུག་ར། བཀའ་བློན་བསྐོས་སྟངས་དེ་ལ་ལྟ་ར་མང་ཆེ་ཅིག་བཙན་བྱོལ་ནང་ལོགས་ལ་ལས་ཀ་བྱེད་པས་ན་གཞུང་ཞབས་གསུམ་དེ་ནི་གཞུང་ཞབས་ལས་ཀ་བྱེད་དེ་ངས་ཁོང་ཚོ་ནི་རྒྱལ་སྤྱིའི་འབྲེལ་བ་མི་འདུག་ཨ་ནི་ཨོ་རྒྱན་བསྟན་འཛིན་རེད། བདེ་སྲུང་བཀའ་བློན་རེད། དེ་ཚོ་ཚང་མ་པད་མ་མཚོ་མོ་ཚང་མ་ནམ་རྒྱུན་ནས་ནང་ལོགས་ལ་སྐོར་ར་བརྒྱབ་བསྡད་མཁན་རེད་མ། རྒྱལ་སྤྱིའི་འབྲེལ་བ་ཟེར་མཁན་མེད་རེད་བ། དེ་འདྲ་ཡིན་དུས་ད་ད་ལན་བཀའ་ཤག་དེ་གི་བསམ་བློ་བཏང་སྟངས་ཞོར་ད་ནང་ལོགས་ལ་ཅིག་སྐོར་ར་བརྒྱབ་བསྡད་མ་གཏོགས་རྒྱལ་སྤྱིའི་ནང་ལ་ཅིག་འགྲོ་ཡས་ཀྱི་འདི་འཆར་གཞི་ཟེར་མཁན་ཡོད་རེད་བསམ་གྱི་མི་འདུག་ར། ད་ཡིན་ན་ཅིག་བྱས་ན་ད་ང་ཚོ་བྱང་ཨ་རིའི་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་བཀའ་བློན་ལ་ཅིག་བསྐོས་མི་འདུག་ཁོ་ཕ་གིར་བཞག་བཞག་དེ་འདི་ལ་ལྟ་བ་ཡིན་ན་ཡང་ད་ལྟ་ང་ཚོ་ཨ་མི་རི་ཀའི་རོགས་དངུལ་ཆད་བསྡད་པ་ཚོ་ཡང་བསྐྱར་གསོ་བྱས་ཤིག་ཏུ་ཁོ་ཕ་གིར་བཞག་རེད་བསམ་གྱི་འདུག་ག་ཟེར་ན་མི་གསར་བ་ཅིག་བཞག་པ་ཡིན་ན་ཡང་འདི་ལས་ཀ་འགོ་བཙུགས་དགོས་ར། ད་རྣམ་རྒྱལ་མཆོག་གྲུབ་འགྲོ་བ་ནི་ད་འདི་ཨ་རི་རོགས་དངུལ་མ་ཆད་སྔོན་ནས་ཁོ་རང་ཡོད་དུས་ཁོ་ཉམས་མྱོང་ཡོད་ར། དེ་བཞིན་རྣམ་རྒྱལ་མཆོག་གྲུབ་ཚུར་སྐད་མ་བཏང་ཅིག་ཨ་རིར་བཞག་ཡོད་དེ་རྒྱུ་མཚན་ཅིག་ཨ་རི་རང་འཇགས་བཞག་བཞག་དོ་འདི་རེད་བསམ་གྱི་འདུག་ར། ད་དེ་འདྲའི་འདྲ་བོ་ཅིག་ངེད་ཀྱི་བཀའ་ཤག་གི་ད་བང་དེ་ནི་གཉིས་ནས་ད་ད་ལན་གྱི་ང་ཚོ་བཀའ་བློན་མི་དྲུག་དེ་ཚང་མ་ད་བཀའ་གསུང་ཅི་སྒྲུབ་བྱེད་མཁན་དེ་འདྲ་རེད། དེ་ཡིན་དུས་སྤེན་པ་ཚེ་རིང་ཁོ་རང་བློ་བདེ་བོ་ཡོད་རེད། སེམས་ཁྲལ་ཡོད་མ་རེད། ད་ཁོ་རང་གི་ཐག་ག་རེ་ཆོད་པ་ཡིན་ན་ཚང་མ་ལགས་སོ། སྐུ་ངོ་སྲིད་སྐྱོང་ལགས་སོ་ཡིན་ད་ཡིན་ལབ་ར་མ་གཏོགས་སྔོན་མ་ལོ་ལྔ་ལ་ཡིན་པ་ཡིན་ན་སྒྲོལ་མ་རྣམ་པ་གསུམ་ག་ས་ཏིས་ཏིས་དེ་རྙོག་དྲ་དེ་རྙོག་དྲ་ཟེར་ནས་ད་སྐད་ཆ་དེ་འདྲ་ཡོད་རེད། འོ་འདི་ཡིན་རྣམ་པ་ཚོ། དགོངས་དག་ཨ་ནི་རྣམ་པ་ཚོ་ད་དེ་རིང་གི་སྐད་ཆ་དེ་འདྲ་འགྲོ་ཡིན། ད་དེ་རིང་རྒྱ་གར་ནང་ལ་གནས་ཚུལ་ཆེ་ཤོས་ཅིག་ད་དེ་རིང་ག་རེ་འདུག་ལབ་པ་ཡིན་ན་ཨ་ནི་རྒྱ་གར་སྲིད་བློན་མོ་དི་མཆོག་ད་སྲིད་བློན་མོ་དི་མཆོག་ཨ་ནི་རྒྱ་གར་གྱི་སྲིད་བློན་ལ་ཆགས། ད་སྲིད་བློན་ནང་དུས་ཡུན་རིང་ཤོས་དེ་ད་མོ་དི་ཆགས་ཀྱི་འདུག་དེ་རིང་མོ་དི་སྲིད་བློན་ཆགས་ནས་ཉི་མ་4399བྱས་དེ་འདྲ་བྲིས་བཞག་འདུག་ཨ་མ་ཚོ་གཟིགས་དང་དེ་མི་བཞི་འདུག་མོ་དི་བྱས་ཇ་ཝ་ཧར་ལཱལ་ནེ་རུ་བྱས་ཨིན་དི་ར་གྷན་དྷི་བྱས་མན་མོ་ཧན་སིང་རེད་ད། ཨ་ནི་མོ་དི་འགྲོ་བ་ཡིན་པ་ནི་ཉི་མ་4399འགྲོ་གི་འདུག་སྲིད་བློན་ཕྱིན་ད། ཨ་ནི་པཎ་ཌིཏ་ཇ་ཝ་ཧར་ལཱལ་ནེ་རུ་འགྲོ་བ་ཡིན་པ་ནི་སྲིད་བློན་ཉི་མ་4398གནང་འདུག་ནེ་རུ་འགྲོ་ཡིན་ན། ཨ་ནི་ཨིན་དི་ར་གྷན་དྷི་འགྲོ་བ་ཡིན་པ་ཡིན་ན་4177སྲིད་བློན་གནང་འདུག་ཨ་ནི་མན་མོ་ཧན་སིང་འགྲོ་བ་ཡིན་ན་ཉི་མ་3656གནང་འདུག་སོང་ཙང་ད་རྒྱ་གར་ནང་ལ་ད་ཉི་མ་རིང་ཤོས་འགྲོ་བ་དེ་རྒྱ་གར་སྲིད་བློན་མོ་དི་མཆོག་4399རེད་ད། ད་ད་ལྟ་ད་གཞི་ནས་རེད་བ། ད་ལྟ་སྲིད་བློན་གསར་པ་ཆགས་ནས་ལོ་གཉིས་འགྲོ་གི་ཡོད་ན་དེ་འདྲའི་འགྲོ་ཅི་ར། ད་ལྟའི་ལོ་གསུམ་ཡོད་རེད་བ། ཨ་ནི་ལོ་གསུམ་ད་ལྟའི་ཉི་མ་4000 ཕལ་ཆེར་ཉི་མ་5000སྒང་ལ་འགྲོ་གི་རེད་བ། ཁ་ཤས་ཀྱིས་ལབ་ཡ་བྱས་ན་མོ་དི་རྗེས་མ་ཡང་བསྐྱར་ད་ལྟ་2020ག་ཚོད་26ར་27 28 29 29ལ་ཡང་བསྐྱར་མོ་དི་ཡར་ལངས་ཀྱི་རེད་ཐོབ་ཀྱི་རེད་ལབ་ཀྱི་འདུག་ཨ་ནི་མོ་དི་གི་ད་སྐུ་ཡི་འཕྲོད་བསྟེན་ལབ་ཀྱི་རེད་བ། འཕྲོད་བསྟེན་ནི་ཧ་ལས་པ་རེད། ད་ཞོགས་སྔ་པོ་ནས་ཡར་བཞེངས་བྱས། ཨ་ནི་ཧིན་དུ་གི་ཆོས་བྱས་རེད། ཡོ་ག་རྩེ་ད་དེ་ཚོ་ཞེ་པོ་གནང་གི་འདུག་བ། ལུས་རྩལ་ལུས་སྦྱོང་ལབ་ཀྱི་ར། ཨ་ནི་ཁ་ལག་ཚོ་ནི་ཞེ་པོ་འདི་རེད་ད་འཛེམ་པོ། སྤྱིར་བཏང་ནི་ཁོ་རང་གུ་ཇ་ར་ཏི་ཡིན་དུས་བཙོང་དང་སྒོག་པ་དང་མང་པོ་ཞིག་མཆོད་ཀྱི་མི་འདུག་ཤ་ནི་མཆོད་ཀྱི་མ་རེད། སྒོ་ང་ནི་མཆོད་ཀྱི་མ་རེད། ཚང་མ་ཚལ་ཤ་སྟག་མཆོད་ཀྱི་འདུག་ཚལ་ནང་ནས་ཡིན་མིན་ནི་ཁོ་རང་ཁ་ལག་ཉུང་ཉུང་ཞེ་པོ་ཞིག་ཟ་གི་རེད་དོ། དེང་སང་འཛམ་བུ་གླིང་ཨེམ་ཆི་ཚང་མ་གིས་ད་འདི་ལབ་ཀྱི་ཡོད་རེད་བ། ཁ་ལག་ཉུང་ཉུང་ཟ་དགོས་རེད། ཉུང་ཉུང་ཟ་དགོས་རེད། མང་དྲགས་ནས་མི་ཤི་གི་ཡོད་མ་རེད། ཁ་ལག་ཟ་མཁན་ཉུང་དྲགས་ནས་མི་ཤི་གི་ཡོད་མ་རེད། ད་དེང་སང་འདི་ལབ་ཡ་དུས་ཚོད་ཆགས་བསྡད་ད། དེ་འདྲ་ཡིན་དུས་ཏན་ཏན་མོ་དི་2029ལ་ནི་སྲིད་སྐྱོང་ཡིན་ན་སྲིད་བློན་འདི་ལངས་ཀྱི་རེད་བསམ་གྱི་འདུག་ད་འདི་བར་ལོ་གསུམ་ནང་ལོགས་ལ་རྒྱ་གར་གནས་སྟངས་སྡུག་ཅག་ཞེ་པོ་ཆགས་བྱས་དེ་འདྲ་ཆགས་ན་གང་ཞིག་མ་གཏོགས་གཞན་པ། ད་ད་ལྟ་བར་དུ་ནི་སུ་གང་མི་འདུག་ཨ། མོ་དི་ལབ་གང་ཡིན་པས་ཀོང་རེས་འདྲ་བོ་ཡིན་ན་ཁོ་རང་ཁོ་རང་ཐོག་ནས་ལབ་གང་མི་འདུག་དེ་འདྲའི་གཅིག་རེད། སོང་ཙང་ནི་མོ་དི་གིས་ད་འདས་པའི་ལོ་12ར། ལྔ། 10 10 12 ལོ་12ནང་ལ་མོ་དི་གིས་ད་དངོས་གནས་ཅིག་ཡར་རྒྱས་ཞེ་པོ་བཏང་ཡོད་ར། རྣམ་པ་ཚོ་ཧ་གོ་རི་ལི་ལམ་ཁ་རི་ལི་གསར་པ་ག་ཚོད་བཟོས་ཤག་ཨ་ནི་ང་ཚོ་གཞུང་ལམ་ལ་ཧའི་ཝེ་གསར་པ་ག་ཚོད་བཟོས་ཤག་ད་རྣམ་པ་ཚོ་རྒྱ་གར་ཕེབས་ཀྱི་ཡོད་དེ་ལམ་ཁ་ག་འདྲ་ཡར་རྒྱས་བཏང་ཤག་ཨ་ནི་མོ་ཊ་འདི་ཁ་ས་འདི་མེ་འཁོར་གསར་པ་ངོ་ཤོག་བཟོས་སོང་། ཨ་ནི་གནམ་ཐང་གསར་པ་ཞེ་པོ་ཅིག་བརྒྱབ་ཡོད་རེད་མོ་དི་གིས། ཨ་ནི་ད་ག་ནང་བཞིན་གྱི་ག་རེ། གྲོང་གསེབ་ཁག་དུ་བ་ལ་ཁང་པ་བར་འབུམ་བཞི་བརྒྱ་ལྔ་བརྒྱ་དེ་འདྲས་བརྒྱབ་འདུག་བ། མི་སྐྱོ་བོ་ལ་ཁང་པ། ཨ་ནི་གསང་སྤྱོད་མང་པོ་ཞེ་པོ་ཅིག་བཀྲམ་ཡོད་རེད་བ། ཨ་མ་ལགས་དང་བུ་མོ་དེ་ཚོ་ཞོགས་ཀས་ནམ་མ་ལངས་ཡ་གཅིག་པ་ཞིག་དང་དགོང་དག་ས་རུབ་པ་དང་གཅིག་པ་དང་ཉི་མ་ཉིན་གང་བཏང་ཡ་རག་མི་འདུག་ལབ་བྱས་ནི་གསང་སྤྱོད་མང་པོ་ཞེ་པོ་ཅིག་མོ་དིས་བརྒྱབ་ཡོད་རེད་བ། དེ་ནས་ད་ག་ནང་བཞིན་མོ་དི་གིས་ག་རེ། སྔོན་མ་ཡིན་ན་ར་ཇིབ་གྷན་དྷིའི་སྐབས་སུ་ར་ཇིབ་གྷན་དྷི་ཁོ་རང་གིས་གསུངས་པ་གཏམ་བརྗོད་ངས་ལྡི་ལི་ནས་མར་མི་སྐྱོ་བོ་ཅིག་ལ་སྒོར་མོ་གཅིག་བསྐུར་བ་ཡིན་ན་མ་གིའི་མི་སྐྱོ་བོ་དེ་ལག་པ་ལ་པེ་ཤག་15་མ་གཏོགས་པེ་ཤག་85་ཚང་མ་དེ་བར་ལ་ཟ་འགྲོ་གི་འདུག་ཟེར་ལབ་བྱས། སྔོན་མ་ར་ཧུལ་གྷན་དྷི་གི་ཁ་ས་དེ་ར་ཧུལ་གྷན་དྷི་ས། ར་ཇིབ་གྷན་དྷི་གིས་དེ་འདྲས་གསུངས་ར། ར་ཧུལ་གྷན་དྷིའི་པཱ་ལགས། ད་དེང་སང་འདྲ་བ་ཡིན་ན་མོ་དི་གིས་མི་ཚང་མ་ལ་དངུལ་ཁང་སྒོ་ཕྱེ་བྱས། གཞུང་ནས་མར་ག་རེ་བཏང་མ་ནས་ཆ་ཚང་དངུལ་ཁང་ནང་རྡོག་རྡོག་འོག་ལ་འཛུལ་འགྲོ་བ་བཟོས་བཞག་འདུག་འདི་གིས་ད་པེ་ཤག་འདི་བར་ལ་ལྐོག་ཟ་རུལ་སུངས་མང་པོ་ཅིག་འགག་ཅིང་མི་སྐྱོ་བོ་མང་པོ་ཅིག་ལ་གཞུང་གི་རོགས་དངུལ་ཚོ་ཏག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 ་རག་འགྲོ་གི་འདུག་གཅིག་དེ་རེད། དེ་ནས་གཅིག་དེ་ག་རེ་ཟེར་ན་མོ་དི་གིས་མི་ཕལ་ཆེར་ཁོ་རོར་80་ཡིན་ན་གཅིག་ལ་ཁ་ལག་དང་དེ་འདྲ་སྤྲད་ཀྱི་འདུག་འབྲས་སྐམ་པོ་འདྲ་བོ་ད་ལི་དང་སྣུམ་འདྲ་སྤྲད་ཀྱི་འདུག་ད་ག་ནང་བཞིན་ང་ཚོ་པེ་ཤག་ཀེ་ཤི་ཤོག་དངུལ་བེད་སྤྱོད་བྱེད་མི་དགོས་པ་ཅིག་གུ་གུལ་པེ་ཅིག་བཏང་ཡ་ཞིག་འདུག་ད་དེ་འཛམ་བུ་གླིང་ནང་ནས་ཨ་ནི་བེད་སྤྱོད་མང་ཤོས་ཅིག་རྒྱ་གར་རེད་བ། དེའི་ཐོག་ནས་ད་རྒྱ་གར་ཡར་རྒྱས་ཞེ་པོ་ཅིག་འགྲོ་བསྡད་རྣམ་པ་ཚོ་མཁྱེན་གྱི་འདུག་དེ་ནས་ད་ཅིག་ཨ་ནི་རྒྱ་གར་གྱི་ད་དམག་གི་མཁོ་ཆས་མེ་ཤུགས་འཕུར་མདའ་འདྲ་བོ་དེ་འདྲའི་ད་དེ་འདྲའི་ད་རྒྱ་གར་ཡང་མང་པོ་ཞེ་པོ་ཅིག་བཟོས་ཡོད་ད་ལྟའི་ཆ་ལ་རེད་བ། སོང་ཙང་དེ་འདྲའི་གི་ཐོག་ནས་ད་མོ་དི་གིས་ཡར་རྒྱས་ཞེ་པོ་ཅིག་བཏང་བཞག་ཡོད། ད་བཏང་ཡ་ཡར་རྒྱས་ཡོང་གི་བཏང་ཡོད། ད་ཡིན་ན་ཞོར་གཅིག་ལ་ཡང་རྒྱ་གར་ནང་དཀའ་ངལ་ག་རེ་ཡོད་ལབ་པ་ཡིན་ན་ད་དེང་སང་ཅིག་གི་ཨ་ནི་ཧིན་དུ་དེ་ཚོ་ད་ཅིག་ཡར་འབར་ཡོང་ཡ་ཆོག་ར། ཧིན་དུ་གི་སྤྱི་ཚོགས་ནང་ལ་ཧིན་དུ་གི་ད་ཚོར་བ་ཤུགས་ཆེ་རུ་འགྲོ་ཡ་དང་ཧིན་དུ་དེ་ཚོ་གི་ད་ཆེ་མཐོང་དང་ཤུགས་ཆེ་རུ་འགྲོ་ཡ་དང་ཨ་ནི་ཧིན་དུ་དང་ཁ་ཆེ་གི་ཅིག་ཁྱད་པར་འདྲ་བོ་དེ་མངོན་གསལ་དོད་པོ་ཞེ་པོ་ཆགས་ཡ་འདྲ་བོ་དེ་འདྲ་དེའི་རྐྱེན་གྱིས་ཨ་ནི་བ་ཕྱུགས་ད་བ་ཕྱུགས་བསད་ཆོག་གི་མ་རེད་ཟེར་ཡ་ལ་སོགས་པ། ཨ་ནི་ཁ་ཆེ་ཚོས་བ་ཕྱུགས་བསད་དགོས་ར་དེ་འདྲའི་ཐོག་ལ་དགག་བྱ་སླེབས་ལ་དེའི་རྐྱེན་གྱིས་འཁྲུག་པ་ཤོར་མང་པོ་བྱུང་འདུག་ཁ་སང་ཉེ་ཆར་འདྲ་བོ་ཡིན་ན་ད་ལྟ་ཁ་ཆེ་དེ་ཚོ་ཡིན་ཉིན་ཅིག་སེམས་ཅན་གསོད་ནས་དམར་མཆོད་ཕུལ་བའི་དུས་ཚོད་ཅིག་བག་རི་ལབ་ཡ་དེ་ལ་ཨ་ནི་རྒྱ་གར་ཀལ་ཀ་ཏ་དང་མང་པོ་ཅིག་ལ་བ་ཕྱུགས་བསད་ཆོག་གི་མ་རེད་ལབ་བྱས་ད་རྙོག་དྲ་མང་པོ་བྱུང་སོང་། འོ་དེ་འདྲའི་གི་ད་རྙོག་དྲ་ད་ཆོས་ལུགས་ལ་བརྟེན་པའི་རྙོག་དྲ་ལབ་པ་དེའི་རྙོག་དྲ་དེ་ཡང་མང་པོ་འདྲ་བོ་ཅིག་བྱུང་བསྡད་ཡོད་རེད། ད་གང་ལྟར་མ་ལྟར་ར་སོང་ཙང་ད་ལོ་12་དེ་ང་ཚོ་རྩིས་ག་འདྲ་བརྒྱབ་པ་ཡིན་པ་ཡིན་ནའི་ར། དེ་འདྲ་དེ་འདྲ་འདྲ་བོ་རེད། རྣམ་པ་ཚོ་ད་ཁ་ཤས་ཡིན་མོ་དི་ལ་མ་དགའ་མཁན་ཡོད་ར། ཨ་ནི་དགའ་མཁན་ཡོད། ད་དགའ་མ་དགའ་གནས་ཚུལ་ཁག་ཁག་ཡིན་ནའི་ད་དངོས་ཅིག་ས་ལ་ག་རེ་བྱེད་ཡོད་ད་དེ་འདྲ་འདྲ་བོ་རེད། ཨ་ནི་ད་ཕྱི་འབྲེལ་གྱི་ཐོག་ནས་ཆ་བཞག་པ་ཡིན་ན་ད་དེང་སང་འཛམ་བུ་གླིང་ནང་ལ་རྒྱ་གར་དེ་ཡང་ཅིག་ཨ་རི་ཡིན་པ་ཡིན་ན་རྒྱ་གར་ཞེ་པོ་ཅིག་ཆ་བཞག་བརྩི་དགོས་ས་ཅིག་ཆགས་བསྡད་ད། དགའ་ན་ར་མ་དགའ་ཨ་རི་གིས་རྒྱ་གར་ལ་ཁ་ཡ་ཞེ་པོ་བཏང་གི་ཡོད་རེད། ཁྲལ་གཅིག་པ་གི་གཉིས་མེད་ནས་ཞུ་ཕྱོགས་གཞན་པ་ཅིག་ནས་ཡང་ཨ་རི་གིས་རྒྱ་གར་ལ་འབྲེལ་བ་ཞེ་པོ་བྱེད་ཡོང་གི་འདུག་ཁ་སང་ཨ་རི་གི་དེ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བིའོ་རྒྱ་གར་ལ་ཉི་མ་གཉིས་གསུམ་ཅིག་ཆེད་མངགས་སླེབས་སོང་། རྣམ་པ་ཚོ་ཧ་གོ་གི་རེད་ད། བློ་བཟང་ཆོས་འཕེལ་ལགས། Why 3-0 ladies Jacob no come again? དེ་ག་ལ་ཡིན་ཧང་མ། 3 ཀུན་ཇ་ཀོབ་ལ་ནི་དེ་གཉིས་ག་ལ་ཀྱང་དྲི་བ་དེ་ར། མར་ཀོ་རུ་བིའོ་ཉི་མ་གསུམ་རྒྱ་གར་ལ་སླེབས་ཏེ་ཨ་ནི་མར་ཀོ་རུ་བིའོ་ལ་ཁྱེད་རག་མ་ས། ཡིན་ནའི་ད་རྒྱ་གར་ས་ཆ་ཡོང་བསྡད་ཀྱི་འདུག་ཨ་ནི་ར་ཤི་ཡ་གིས་རྒྱ་གར་ལ་གུས་ཞབས་འདྲ་བོ་ཞིག་བྱས། ཨ་རི་གིས་རྒྱ་ནག་གིས་ནི་ད་ཅིག་རྒྱ་གར་ལ་དགའ་གོ་དེ་དགའ་གི་ཡོད་མ་རེད་དེ། ཡིན་པ་ཡིན་ནའི་རྒྱ་གར་ལ་ཅིག་བསྟུན་དགོས་འདྲ་བོ་ཅིག་དེང་སང་རེད་དོ། ཨ་ནི་ཡུ་རོབ་ཚོ་ཡིན་པ་ཡིན་ནའི་རྒྱ་གར་ལ་ཞེ་པོ་ཅིག་རྒྱ་གར་ཡིན་ན་ཚོང་རྒྱག་གི་འབད་བརྩོན་འདྲ་བོ་ཅིག་ཞེ་པོ་བྱེད་ཀྱི་འདུག་ད་རྒྱ་གར་ཁྲོམ་ར་ཆེན་པོ་ཞེ་པོ་ཅིག་རེད་བ། ད་རྒྱ་གར་ནང་ལ་ཅིག་ཚོང་རྒྱག་ས་ཅིག་རག་པ་ཡིན་པ་ཡིན་ན་ཚར་ར། ད་འཛམ་བུ་གླིང་ཚོང་པ་སུ་ཡིན་པ་ཡིན་ན་ཟེར་གྱི་ཡོད་དེ་ར། རྒྱ་གར་མི་འབོར་ཆེ་ཤོས་ཅིག་རེད། ཨ་རི་ཡིན་པ་ཡིན་ནའི་རྒྱ་གར་གྱིས་རྒྱ་གར་ལ་སྣུམ་ཉོ་རོགས་བྱས་ཏེ་ཞེ་པོ་ལབ་ཀྱི་འདུག་ཝེ་ནེ་ཛུ་ཝེ་ལ་གི་སྣུམ་དེ་ཨ་རི་རྒྱ་གར་ཉོ་དགོས་རེད་ཟེར་འདྲ་བོ། ད་ནི་ཨ་རི་གི་འོ་མ་དང་ཕྱུར་ར་ཚོ་ཚང་མ་རྒྱ་གར་ནང་ལ་བཏང་དགོས་ཀྱི་འདུག་ཟེར་ལ་སོགས་པ་དང་། ཨ་རི་ནང་ཡང་ནི་ག་རེ་དེ་སོ་ཡ་བིན་སྲན་མ་དེ་ཨ་རི་ཡི་ཞིང་པ་མང་པོ་ཞིག་སོ་ཡ་བིན་བཏབ་དགོས་དང་དེ་ཚོ་རྒྱ་གར་ཉི་མའི་ཁྲོམ་ར་སྤྲད་རོགས་བྱས་ལ་ཌོ་ནལ་ཊམ་ཁ་ཐུག་ནས་སྐད་རྒྱག་བསྡད་ཀྱི་ད། ཨ་ནི་རྒྱ་གར་ཐོག་ཁང་བཏང་མི་འདུག་ཨ་ནི་ཨ་རི་ཡི་ལ་གནམ་གྲུ་F-35་མིན་ཅིག་སྐད་གྲགས་ཆེན་པོ་ཞིག་འདུག་དེ་ཚོ་ཚང་མ་རྒྱ་གར་ལ་ཉོ་རོགས། རྒྱ་གར་ཐོག་ཁང་ཉོ་གི་མི་འདུག་རྒྱ་གར་དཔེ་སྤྱང་པོ་དང་ཉོ་དགོས་ས་དེ་ར་ཤི་ཡ་ས་ནས་ཉོ་གི་འདུག་ཨ་ནི་རྒྱ་གར་གྱི་ད་དེ་འདྲ་འདྲ་བོ་རེད། སོང་ཙང་དེ་རིང་ད་རྒྱ་གར་ལ་གནས་ཚུལ་འདྲ་བོ་དང་འོ་དེ་འདྲ་རེད་ཤག་ད་དེ་རིང་རྒྱ་གར་གནས་ཚུལ། འོ་ཡ། རྣམ་པ་ཚོ་དེ་རིང་སྐད་ཆ་དེ་དེ་འདྲ་འདྲ་བོ་ཡིན། རྣམ་པ་ཚོ་ཁྱེད་རང་ཚོ་དྲི་བ་འདྲ་བོ་ཡིན་ན་ངས་དྲི་བ་ཁ་ཤས་ཅིག་ལན་རྒྱག་གོ། དྲི་བ་མེད་ན་ང་ཚོ་བཞག་བཞག་འགྲིག་ར། དྲི་བ་ཡིན་ན་ངས་དྲི་བ་གཅིག་གཉིས་ཤིག་བཏང་དང་རྣམ་པ་ཚོ་ལན་རྒྱག་གོ། གསུང་རི་བསྟན་པ་ལ་འཚམས་འདྲི་ཡོད་ད། གསུང་རི་བསྟན་པ་is watching ཟེར། གསུང་རི་བསྟན་པ་is watching ཟེར་ཡང་བསྐྱར་ཡང་བསྐྱར་ཐོན་སླེབས་དེ་ཨིན་ཇི་ཡིན་ན་ག་རེ་བྱས་ནས་ཡིན་ན། དེ་ངས་ཧ་གོ་མ་སོང་། རྣམ་པ་ཚོ་དྲི་བ་ཡོད། དྲི་བ་ཡོད་ན་དྲི་བ་ཁ་ཤས་ཤིག་བཏང་ན་ངས་ལན་རྒྱག་འོ་ལ། དྲི་བ་མེད་ན་ང་ཚོ་བཞག་བཞག་འོ་ལ། མཐར་མཁན་ལ་ཡིན་འདུག་འཚམས་འདྲི་ཡོད། འཚམས་འདྲི། ཟླ་མེད་གསར་འགོད། ཟླ་མེད་གསར་འགོད་པ་རང་ཡིན། I means why the three ladies བཀའ་བློན against three ladies བཀའ་བློན་against ཡོད་མ་རེད། ད་ནས་བཀའ་བློན་ནང་ལ་བུ་མོ་གཅིག་མ་ཞིག་མིན་ད། སྐལ་བཟང་ལགས་ཀྱིས་ལ་བཀྲ་ཤིས་བདེ་ལེགས། ཨ་ནི་མི་གཅིག་ག་རེ་མཐོང་སོང་ན་ཁ་སང་ཁྱེད་ཉན་ང་ཟླ་བ་ཅིག་རེད། སྲིད་སྐྱོང་should have nominated ཤར་བློན། ཤེས་རིག་ཤར་བློན as education minister ད་ཤར་གླིང་ཟླ་སྒྲོན་ད་རེ་བ་མ་བརྒྱབ་ན་ཡག་ཡོད་རེད་ཡ། སྤེན་པ་ཚེ་རིང་སྐབས་སུ་ད་ཤར་གླིང་འདི་འདྲ་མ་བརྒྱབ་ན་ཡག་ཡོད་རེད་ཞུ་ཡོད་རེད། པད་མ་རྒྱ་མཚོ་འདུག་བྱས་ན། ཁ་སང་ངས་གསལ་བསྒྲགས་ཤིག་མཐོང་སོང་། ང་ཚོ་བོད་གཞུང་གི་གསལ་བསྒྲགས་ཤིག་བཏོན་ན་ཡུ་ཊུབ་པར་ཚང་མ་ཡ་རྡ་རམ་ས་ལ་ལ་སྐད་བཏང་རྗེས་ཡང་ཅིག་ཚོགས་ཡིན་ཟེར་དེ་འདི་ངས་ཡག་པོ་རེད་མཐོང་། ག་ཟེར་ན། ཡུ་ཊུབ་པར་ཚང་མ་ཡ་སྐད་བཏང་རྗེས་གཙོ་བོ་འདི་ཡིན་ས་རེད། ད་བོད་སྐད་ཐ་སྙད་གཏན་འབེབས་ཚོགས་ཆུང་ཟེར་ཞིག་ད། རྒྱ་རི་སྒྲོལ་མ་ཡག་པོ་འདུག་ཞུ་མ། རྒྱ་རི་སྒྲོལ་མ་ངས་རང་འཇགས་བཞག་ན་འགྲོ་བསམ་སོང་ར། ཡིན་ནའི་ད་ཁག་པོ་རེད། ངས་དེ་ཉིན་གོང་དུ་ཞུ་བ་ནང་བཞིན་རེད། སྔོན་མ་གི་བཀའ་བློན་སྒྲོལ་མ་གསུམ་དེའི་བར་ལ་སྔོན་མ་སྤེན་པ་ཚེ་རིང་ཁོང་ཚོ་ཚོགས་འདུ་ཚོའི་ཆ་མ་ཆ་མང་པོ་ཡོང་གི་རེད་ཡ། ཚོགས་གཙོ་མཆོག་བོད་རྒྱལ་ལོ་ལབ་མི་ཆོག་ཟེར་བ་དེ་ཁྱེད་རང་ལ་ཚོར་བ། ང་ཚོར་བ་ཚང་མ་ཁ་སང་སྔོན་མ་བརྙན་ཐུང་ནང་བཤད་ཚར་ཡིན། ད་ལན་བཤད་བཞག་ཡོད། ཁྱེད་རང་དགོངས་ནས་མ་ཉན་དེ་ར་འདི་རེད་སོང་ཙང་། ཡུ་ཊུབ་པ་ཚང་མ་རྡ་རམ་ས་ལ་སྐད་བཏང་བྱས་ཚོགས་འདུ་འགྲོ་བའི་ཚོར་བ་ཡིན་ཟེར་དེ་ངས་ཡག་པོ་རེད་མཐོང་སོང་བོད་གཞུང་གི་ར། ག་ཟེར་ན་གཙོ་བོ་ད་སྐད་ཆ་བཤད་སྟངས་ཐོག་ལ་རེད་བསམ་གི་འདུག་ད་ཚོ་བོད་སྐད་རྒྱབ་སྟངས་དང་བོད་པའི་ཐ་སྙད་ཚོ་དེ་ནི་ཡག་པོ་ཡོད་རེད་བསམ་གི་འདུག་བ། བསམ་གཏན་ཆོས་མཚོ་ཡིས། Why only women this time? I heard སྲིད་སྐྱོང is a big feminist. ད་འདི་ཚོ་ཕེ་མི་ནིསི་ལབ་ཡ་ཚོ་འོས་ཤོག་ཐོབ་པའི་ཆེད་དུ་རེད་ར། རྣམ་པ་ཚོ་ཡིས་ཧ་གོ་དགོས་ཡ་ཅིག་ལ། སྤེན་པ་ཚེ་རིང་གིས་ད་སྲིད་སྐྱོང་དང་པོ་བྱེད་པའི་སྐབས་སུ་ང་ཚོ་འདི་ལས་ར་མེ་ནི་ཕེ་སི་ཊོ་ལབ་ཀྱི་འདུག་བ། དྲིལ་བསྒྲགས་བསྒྲགས་གཏམ་ལ་བསྒྲགས་གཏམ་འདི་ནང་ལ་ད། བུ་མོ་མང་བཏང་གི་ཡིན་ཟེར་དེ་འདྲ་མང་པོ་བཤད་སོང་ཙང་དེ་བཤད་པ་ནང་བཞིན་བྱས་དང་པོ་ལངས་པའི་སྐབས་སུ་བཀའ་བློན་བུ་མོ་གསུམ་བསྐོས་དང་སྐུ་ཚབ་དོན་གཅོད་མང་པོ་ཅིག་བུད་མེད་བཞག་ཡོད་རེད། ཁོ་ག་རེ་ཟེར་ན་ཡང་བསྐྱར་འོས་ཤོག་ཐོབ་དགོས་ར་ད་ཐོབ་ས་ར། ད་དེ་ནས་མ་ཡང་བསྐྱར་བྱས་མེད་དེ་མེད་དུས་ག་ལ་ད་བསྒྲགས་གཏམ་ནང་ག་རེ་ཡོད་པ་ནང་བཞིན་འགྲོ་གི་མ་རེད། ད་སོ་སོ་གི་ང་ཚོ་ནང་ཨོ་རི་ཇི་ནལ་ཀ་ལར་བྱེད་རོགས་ད་འོ་འདི་བྱས་ཡོང་གི་རེད་ཞུ་ཡ་ཡིན་ད་ར། བསོད་ནམས་སྤེན་པ་ཚེ་རིང་གིས་ཁ་སང་དྲ་ལམ་ནང་གོང་ས་མཆོག་བོད་ལ་བཞུགས་འདོད་ཡོད་མ་རེད་ཟེར་བཞིན་འདུག་ད་འདི་སྐད་ཆ་འདི་ཚོ་ཞེད་སྣང་ཚ་བོ་ར། རྒྱལ་བ་རིན་པོ་ཆེ་བོད་ལ་བཞུགས་འདོད་ཡོད་མ་རེད་ན་ཞེད་སྣང་ཚ་བོ་ར། འདི་ཐོག་ཉི་མ་དེ་སྐད་ཆ་བཤད་པ་ངས་མཐོང་མ་སོང་ར། དེ་འདྲ་ཞིག་མཐོང་གོ་སོང་ངས་ཀྱིས་བཤད་ཡོད་ར། ང་ཉན་མ་ཉན་ན་ངས་འདི་སྒང་སྐད་ཆ་ཅིག་བཤད་དགོས་བསམ་སོང་ར། ལྟ་བུ་ངག་དབང་གིས་ཅོན་ཏ་རའི་རྒན་གསོ་ཁང་གི་གནས་སྟངས་སྐོར་གསུང་རྒྱུ། རྒན་གསོ་ཁང་གི་གནས་སྟངས་དེ་ང་ལ་དམིགས་བསལ་བཤད་མེད། ཁ་སང་བི་ཌི་ཡོ་ཅིག་ནང་མཐོང་སྟེ། སུ་ལ་བདེན་པ་ཡིན་མིན་སྐད་བཤད་མ་ཡིན་ན་ཡིན་པ་ཡིན་ན་ཧམ་པ་ཆེན་པོ་རེད་ར། ཤིང་ནགས་ནང་ལ་ཁྲིད་བྱས་ནི་བུད་མེད་ལ་འདྲ་མི་འདྲ་བྱས་ངས་ལས་ཀ་སྤྲད་དགོས་འགྲོ་གོ་ལབ་དེ་འདྲའི་ལར་ལབ་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན་སེམས་པ་སྐྱོ་བོ་རེད་བ། སེམས་པ་སྐྱོ་བོ་འདི་ཚོ་དངོས་གནས་ཉེས་པ་བཏང་དགོས་ཞིག་རེད་བ། Why you doing དབུ་དཀར་ཚང་and ཕོག་ཚེ་བརྟན་ལ་སུ་ལ་ཡིན་ཕོག་ཚེ་བརྟན་ལ་ན། What is wrong with them? ད་དབུ་དཀར་ཚང་གཡུ་སྒྲོན་ད་མདོ་སྟོད་མི་མང་བདམས་མ་ས། ད་འདི་མ་བདམས་མེད་དེ་དབུ་དཀར་ཚང་གཡུ་སྒྲོན་མོ་རང་གི་བྱེད་སྟངས་གནང་སྟངས་ལ་འབྲེལ་བ་ཡོད་རེད་བསམ་གི་འདུག་ར། ང་ལ་ནི་བདམས་ཡས་ཀྱི་ཐོབ་ཐང་དེ་གས་མེད་ར། འོ་འདི་ཞུ་ཡས་ཡིན་ད། བདག་རྒྱ་ཚང་རྡོ་རྗེ་སེམས་དཔའ་ང་ཡི་བཏང་ཡོང་ཆོག་ཏུ་ཆེ་ན་ར། བལ་ཡུལ་སྐོར་གསུང་རོགས། ད་བལ་ཡུལ་དེ་ཁྱད་མཚར་འགྲོ་ཞིག་ཐུབ་རོགས། བལ་ཡུལ་གྱི་དེ་ན་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་དེ་ཁྱད་མཚར་བོ་འགྲོ་ཞིག་གང་རེད་ཤག་ག་རེ་ཟེར་ན། བལ་ཡུལ་གྱི་སྲིད་བློན་དེ་ད་ལྟ་ཕར་ཚུར་ག་བ་ཡིན་ན་འགྲོ་གི་མི་འདུག་བལ་ཡུལ་དེ་མ་ད་བལ་ཡུལ་དེ་མ་འགྲོ་དུས་ག་ལ་ཁ་སང་བལ་ཡུལ་གྱི་དེ་ན་ཁོ་རང་གི་སྲིད་བློན་གྱི་ཆབ་སྲིད་ཚོགས་པ་ཞིག་འདུག་ཆབ་སྲིད་ཚོགས་པ་དེ་གི་ཚོགས་གཙོ་དེ་ཁ་སང་རྒྱ་གར་ལ་ཕེབས་འདུག་རྒྱ་གར་ལ་ཕེབས། རྒྱ་གར་གཞུང་གི་མི་སྣ་མཇལ། བི་ཇེ་པི་གི་དེ་འདྲ་ཚོགས་གཙོ་ཞུ་ར་ན་བིན་ག་རེ་ལ་རེད་སོ། དགོངས་རྫོགས་ཐུགས་ཁུར་ཞེ་པོ་བྱས་ཤག་རེད་བ། འདི་བྱེད་དུས་ད་བལ་ཡུལ་གཞུང་ཡིན་ན་ཡང་བལ་ཡུལ་གྱི་སྲིད་བློན་ཁོ་རང་ཡོད་ར། ད་སྲིད་བློན་མི་ཞུ་བ་བཤད་བཏང་གི་ཁོ་རང་ད་ལྟ་རྒྱ་ནག་ལ་འགྲོ་མི་འདུག་རྒྱ་གར་ལ་འགྲོ་མི་འདུག་ཨ་ནི་ཡིན་ན་ཁོ་རང་གི་པ་ར་པ་ར་ལ་ཡང་ཅིག་སྐད་ཆ་རྙོག་དྲ་ཚ་བོ་དེ་འདྲའི་ལེ་པུ་ལེ་འདྲ་བོ་དེ་འདྲའི་ད་དེ་འདྲའི་བལ་ཡུལ་ག་ཅིག་རེད། རྒྱ་གར་ཡིན་མ་རེད། རྒྱ་ནག་མ་རེད་འདྲ་བོ་སྐད་ཆ་དེ་འདྲ་བཤད་འདུག་དེ་གི་དེ་འདྲ་རྒྱ་གར་དེ་མགོ་འཐོམས་བསྡད་ཤག་བལ་ཡུལ་གནས་སྟངས་ལ་གཅིག་དེ་རེད། གཉིས་ནས་ད་བལ་ཡུལ་དེ་ལ་མི་མང་པོ་ཅིག་གིས་རེ་བ་ཞེ་པོ་རྒྱག་གི་ཡོད་རེད། ད་བལ་ཡུལ་གྱི་སྲིད་བློན་དེ་གསར་པ་སླེབས་དུས་ག་ལ་བལ་ཡུལ་ན་གཞོན་མང་པོ་ཞེ་པོ་ཅིག་གིས་ད་སྲིད་བློན་འདི་སླེབས་སོང་ན་ན་གཞོན་ལ་ལས་ཀ་རག་གི་རེད། སློབ་སྦྱོང་ཡིན། སློབ་གྲྭ་མང་པོ་རྒྱག་གི་རེད་ཟེར་ལ་སོགས་པ་དང་། བལ་ཡུལ་གྱི་ད་བལ་ཡུལ་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཡོང་སྒོ་གཙོ་བོ་འགྲོ་གི་དེ་ཡུལ་སྐོར་སྤྲོ་འཆམ་གཅིག་དེ་ར། གཉིས་ནས་བལ་ཡུལ་རྒྱལ་ཁབ་ཡོང་སྒོ་གཙོ་བོ་གཅིག་དེ་དཔལ་འབྱོར་གྱི་ཁ་ས་ཁོ་ཡུལ་སྐོར་སྤྲོ་འཆམ་གཅིག་དེ་འདིར་ད་ཕྱི་ལོགས་ལ་ད་ང་ཚོ་བལ་པོ་མི་ཡོད་ར། ཨ་རི་དང་ཁེ་ན་ཌ་དང་ཨོ་སི་ཀྲི་ལི་ཡ་དང་ཇ་པན་དང་མ་ལེ་ཤི་ཡ་དང་སིང་ག་པུར་དང་འབྲུག་དང་ཕྱི་ལོགས་ནས་པེ་ཤག་བཏང་ཡ་ཞིག་དེ་དཔལ་འབྱོར་རྩིས་ཁུངས་དེ་རེད། དེ་འདྲ་ཡིན་དུས་ད། དེ་འདྲའི་གི་ཐོག་ནས་ད་ད་ལྟ་སྲིད་བློན་གསར་པ་དང་ལས་ཀ་མང་པོ་ཞིག་ཡོད་རེད་བ། ད་ད་ལྟ་རྒྱལ་ས་ནང་ལ་ཁང་པ་གཞུང་གི་ཆོག་མཆན་མེད་པའི་ཐོག་ནས་ཁང་པ་རྒྱག་ཡས་མང་པོ་ཞེ་པོ་ཞིག་གཏོར་གྱི་འདུག་ལབ་ཀྱི་འདུག་དེ་ཚོ་ཡག་པོ་རེད་བསམ་གྱི་འདུག་ར། ད་ག་རེ་ག་རེ་བྱེད་ད་གི་དེ་བྱེད་དེ་ར། ཨ་ནི་རྒྱ་ནག་དང་ད་རྒྱ་ནག་རེད། ཨ་རི་རེད། རྒྱ་གར་ཚང་མ་གི་ད་ད་ལྟ་སྲིད་བློན་དེ་ལ་ཚོད་དཔག་རེད་མ་འཐེན་ནས་བསྡད་འདུག་ཁོ་རང་ག་བ་ག་ས་འགྲོ་གི་མི་འདུག་ཁོ་རང་ནང་ལ་ཌོ་མེ་སི་ཊིག་ནང་ཁུལ་གྱི་ད་རྙོག་དྲ་མང་པོ་ཅིག་སེལ་ནས་བསྡད་བསྡད་འདུག་འོ་དེ་འདྲའི་འདྲ་བོ་རེད་ཤག་ད་ལྟ་ཡག་ག་ཅིག་ད་སུ་དང་གུ་རུང་ལས་དེ་ཚུར་ཡང་བསྐྱར་ནང་སྲིད་བཀའ་བློན་དང་སླེབས་ཚར་ད་དེ་ཡག་པོ་ཅིག་རེད་བསམ་གི་འདུག་ངས་བསམ་ད་ན་ག་ཟེར་ན། མི་མང་པོ་ཅིག་ན་གཞོན་རེ་བ་ཀྱང་ཡར་སླེབས་རེད། ཡར་སླེབས་དུས་ཀ་ཡང་བསྐྱར་ལྐོག་ཟ་རུལ་སུངས་མ་ཐོན་པ་ཡིན་ན་ག་ལེ་ག་རེ་བ་བརླག་འགྲོ་གི་ར། དེ་རེ་བ་བརླག་པ་ཡིན་ན་ནི་ཡང་ཅིག་མི་རབས་རྙིང་པ་རྒན་གོག་ཡང་བསྐྱར་གོང་ནས་སླེབས་ཀྱི་ར། དེ་སླེབས་ན་རང་འཇགས་རེད་ར། ཁ་ས་བལ་ཡུལ་ལུང་པ་དེ་དཀའ་ངལ་མང་པོ་ཞིག་མཐོང་ཡོད་ད། སྔོན་མ་དང་པོ་རྒྱལ་པོ་གི་ཤི་མ་ཤི་འཇུས་ར། དེ་རྗེས་ལ་མའོ་བ་དེ་ཁོང་ཚོ་གི་ཅིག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 ་བྱེད་མཁན་ལ་ཞེ་པོ་ཅིག་ཡ་འཇུས་ར། ལོ་15་16་17་ཅིག་ཆབ་སྲིད་ཚོགས་པ་ནས་ཟླ་བ་དྲུག་དྲུག་ཕར་སྤྲད་ཚུར་སྤྲད་ཕྱིན་བལ་ཡུལ་དཔེ་ཁོ་ར་དཔེ་རྗེས་ལུས་ཞེ་པོ་ག་ལ་པ་སྐྱེས་ཤག་ར་བས་དང་། ལུང་པ་ཡག་པོ་ཡིན་མ་ཡིན་ནས་ད་ད་ལས་གསར་པ་ཅིག་འདི་བལ་ཡུལ་ད་ཡར་རྒྱས་ཀྱི་ད་འགོ་རེ་བཙུགས་ཡོང་གོ་ར། རྒྱ་རི་སྒྲོལ་མ་བཞག་གི་མ་རེད་ད། བོད་པ་མཐུན་སྒྲིལ་མེད་པ་བཟོ་མཁན་གོ་རིམ་ནས། བོད་པ་མཐུན་སྒྲིལ་མེད་པ་བཟོ་མཁན་གོ་རིམ་ནས་རེད་ལས་དེ་འདི་བདེན་པ་རེད་ད། མཐུན་སྒྲིལ་མེད་པ་བཟོ་མཁན་གང་ནས་མ་བཟོས་སྐོར་ད། ང་ཚོ་བ་ནས་ང་འགྲོ་ཅིག་སྐད་ཀྱང་མཐུན་སྒྲིལ་མེད་པ་ཆགས་ཡ་གལ་བ་ང་ཁ་ཉན་མཁན་སུ་གང་མེད་རོ། གང་ནས་མ་ཅིག་བཤད་དུས་ཀ་སྐུ་ངོ་ལགས་ཀྱི་བཀའ་རེད། སྲིད་སྐྱོང་གི་བཀའ་རེད། བཀའ་བློན་གྱི་བཀའ་རེད། སྤྱི་འཐུས་ཀྱི་བཀའ་རེད། ཚང་མ་ཉན་འགྲོ་དགོས་རེད་བ། དེ་ཚོ་སུ་སྤྱི་ཚོགས་ནང་ཤུགས་རྐྱེན་ཆེ་ཡོད་ན་དེ་ལ་ནུས་པ་ཆེ། དེ་ཡིས་དཀྲུག་ཐུབ་ཀྱི་རེད། ང་ཚོ་ཤུགས་རྐྱེན་ཡོད་མཁན་དེ་འདྲ་གལ་མ་རེད་བ། ང་ཚོ་གསང་སྤྱོད་དཀྲུག་མཁན་ག་རེ། ངའི་བཤད་རྒྱུ་དེ་ལ་ད་ངའི་ནང་མི་ཡིས་ཉན་གྱི་མ་རེད། མི་གཞན་པ་ལ་ཕར་བཞག་དང་། ང་ལ་དཀྲུག་མཁན་ནུས་པ་ཟེར་མཁན་མེད་ཨ། ང་ཚོ་གང་ག་རེ་བྱེད་ཕྱིར་ར་རྡ་རམ་ས་ལ་ལ་འགྲོ་ན་ནི་ང་ཚོ་མཇལ་ཁ་བཏང་གི་མ་རེད། ཨ་ནི་གང་། ཅོ་འདི་རེད། རྒན་གསོ་འགན་འཛིན་ཧོང་སུའུ་ཞེས་བྱ་ནི་རེད་བས། ད་ངས་ཧ་གོ་མེད་ད་ཁོང་ཚོ་གསུམ། ཅོ་འདི་རེད། རྒན་གསོ་དེ་འགན་འཛིན་དེ་ག་ནས་ཡིན་མིན་རེད་ཡ། ད་བོད་ནས་མར་མི་མ་ཡོང་མཁན་དེ་ད་རྒྱ་ནག་གིས་དམ་པོ་ཞེ་པོ་བྱས་བཞག་ཡོད་རེད། ནེ་པ་ལི་གིས་ཕར་རྩིས་སྤྲད་བྱེད་ཀྱི་ཡོད་དུས། དེ་འདྲས་ཀྱི་ཐོག་ནས་རེད་བསམ་གྱི་འདུག་ཡ། གཅིག་དེ་རེད། གཉིས་ནས་ཡང་གཅིག་འདི་རེད་བསམ་གྱི་འདུག་སྔོན་མ་ཡིན་ན་བོད་ནས་མར་ཡོང་མཁན་མང་པོ་ཅིག་གདན་ས་ཁག་ལ་གྲྭ་པ་འཛུལ་བ་སླེབས་ཡོད་རེད། གདན་ས་ཁག་བཤད་གྲྭ་ཁག་དེང་སང་བོད་ནང་ལོགས་ལ་ཡིན་ན་གདན་ས་ཁག་དང་བཤད་གྲྭ་ཁག་ཡག་ཐག་ཆོད་འདུག་དམིགས་བསལ་གྱི་མདོ་སྟོད་སྨད་ཕྱོགས་དེ་བ་ལ་དངོས་གནས་དགོན་པ་ཚོ་ནང་ལོགས་དཔེ་ཆ་ཡག་པོ་ཞེ་པོ་འདུག་ང་ཚོ་གདན་ས་ཁག་ད་དགེ་བཤེས་ཐོན་དེ་རྒན་འཇམ་དཔལ་བློ་གྲོས་ད་དགོངས་པ་རྫོགས་ཚར་ཏེ། རྒན་མང་པོ་ཅིག་ཕ་གིར་ཕེབས། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་ཚང་མ་ཕ་གིར་སོ་སོ་སོ་དགོན་པ་ལ་བཤད་གྲྭ་དང་སྒྲུབ་གྲྭ་དང་དཔེ་མི་སྲིད་ཡག་པོ་འདུག་ཡིན་གཅིག་མིན་གཅིག་རྒྱ་གར་སླེབས་དགོས་ཡ་གལ་མི་འདུག་ཡ། སློབ་སྦྱོང་བྱེད་ག་དེ་འདྲས་ཀྱི་ཐོག་ནས་ངས་ཅིག་རེད་བསམ་གྱི་འདུག་བོད་ནང་ལ་སློབ་གྲྭ་ཡིན་པ་ནས་སློབ་གྲྭ་ཆེན་པོ་དེ་འདྲ་ཡག་པོ་དེ་འདྲ་འདུག་ཕྱོགས་གཅིག་ནས་ངས་དེ་འདྲས་ནི་རེད་བསམ་གྱི་འདུག་ད་ལྟ་ང་ཚོ་རྒྱ་གར་ལ་མ་སླེབས་གཅིག་དེ་རེད་བསམ་གྱི་འདུག་ཨ་ནི་གཅིག་ད་རྒྱ་མི་གིས་དམ་པོ་ཞེ་པོ་བྱེད་དེ་ར། ཨ་རོགས་ཁམས་པ་ལ་བདེན་པ་ཉིད་རྒྱལ་གྱུར་ཅིག་མཐའ་གཅིག་ཏུ་འདི་རེད་ད་ལབ་ཡ་མི་འདུག་ནས་ད་ཨང་ཀི་དང་པོ་ད་རྒྱ་ནག་གིས་དམ་པོ་ཞེ་པོ་བྱེད་འདི་ར། དེང་སང་བོད་ནང་ལ་ཡིན་པ་ན་རྫ་ཆུ་ཁ་བ་དང་སེར་ཤུལ་དགོན་པ་དང་འདི་བ་ལ་སློབ་གཉེར་དཔེ་མི་སྲིད་ཡག་པོ་འདུག་ང་ཚོ་མཚམས་མཚམས་བི་ཌི་ཡོ་དེ་འདྲ་མཐོང་གི་འདུག་ཡུ་ཊུབ་ནང་། ང་ཚོ་རྒྱ་གར་ནས་ཡར་ཕེབས་བསྡད་པ་མཁན་པོ་དང་བླ་མ་དང་སྤྲུལ་སྐུ་ཚོ་རྩོད་པ་རྩོད་པ་དང་བགྲོ་གླེང་བྱེད་བཞིན་པ་ཚོ་ཧ་ལས་པ་འདི་འདུག་ཕྱི་བཀའ་གདམས་དང་བ་འདྲ་མི་དགེ་ནང་ཆོས་ལྡན་བསོད་ནམས་བསོད་པའི་ཞིང་སར་འགྲོ་ངེས་ཤེས་དག་པ་ཟེར་འདུག་ང་ཚོ་བཙན་བྱོལ་ལ་ལྷག་ལྷག་ལྷག་འགྲོ་བ་དེ་འདྲ་འདུག་ཡ། ཨ་ནི་རྒན་ཚོའི་གཟིགས་དཔྱད་ར་ཞིག་འདུག་ཨ་ནི་གྲྭ་པ་ཚོའི་རྩོད་པ་ཡག་པོ་ཞིག་རྩོད་ཀྱི་འདུག་ཨ་ནི་སློབ་གྲྭ་ཡག་པོ་ཞེ་པོ་དེ་འདྲ་འདུག་བོད་ཡིག་ད་ལྟ་ང་ཚོ་བོད་ཡིག་དང་ཅིག་བོད་སྐད་ཐོག་བོད་ཡིག་དང་བོད་སྐད་ཐོག་དཀའ་ལས་ཡིན་ཚང་མ་བོད་ནང་རེད་འདུག་ཨ་ནི་ང་ཚོ་མཐོང་གི་འདུག་ཨ་ནི། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཁོང་ཚོས་བོད་ཡིག་ཐོག་ལ་ཚོགས་འདུ་ཞེ་པོ་ཚོགས་ཐ་སྙད་གཏན་འབེབས་བྱས་ཞེ་པོ་བྱེད་ཀྱི་འདུག་ཁོང་ཚོས་དྲང་པོ་ཞུ་བ་ཡིན་ན། དེ་འདྲའི་ང་ཚོ་ག་ཡོད་མེད་ང་ཚོ། ད་རྣམ་པ་ཚོ་དེ་འདྲའི་འདྲ་བོ་ཞིག་ཡིན་ས་རེད། རྣམ་པ་ཚོ་ང་ཚོ་བཞག་དགོས་ར། ད་ང་ཚོ་ཆོས་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་རྟག་ཏུ་མཉམ་ཞུགས་ནས་དགའ་རྟགས་དེ་རྣམ་པ་ཚོ་ཤེར་གནང་རྒྱུ་པོ་གནང་དེ་འདྲ་བྱེད་ཀྱི་འདུག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ཨ་ནི་ང་ཚོ་ག་ལེ་ག་ལེ་ཡང་མཇལ་ཡོང་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ། ཨ་ནི་བོད་རང་བཙན་རྒྱལ་ལོ།